ཁྱི་རེད། ཕག་པ་རེད། བ་ཕྱུགས་གླང་གོག་དེ་ཚོ་ཕར་ཅིག་ལྟོས་དང་། ད་དཔེ་ཐབས་སྡུག་ཤོས་སྡུག་ཤོས་ཅིག་ལ་ང་ཚོས་དཔེ་ཆོས་ཨ་ལས་བྱང་ཆུབ་ཀྱི་སེམས་དང་ཨེ་འདྲས་ཀྱི་ཐེག་པ་ཆེན་པོའི་ཆོས་ཉན་བྱས་བསམ་བློ་བཏང་བྱས་སྒོམ་བརྒྱབ་བྱས་དེ་འདྲས་བྱས་ད་ཕར་བཞག་ནས་སྐོར་ར་འགྲོ་ཡ་བྱས་མི་འདུག་གོ། ཨ་ནི་གཟུངས་སྔགས་མར་སྐྱོར་བྱས་ཁ་ནས་མར་འོང་མ་ནི་དཔེ་མི་ཚིག་གཅིག་ལབ་ཡ་མི་འདུག་གོ། ཁྱི་ཕག་པ་དེ་ཚོ་ཁ་ཁ་མི་འདུག་ཨ། ད་སྡུག་གི་ནི་གང་ག་འདུག་ཨ། ཁོང་ཁྲོ་ཟ་ཡ་ནི་འདུག་ཨ། ཁྱི་ཁོང་ཁྲོ་ཟ་བྱས་ཁྱི་ནང་ད་རྒྱག་རེས་རྒྱག་གི་འདུག་ཨ། མི་ལ་ཡང་སོ་རྒྱག་གི་འདུག་ཨ། འདོད་ཆགས་ནི་སྐྱེ་ཡ་འདུག་ཨ། ཞེ་སྡང་ནི་འདུག་ཨ། ཕྲག་དོག་ནི་འདུག་ཨ། གཡོ་སྒྱུ་ནི་འདུག་ཨ། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་ནི་ཡོད་ཡོད་ཁ་རེད། སྡུག་པ་གང་ག་འདུག་ཨ། ཡག་ག་ཅི་ཡང་མི་འདུག་གོ། ད་མི་ཚེ་དེ་འདྲས་ཅིག་ལོ་2་སྐྱེལ། ལོ་3་སྐྱེལ། ལོ་4་སྐྱེལ་ཡོད་ན། སྡུག་པོ་འདི་ལོ་ལྟར་བཞིན་ཡོད་པ་ཅིག་ཉི་མ་རྟག་པར་ཞིག་ཡོད་པ་དེ་དེ་དུ་ལས་ངན་པ་ག་ཚད་ཅིག་བསགས་མ་རེད། ཡག་ག་ནི་དོགས་པ་ཅིག་མེད་ཙང་ལས་བཟང་པོ་ཅིག་བསགས་ཐུབ་མི་འདུག་ག། ད་མང་ཅིག་བསགས་བསགས་སོང་ན་ཡང་རེ་བ་རྒྱག་བསྡད་མི་འདུག་ག། ཚུར་བསྐྱར་དུ་མི་ལུས་ཟེར་ཡ་ཅིག་ད་མི་འདུག་ག། རེ་བ་རྒྱག་ཅེས་བསྡད་མི་འདུག་ག། བྱས་ཙང་ད་ལྟ་འདི་ང་ཚོས་དཔེ་ཆུ་ཚོད་རྒྱུན་བཏོན་ཀྱོག་མ་ད། བྱས་ཙང་སྐབས་རེ་སྐབས་རེ་ང་ཚོ་ཅིག་སྐྱིད་སྡུག་ལབ་པའི་དེ་འདྲ་འགྲོ་བའི་ཁ་ཐུག་ལ་ཡ། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱིད་པོ་ཤོག། ཕ་མ་དལ་འབྱོར་གྱི་ཆོས་དང་མཇལ་ཤོག། ཕ་མ་བྱང་སེམས་ཅན་ལ་སྐྱིད་པོ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད་མེད། རྒྱག་དགོས་ཀྱི་རེད་ཞུ་བའི་དོན་དག་ལ་ང་ཚོ་སྨོན་ལམ་རྒྱག་དགོས་རེད། བསམ་བློ་བཏང་བྱས་སྨོན་ལམ་རྒྱབ་ནས་ཕར་ཕྱོགས་ལ་ཕན་ཕན་བསྡད་ཀྱི་རེད། ད་ཁྱེད་རང་ཚོའི་ཁ་ཕྱི་ལོག་བྱས་བསམ་བློ་གཏོང་ད། ད་ལྟ་ཐོབ་འདུག་ག། དལ་འབྱོར་གྱི་མི་ལུས། ད་ལྟ་ཡོད་པ་དེ་ད་ག་བེད་སྤྱོད་བཏང་གཅིག་ཐོབ་པ་ཤོག་ཟེར་ཡང་། ཁྱེད་རང་ལ་ཞིག་མི་འདུག་ག། ད་ལྟའི་དེ་འདུག་ཟེར་སྐད། ཟི་ལིང་བི་ལིང་ཞེས་གཉིད་རེ་དང་ལ་མ་བཏང་ཟེར་བྱས། དཔེ་ཆའི་ནང་ལ་ང་ཚོ་ལ་སོ་སོའི་སྐྱེ་བོ་ཁ་སང་ང་ཚོས་གསུངས་སོང་ང་། བྱིས་པ་ཟེར་ནས། འོ་དེ་རེད། དེ་འདྲས་གསུངས་པ་རེད། སྤུ་གུ་སུ་ཞིག་འདུག་ཟེར་ནས་མི་ཚེ་སྐྱེལ་སྟངས་ལ་ཕར་བལྟས། ད་མི་ང་ཚོས་ང་ཚོའི་སྤྱི་ཚོགས་དང་འཇིག་རྟེན་འགྲོ་སྟངས་ཀྱི་ཐོག་ནས་བཤད་སོང་ན་ང་ཚོ་བྱིས་པ་མ་རེད། ང་ཚོ་མི་རྒན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་དང་བླ་མ་རྟོགས་པ་ཡོད་མཁན་ཅིག་གིས་གཟིགས་ཡོང་དུས་ད་འོ་ད་ག་རང་ཆགས་འདུག་ད། ཆོས་རྒྱུན་ཡོད་མ་རེད། ད་ག་རང་ཆགས་འདུག་ད། ད་གཟབ་གཟབ་ཞིག་ཤོག་གསུངས་པ་རེད། སྤྱོད་པ་དེ་འདྲ་ཞིག་བྱས་མ་གཏོགས་ད་ལྟའི་ཁ་ཐུག་ད་ག་ནང་བཞིན་ཞིག་བྱས་ནས་ད་རེ་བ་རྒྱག་མི་འདུག་གོ་ཞེས་ཐག་བཅད་ཅིག་གསུངས་བསྡད་ཡོད་རེད། ད་ག་སྤྱོད་པ་འདི་འདྲས་ནི་མི་ཡི་ལུས་ཀྱང་ཐོབ་མི་འགྱུར་ཞེས། མི་ལུས་ཐོབ་ལ་མ་གྱུར་ན་སྡིག་པ་འབའ་ཞིག་དགེ་བ་མེད་གསུངས་པ་དང་། མི་ལུས་ཐོབ་མ་སོང་ན་ལུས་གཞན་དག་ཅིག་གང་ཕྱིན་སོང་སྡིག་པ་རྐྱང་རྐྱང་མ་གཏོགས་ད་དགེ་བ་ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། དཔེར་ན་ང་ཚོ་མི་ལུག་རེ་འདྲ་ད་ཁ་ཤས་སྦྱིན་བདག་གི་ཐག་པ་འཁྱེར་བྱས་བཏགས་བྱས་ཁོ་རྩེ་སྐོར་གླིང་སྐོར་ལ་ཁྲིད་པ་ཡིན་ན། ཨ་ནི་སྦྱིན་བདག་རྒྱུག་འགྲོ་དུས་ད་ཁོའི་སྙིང་སྟོབས་ཁོ་རེ་རྒྱུག་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ཁོ་རའི་ངོས་ནས་སེམས་ནང་ནས་རྩེ་ས་དེ་རྩ་ཆེན་པོ་རེད། ང་དེ་སྐོར་ར་འགྲོ་གི་སེམས་ཅི་མེད་པ། ང་ཚོ་ལུག་དེ་འདྲ་ཁ་ཅིག་ནས་སྦྱིན་བདག་གི་ཐག་པ་རྒྱབ་ཅིག་ཁྲིད་འགྲོ་ཡ་ཅིག་ད་སྙིང་རྗེ་མེད། སྦྱིན་བདག་གི་མི་བསམ་བློ་ཞེ་པོ་བཏང་བ་དེ་ལས་སྙིང་སྟོབས་ཅིག་དགེ་རྩ་ཞིག་ཐོབ་རོགས་བྱས་ན་བསམ། ད་ཐར་པ་ཆོས་དོན་གྱི་དགེ་རྩ་ཡོད་རེད། སྙིང་སྟོབས་སྐོར་ཞིག་བརྒྱབ་ས། ཡིན་ནའི་སྦྱིན་བདག་དང་ཁོ་བསྡུར་བ་ཡིན་ན་ཁོ་ཆུང་གི་རེད། སྦྱིན་བདག་གི་སེམས་ཀྱི་གཏིང་ནས་སྐོར་རྒྱག་གི་ཡོད་རེད། སྐོར་རྒྱག་འདོད་ཡོད་རེད། བྱེད་འདོད་ཡོད་རེད། འདི་རྩ་ཆེན་པོ་རེད། གནས་རྩ་ཆེན་པོ་རེད་བསམ་བསམ་བསམ་ཚུལ་ཡོད། ཁོ་འདུག་འགྲོ་གི་ཡོད་རེད། སྦྱིན་བདག་གི་ཁྲིད་ཙང་འདུག་སེ་རེད་མ་གཏོགས་རང་མགོ་རྟིང་མགོ་སྐྱེ་ཡོད་མ་རེད། འོ་དེ་འདྲས་རེད། སྡིག་པ་འབའ་ཞིག་དགེ་བ་མེད་ཅེས། ད་ལྟ་མ་འབད་ན་ཕྱི་མ་རྒྱུན་ནས་ང་ཚོ་རེ་བ་ཁུར་མི་འདུག་ཟེར་ནས་དཔེ་ཐག་བཅད་ནས་གསུང་གི་ཡོད། འདི་ག་འདྲས་རེད་ཟེར་ན། གང་ཚེ་དགེ་བྱས་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། ད་ད་གིན་ཟེར་ཡ་དེ་རེད། གང་ཚེ་དགེ་བྱས་སྐལ་ལྡན་ཡང་། ད་ལྟ་ང་ཚོ་དགེ་བ་བྱེད་ཡག་གི་སྐལ་པ་གང་གི་འདུག་ག། ག་ཚད་ཐོབ་སྐྱོ་པོ་རེད་ཟེར་ན་ཁ་ནས་མར་ཨོཾ་མ་ཎི་པདྨེ་ཧཱུྃ་ཚིག་གཅིག་ལབ་ཐུབ་ས་རེད་འདུག་ག། བ་ཕྱུགས་སུ་འདྲ་ལ་ཡང་སྐྱེ་བ་ཞིག་བླངས་ཚར་སོང་། ང་ཚོ་ཁ་ཁྱེར་བྱས་མི་འདུག་ག། དཔེ་ཆ་བལྟས་སྒོམ་བསྙེན་སྒྲུབ་བྱས་ནས་གཏིང་ཟབ་པོ་དེ་འདྲ་རྩད་གཅོད་གཏོང་རྒྱུ་ཕར་བཞག་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཚིག་གཅིག་ཚིག་གཅིག་ལབ་ཐུབ་ཡ་མི་འདུག་ག། ཁྱེར་བྱས་མི་འདུག་ག། ད་ག་ནང་བཞིན་བྱབས་ཁྲུས་དེ་འདྲ་ལ་ཕར་སྐྱེ་བ་བླངས་པ་ཡིན་ནའི་ལས། ད་ང་སྐྱེ་བ་བླང་གི་མ་རེད་ཐག་མ་ཆོད་ལ། ད་རྒྱུན་བཅད་ཐུབ་ཀྱི་མ་རེད། ཧམ་པ་རེ་ཅིག་བྱས་བྱས་ཅིག་ལབ་ཀྱི་ནི་མ་གཏོགས་གང་ལྟར་ལེན་གྱི་མ་རེད་ཟེར་ལབ་ཀྱི་ནི་མ་གཏོགས། རྒྱུ་མཚན་གྱིས་ཞུ་ཡ་ཡོད་མ་རེད་པ་ད། ད་དངོས་གནས་ཅིག་བླངས་སྲིད་པ་རེད། ང་ཚོ་ལས་འདྲ་མ་འདྲ་མང་པོ་ཞེ་པོ་བསགས་ཤོར་བ། ད་ཕ་གིར་ཅིག་ཕྱིན་ཚར་སོང་ན་ང་ཚོ་དཀའ་ལས་ཁག་པོ་རེད་ཤག། གོ་སྐབས་ཡོད་པའི་ཁ་ཐུག་དེ་མེད་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག། རྒྱལ་ཁམས་འགྲོ་བ་འདི་ལྟ་བུ་དཀོན་ན་ནམ་ཞིག་ཐོབ་པར་འགྱུར་ཞེས། གང་ཚེ་དགེ་བྱས་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ད་ད་ལྟ་དགེ་བ་བྱས་པའི་དུས་ཚོད་དེ་བྱས་པ་གང་ག་ཆ་ཚང་ཅིག་སླེབས་འདུག་ན་ང་ཚོས་ཁྱེད་ཀྱིས་སྒྲུབ་མ་ཐུབ་པ་ཡིན་ན། གང་འཚམ་ཅིག་ནས་ངན་སོང་གསུམ་ལ་སྐྱེས་ཡོང་དུས་དེ་ཚེ་བདག་གིས་ཅི་བྱར་ཡོད། ད་ག་རེ་བྱེད་ཡ་ཡོད། རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད་བ་གསུངས་པ་རེད། ད་ཨ་ནི་ངན་འགྲོ་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ན། ངན་འགྲོ་ཟེར་ཡ་དེ་གཅིག་སྐྱེས་ཚར་སོང་མཐར་ཤིན་ཏུ་དཀའ་བ་རེད་གསུངས་པ་རེད། ད་སྤྱིར་བཏང་འཛམ་བུ་གླིང་གི་ནང་ནས་ད་ག་རང་རེད། གསེར་ཟེར་ཡ་དེ་འབེལ་པོ་ཡོད་མ་རེད། རིན་གོང་ཆེ་བ་དང་རྩ་ཆེ་བ་གང་ག་ཉུང་ངུ་ཡོད་རེད། རིན་གོང་ཆུང་བ་དང་རྩ་ཆུང་བ་གང་ག་འབེལ་ཡོད་རེད། ད་ག་ནང་བཞིན་ང་ཚོ་མི་ལུས་ཟེར་ཡ་དེ་རྩ་ཆེ་ཡོད་ཙང་དཀོན་པ་ཡོད་རེད། དུས་ཚོད་ཐུང་ཡོད་རེད། མི་ཚོ་མི་ལུས་ག་ཚོད་དུས་ཚོད་རིང་པོ་ཟེར་ན་ལོ་70་80་ཞིག་རེད་བ། ད་ཁ་སང་ང་ཚོ་དམྱལ་བ་ཡི་དྭགས་དང་དེ་འདྲའི་སྐོར་བཤད་འདུག་ད་ལོ་འབུམ་ཕྲག་འབུམ་ཕྲག་སྐྱེ་བཤད་འདུག་དང་། སྡུག་གི་གང་ག་ལོ་རིང་ཡོད་རེད་ད། ཁོ་རང་སོ་དེ་མེད་པ་ཅིག་ད་ད་གིན་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ཁོ་མྱ་ངན་ཡོད་པའི་རྟགས་ཅིག་སྡུག་ཅག་ཞེ་པོ་ཡོད་རེད། ད་འདི་ག་འདྲས་རེད་ཟེར་ལབ་ཡིན་ན་འདི་འདི་འདྲས་རེད་གསུངས་པ་ད། ངན་འགྲོ་འདི་ལས་ཐར་ཤིན་ཏུ་དཀའ་བ་རེད། ག་འདྲས་རེད་ཟེར་ན། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན་ཞེས། ད་ངས་དགེ་བ་སྐྱེ་བ་ཕྱི་མ་ལ་གདེང་ཚོད་འཕེར་རེ་ཞིག་ཤུགས་ཆག་ཅིག་དངོས་གནས་དཔེ་འགན་ལེན་ཐུབ་པ་རེ་ཞིག་འདི་བྱས་རེད་བསམ་བསམ་རྩ་བ་ཉིད་ནས་བསྡད་ཡ་མེད་པ་བྱས། ད་སྡིག་པ་ནི་ང་ཚོས་དཔེ་རྣམ་པ་སྣ་ཚོགས་པ་མང་པོ་ཞེ་པོ་བསགས་ཤོར་བྱས། ད་འདི་འདྲ་གི་གནས་ཚུལ་ཐབས་སྡུག་ཅིག་གི་འོག་ལ་ཡང་ག་རེ་ཟེར་ན། སྐྱེ་བ་ཕྱི་མ་བརྒྱ་ཡང་ནས་བདེ་འགྲོ་དེ་ཡང་ཐོན་མི་འཇུག་བཤད་པས། མ་འོངས་པ་ལ་དམྱལ་བ་ལ་གཅིག་སྐྱེས་ཚར་སོང་ན་ད་སྐྱེ་བ་འབུམ་ཕྲག་མང་པོ་བྱེ་བ་བརྒྱ་ཕྲག་མང་པོ་བྱས་པ་ད། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་ཟེར་ནས་ང་ཚོ་ནི་མང་པོ་ཞིག་བརྩིས་བསྡད་ཡོད་རེད་བ། འོ་ད་དེ་འདྲས་ཀྱི་བྱེ་བ་བརྒྱ་ཕྲག་མང་པོའི་བར་དུ་བདེ་འགྲོ་ལ་སྐྱེ་རྒྱུ་ཕར་ཞོག་བདེ་འགྲོའི་གྲལ་ཙམ་ཅིག་ཐོན་གྱི་མ་རེད་གསུངས་པ་རེད། རྦད་དེ་དམྱལ་བ་རང་ལ་སྐྱེ་བྱས་སྡོད་ཡ། དེ་འདྲ་ཆགས་ཀྱི་རེད། ད་དེ་ལ་ཡང་རིགས་པའི་སྒྲུབ་བྱེད་ཡང་ལུང་གི་སྒྲུབ་བྱེད་ཡང་རེད་ཟེར། ལུང་གི་སྒྲུབ་བྱེད་ག་རེ་ཡོད། དེ་ཡོད་པ་དེ་སུས་ཤེས་ཀྱི་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ག་འདྲས་གསུངས་འདུག་ཟེར་ན། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེ་ནི་གཉའ་ཤིང་གི། བུ་གར་རུས་པའི་མགྲིན་བཅུ་ལྟར། མེ་ཉིད་ཤིན་ཏུ་ཐོབ་དཀར་གསུངས། དཔེར་ན་རྒྱ་མཚོ་ཆེན་པོ་ཞིག་ཡོད་པ་ཆ་བཞག་མཐའ་ཡས་རྒྱ་མཚོ་ཆེན་པོ་ཞིག་ནས་ཅིག་ཡོད་པ་ཆ་བཞག་ཨ་ནི་མ་གིའི་འོག་དེ་རུས་སྦལ་ལོང་བ་ཅིག་ཡོད་པ་ཆ་བཞག་འདི་ལོ་སྟོང་ཕྲག་སྟོང་ཕྲག་ཕུ་རུ་ལ་ཡང་རྒྱ་མཚོའི་ཁ་དེ་ཡང་དོན་ཚུ་དོན་ཚུ་ཅིག་ཡོད་པ་བྱས། ལོ་སྟོང་ཕྲག་རེ་རེ་ནང་ལ་ཡང་ཐེངས་མ་རེ་དོན་གྱི་ཡོད་པ་བྱས། ཡ་གིའི་རྒྱ་མཚོའི་སྒང་ཡ་གིའི་ཤིང་ཅིག་ཡོད་པ་ཆ་བཞག་ད་དེ་རུས་སྦལ་དེ་ཡར་དོན་ཡག་དེ་དང་ཤིང་དེ་དེ་ཁོ་རླབས་རེ་ཅིག་གིས་འཁྱེར་བྱས་མགོ་བོའི་སྒང་ལ་ཏག་ཏག་ཐུག་སྡོད་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་མ་རེད་པས། རུས་སྦལ་དེ་ཉི་མ་གནམ་ལས་ཁ་ཤས་རྟག་པར་ཤིང་ཡར་དོན་གྱི་ཡོད་ན་ནི་ཡང་ཏོག་ཙམ་འབད་པ་འདུག་ག་རུས་སྦལ་དེ་ལོ་སྟོང་ཕྲག་རེ་ནང་ལ་རྒྱ་མཚོའི་གཏིང་ནས་རྒྱ་མཚོའི་མཐའ་ལ་ཡང་ཐེངས་མ་གཅིག་མ་གཏོགས་དོན་གྱི་ཡོད་མ་རེད། ཨ་ནི་ཤིང་དེ་ནི་སྡོད་ས་ཅིག་ལ་བསྡད་ཀྱི་ཡོད་མ་རེད། རྒྱ་མཚོའི་རླབས་ཀྱིས་ཕར་འཁྱེར་ཚུར་འཁྱེར་ག་ས་ག་ལ་འཁྱེར་འགྲོ་གི་ཡོད་རེད་པ། རུས་སྦལ་དེ་མི་ནས་ཡང་དོན་ཡོང་ཡག་གོ་ཁོའི་མགོ་བོ་དེ་དང་ཤིང་དེ་ཕུ་ནས་ཚུར་ཆུའི་རླབས་ཀྱིས་འཁྱེར་ཡོང་བྱས་ཁོའི་མགོ་བོའི་སྒང་ལ་ཤིང་ཐུག་སྡོད་ཡག་དེ་ལས་སླ་པོ་ཡོད་རེད་པས། དེ་ཡོད་མ་རེད་པ། འོ་འདི་དང་མི་ལུས་གཉིས་གཅིག་པ་ཡིན་གསུངས་པ་རེད་ད། ང་ཚོ་ལོ་སྟོང་ཕྲག་མང་པོའི་བར་མཚམས་ལ་ཡ་རུས་སྦལ་འདི་ལོ་སྟོང་ཕྲག་མང་པོ་རྒྱ་མཚོའི་འོག་མ་གི་བསྡད། ལོ་སྟོང་ཕྲག་རེ་ས་ལ་ཡར་ཐེངས་མ་རེ་དོན་གྱི་འདུག་ག་ང་ཚོ་ལོ་སྟོང་ཕྲག་མང་པོ་དམྱལ་བ་རེ་ཡི་དྭགས་རེ་དུད་འགྲོ་ལ་ཕར་བསྡད། དེ་ནས་ཐེངས་མ་རེ་ཙམ་མི་ལུས་ལ་ཚུར་ཐོན་ག་ཅིག་ཡོད་རེད། དེ་ནས་ཡང་ཤི་ཡང་ལོ་སྟོང་ཕྲག་ཅིག་ཙམ་ཕར་བསྡད། གལ་སྲིད་ང་ཚོ་ཏང་གིས་ཤེས་སོང་ང་། འདི་མི་ལུས་དེ་ངལ་གསོ་རྒྱག་ཡག་སོ་ཞིག་རེད་ད། སྡུག་བསྔལ་མྱངས་དུས་ཡང་དམྱལ་བ་ཡི་དྭགས་དུད་འགྲོ་དང་དེ་ཚོ་ལ་ཡོད་དུས་འཇོག་གི་ངལ་གསོ་རྒྱག་ཡག་སོ་ཞིག་དེ་རེད་ད་གསུངས་པ་རེད་ད། ད་དཔེ་ང་ཚོ་མང་པོ་ཡིན་པ་གལ་སྲིད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཡང་དཔེ་ག་རེ་བྱས་གསུངས་སོང་། སྲན་མ་སྤར་གང་འདུག་འཁྱེར་བྱས། ང་ཚོ་འདིའི་རྩིག་པའི་ལ་དེ་གྱང་ལ་དེ་འདུག་ཤོད་པ་ཡིན་ན། ད་ཕ་གི་རྩིག་པའི་ལ་སྲན་མ་བྱས་བསྡད་ཀྱི་མ་རེད་པ། ད་འདིའི་རྩིག་པ་དེ་ལ་སྲན་མ་གཅིག་ཕ་གི་ལ་གཏོར་ཏེ་ཁོར་ཁར་བྱས་བསྡད་པ་ཡིན་ན་འོ་དེ་མི་ལུས་དེ་གཅིག་པ་ཡིན་གསུངས་པ་རེད། ཁག་པོ་ཞེ་པོ་ཅིག་རེད་ད། དཀོན་པོ་ཞེ་པོ་ཅིག་རེད། ད་དེ་དལ་འབྱོར་གྱི་ལུས་རྟེན་ཟེར་ཡོད་ད། སྤྱིར་བཏང་མི་ལུས་ཙམ་མ་རེད། ཆོས་དལ་དལ་ལྷོད་ལྷོད་བྱས་ནས་བྱེད་རྒྱུ་ཡོད་དུ་འཇོག་གི་མི་ལུས་དེ་རེད། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ལ་འོ་དེ་གསུངས་བསྡད་ཀྱི་ཡོད་ད། རྒྱ་མཚོ་ཆེ་རིང་ཡི་གཉའ་ཤིང་གིས་ཞེས་རྒྱ་མཚོ་ཡི་གི་སྒང་ལ་ཡང་ཤིང་གཅིག་ཕར་ཚུར་འགྲོ་གི་ཡོད་པ་བཤད། བུ་ག་རུས་སྦལ་མགྲིན་ཆུད་དང་ཤིང་དེ་དབུ་གུ་དེ་སྒང་ལ་ཡང་རུས་སྦལ་གྱི་མགྲིན་པ་ཆུད་སོང་ན་ད་མི་ལུས་ལན་གཅིག་ད་འདི་ལོ་སྟོང་ཕྲག་སྟོང་ཕྲག་བར་མཚམས་ལ་ཁོ་རེ་ཚེ་ཐུབ་རེད་ནི་ཁག་པོ་རེད་པ། ཅི་ལྟར་ཐུག་མ་སྲིད་པ་ལྟ་བུ་ཞིག་རེད། མི་ཉིད་ཤིན་ཏུ་ཐོབ་དཀར་གསུངས་གསུངས་པ། ད་མི་ལུས་འདི་དཔེ་མི་སྲིད་ཀྱི་ཐོབ་དཀའ་པོ་ཡིན་ཞེས་ནས་གསུངས་བཞག་ཤིན་ཏུ་ཐོབ་དཀའ་བ་འདི་ཡིན་གསུངས་བཞག་འདི་དལ་འབྱོར་ཤིན་ཏུ་རྙེད་དཀའ་བའི་རྒྱུ་མཚན་ནམ། ཨ་ནི་མདོའི་ལུང་འདི་བཤད། ལུང་གི་སྒྲུབ་བྱེད་འདི་བཤད། ད་རིགས་པའི་སྒྲུབ་བྱེད་འདི་རེད། མི་ཤིན་ཏུ་ཐོབ་དཀའ་བ་ཡིན་པའི་རིགས་པའི་སྒྲུབ་བྱེད་འདི་ག་རེ་ཟེར་ན། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པར་མནར་མེད་གནས་གྱུར་ནའང་། ཐོག་མེད་འཁོར་བར་བསགས་སྡིག་གིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས། ད་ང་ཚོ་སྡིག་པ་འདི་ཚབས་ཆེ་ཆུང་རེ་ཞིག་བྱས་ཡོང་དུས་ཏོ། སྐད་ཅིག་གཅིག་བྱས་ཤོག་གི་སྡིག་པ་གཅིག་གིས་བསྐལ་པ་འབུམ་ཕྲག་མང་པོ་བར་དུ་དམྱལ་བར་སྡོད་དགོས་པ་འདྲ་འདུག་ག་དཔེར་ན་ང་ཚོ་ཡིན་པ། ནད་པ་བྱས། ཕ་མ་བྱས། ལྟོགས་པ་ཡོད་དུས་ཐོབ་པ་ཡོད་དུས་འཇོག་གི་བླ་མ་དགེ་བཤེས་དེ་འདྲ། ད་ང་ཚོ་མི་ནག་དེ་འདྲ་ཡིན་དུས་འགྲིག་སེམས་བཟང་པོ་དེ་འདྲ་ཡོན་ཏན་ཆེན་པོ་ཡོད་དུས་འཇོག་དེ་འདྲ་བྱས། ད་ག་ནང་བཞིན་རང་གི་ཆོས་འབྲེལ་ཡོད་དུས་འཇོག་གི་བླ་མ་བྱས། དེ་གས་ལ་ང་ཚོ་ཁ་བཏང་ཡག་ཅིག་མདོག་སྐུར་བ་བཏབ་ཡག་གནོད་སྐྱེལ་ཡག་སོགས་དང་དེ་འདྲ་སྐད་ཅིག་གཅིག་བྱས་པ་ཡིན་ན། ཁོའི་སྐད་ཅིག་གཅིག་དེ་མ་འོངས་པ་ན་སྡུག་བསྔལ་མྱོང་དུས་དང་བསྐལ་པ་གཅིག་རེད། ཁོའི་སྐད་ཅིག་གཉིས་དེ་མ་འོངས་པ་ན་སྡུག་བསྔལ་མྱོང་དུས་དང་བསྐལ་པ་གཉིས། འོ་དེ་འདྲ་རེད། ད་ང་ཚོ་ཁྱིམ་ཚང་ནང་ལོ་གཞོན་པ་འདྲ་ཡོད་ན་གཟབ་གཟབ་གནང་ཞུ་མ་གཏོགས་ཅིག་གིས་དངོས་གནས་ཁྱིམ་ཚང་ནང་རྒན་འཁོགས་ཕ་མ་འདྲ་ཡོད་ན་འོ་ད་སྐྱོང་སྟངས་ཡག་པོ་བྱས་གཟབ་གཟབ་བྱེད་མ་གཏོགས་ཅིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་ཡིན་ཞེས་ནས་གསུངས་ཞོར་དུ། ཁྱེད་རང་གིས་ཅིག་གིས་ཕ་མ་རྒན་འཁོགས་དང་དེ་འདྲ་ལ་ཡ་ཡག་པོ་མ་བྱས་པ་བྱས། སྡིག་པ་བསགས། ད་སྡིག་པ་ཆེན་པོ་བསགས་མ་ད་སྐད་ཅིག་གཅིག་རེད། ཁྱེད་རང་ལོ་སྟོང་ཕྲག་མང་པོ་དམྱལ་བར་སྡོད་དགོས་ཤག་ད་ཕ་མ་ཡོད་རེད། ནད་པ་ཡོད་རེད། ང་ཚོ་ནད་པ་དེ་འདྲ་ལ་ཡ་ཡང་དཔེ་མཐོང་ཆུང་ཤོད་ཡ། སྐྱོང་སྟངས་ཡག་པོ་མ་བྱས་ཡ། དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན། ད་དཔེ་རྙོག་དྲ་རེད། མི་གཅིག་དོན་དུ་དཔེ་ཞིང་མཐུ་བཙན་པོ་ཡིན་གསུངས་པ་རེད་ད། ད་ཁོང་ཚོ་ཕན་ཐོགས་བྱས་ནས་ལས་ཡང་སྐད་ཅིག་གཅིག་བྱས་པ་ཡིན་ན་ཕན་ཐོགས་རླབས་ཆེན་པོ་ཆགས་འགྲོ་གི་རེད། ཡུལ་གཉན་པོ་ཡིན་གསུངས་པ་རེད། ད་ཟ་སོ་ཕྱིན་མ་གཏོགས་ཅིག་ཡང་རྒན་འཁོགས་མ་དེ་ཙི་ཅིག་ལོར་དེ་མ་ཙི་ཅིག་ཁུ། ཨ་ནི་གཟུགས་པོར་དེ་མ་ཙི་ཅིག་ཁུ། ད་སྔོན་མ་ནང་བཞིན་ཅིག་ལས་ཀའི་འཇོན་ཐང་བཅས་ཞེ་དྲག་མེད་པ་ཅིག་འདུག་ཅིག་ད་སོ་སོ་ཡ་ཚ། ལས་ཀར་བལྟས་བལྟས་ཚེ་རེ་བྱོན། དེ་ཁྱིམ་ཚང་ནང་ལ་པེ་ཤག་བལྟས་བལྟས་ཁྱེར་འདི་དེའི་ང་རྒྱལ་སྤོ་བས་ཡང་དོན་ཆུང་བཤད་ཅིག་མ་འདོད་པའི་རྣམ་འགྱུར་སོགས་དེ་འདྲ་བྱེད་བྱེད་སྡོད་ད། འོ་ད་ཉོབ་ཆ་ཟེར་གི་ད། དེ་གཉིས་ནང་ལ་དེ་ད་ལྟ་ཅིག་ལག་ན་འབད་པ་ཞིག་དཀའ་ལས་རྒྱབ་ཤོད་དེ་གའི་གང་ག་དེ་གཉིས་མ་རྒན་འཁོགས་གཉིས་བཀའ་དྲིན་རེད་བ་ད། དོ་ཚོ་ང་ཚོ་བསམ་བློ་ཅིག་བཏང་དགོས་ཞིག་རེད་བ། དེ་རེད་དེ་ནང་ལ་དུག་བསྡད་ཡོད་ན་ད་ཕལ་ཆེར་ཡོང་ས་མ་རེད། ཁག་པོ་རེད་བ་ད། ཨ་ལས་ཅིག་ག་ཚད་མེད་ན་ལས་ཅིག་གོ་ན་ཅིག་སྔོན་མ་ལས་ཀ་བྱས་པའི་བྱས་རྗེས་ཡོད་རེད། སྔོན་མ་ཁྱིམ་ཚང་དེ་ནང་ལ་དཀའ་ལས་བརྒྱབ་པའི་བྱས་རྗེས་ཡོད་རེད་བ། ད་དུང་ང་ཚོ་བསམ་བློ་ཅིག་བཏང་། ཆོས་ཀྱི་ཐོག་ནས་བཤད་པ་ནི་ལས་འོ་དེ་འདྲས་རེད། གཟབ་གཟབ་གནང་ཤོག་མ་གཏོགས་ཅིག་བྱས་ཙང་སྡིག་པ་བསགས་ཏེ་ང་ཚོ་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤེས་གོ་མ་ཚོད་བཞིན་དེ་སྡིག་པ་ཞེ་པོ་ཅིག་གི་ཐོག་ནས་ཚབས་ཆེ་པོ་ཤ་དེ་འདྲ་བསགས་འགྲོ་གི་རེད། ཧང་སང་དེ་རེད། ཨ་ནི་ང་ཚོ་ད་ཡིད་བཏགས་ཡོད་ཅིག་ཟེར་སོང་ང་། དཔེར་ན་བྱང་ཆུབ་སེམས་དཔའི་ཕྱག་ལས་དེ་འདྲ་ལ་ཡང་སོ་སོས་བཀག་འགོག་བྱས་རྗེས་གེགས་བར་ཆད་སུ་འདྲ་བྱེད་ཀྱི་བསྡད་ན་ད་ཚར་སོང་ཡང་། སྡིག་པ་ཚབས་ཆེན་ཡིན་གསུངས་སོང་ང་། བྱང་ཆུབ་སེམས་དཔའ་ག་འདྲ་ཡིན་མིན་ང་ཚོས་ཤེས་ཡ་མེད་པ། སློབ་དཔོན་དབྱིག་གཉེན་གྱིས་ནད་པ་དང་ནི་ཆོས་སྨྲ་དང་། སྐྱེ་མཐའི་བྱང་ཆུབ་སེམས་དཔའ་ལ། ཡོན་ནི་བཤད་དུ་མེད་པ་ཡིན་གསུངས་པ་རེད། ཕ་མ་གཉིས་བྱས། ནད་པ་བྱས། ཆོས་ཤོད་མཁན་དེ་བྱས། སོ་སོ་ལ་བླ་མ་དེ། ཡང་ད་ག་ནང་བཞིན་སྐྱེ་བ་མཐའི་བྱང་ཆུབ་སེམས་དཔའ་ཟེར་དུས་རྟོགས་པ་ཡོན་ཏན་ཡོད་མཁན་རེད། དེ་འདྲ་ལ་ཡང་ང་ཚོ་ཁ་བཏང་གང་བྱུང་མང་བྱུང་བྱས་སྡིག་པ་བསགས་འདྲ་བྱས་ན་ད་ཉེན་ཁ་ཞེ་པོ་ཅིག་ཡིན་གསུངས་པ་རེད་ད། དེ་ཡིན་གསུངས་པ་རེད་ད། སྐད་ཅིག་གཅིག་བྱས་སྡིག་པས་ཀྱང་ཞེས་བསྐལ་པ་ལ་མནར་མེད་གནས་གྱུར་ན། ཐོག་མེད་ཁོང་ད་ང་ཚོའི་སྡིག་པ་འདི་སྐད་ཅིག་གཅིག་བྱས་འགྱོ་མ་རེད། ཐོག་མ་མེད་པ་ནས་བསགས་ཤིག་འགྱོ་རེད་ད། ཐོག་མ་མེད་པ་ནས་དངོས་གནས་དཔེ་ཕྱུག་པོ་ཆེན་པོ་ཞེ་པོ་ཅིག་གི་ནོར་མཛོད་ནང་བཞིན་ད་རྐྱང་ཤོར། བེ་བེ་ལོ་ལོ་བྱས་རྐྱང་ཤོར་ད། དངོས་གནས་རེད། སྡིག་པ་ཞེ་པོ་ཅིག་ཐོག་མ་མེད་པ་ནས་བསགས་ཤོར་རེད། བདེ་འགྲོར་མི་འགྲོ་སྨོས་ཅི་དགོས་ད། མི་ལུས་དལ་འབྱོར་མི་ལུས་ས་རེ་བ་རྒྱག་འདུག་གས་གསུང་གོ། གཅིག་ནས་དེ་ནས་གཉིས་ནས་དེ་ཙམ་ཁོ་ན་མྱང་གྱུར་ནས། དེ་ནི་རྣམ་ཐར་མི་འགྱུར་ཏེ། དེ་དང་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ་གསུངས་པ་རེད་ད། ད་ཡང་སྔར་བསགས་བཞག་གི་སྡིག་པའི་འབྲས་བུ་དེ་མྱོང་། ཨ་ནི་དེ་ནས་འདི་ཕར་དག་བྱས། ཨ་ནི་དལ་འབྱོར་གྱི་ལུས་རྟེན་ཐོབ་འདོད་ཨ་འདྲ་རེད་ཟེར་ནི་མ་རེད། སྔར་བསགས་བཞག་གི་སྡིག་པའི་འབྲས་བུ་དེ་མྱོང་གིན་མྱོང་གིན་སྡིག་པ་གསར་པ་གཞན་དག་བསགས་ཀྱི་རེད་གསུངས་པ། ང་ཚོ་ཕྱུག་པོའི་བང་མཛོད་དེ་གཅིག་པ་ཞིག་ཡང་རེད། ད་ལྟ་ལོངས་སྤྱོད་བྱེད་ཀྱིན་བྱེད་ཀྱིན་ཡི་གེ་བང་མཛོད་ནང་ན་ག་ཚོད་བཏོན་བཏོན་ཡོད་རེད། ང་ཚོས་སྡིག་པའི་འབྲས་བུ་ད་ལྟ་དཀའ་ངལ་དང་སྡུག་བསྔལ་དེ་ག་མྱོང་གིན་མྱོང་གིན་ཡང་བསྐྱར་དུ་སྡིག་པ་ད་ག་བསགས་བསྡད་ཀྱི་ཡོད་རེད། རྫོགས་ཡ་མི་འདུག་ཨ། དེ་སོང་ད་ང་ཚོ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སྡིག་པ་གཞན་དག་རབ་ཏུ་སྐྱེ་ཞེས་ནས་འོ་དེ་གསུང་གི་ཡོད་རེད་ད། སྡིག་པ་གཞན་དག་རབ་ཏུ་སྐྱེ། ད་ང་ཚོ་སྡིག་པ་སྒོ་མང་པོ་ཞེ་པོ་ཅིག་འདུག་ཨ། མི་དགེ་བཅུ་ཟེར་ནས་སྡིག་པའི་རྣམ་གྲངས་དེ་ཕར་གཅིག་གཉིས་ཟེར་ནས་གྲངས་ཀ་བརྒྱབ་ནས་མང་པོ་ཞེ་པོ་ཅིག་འདུག་ཨ། དེ་གས་གང་ག་ལོག་གི་སྐྱེ་འཚར་དེ་གསོ་ཐུབ་ཐུབ་སོང་རང་གཅེས་པར་འཛིན་པའི་གཅེས་འཛིན། ང་ཡག་པོ་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་ཁྱེར་ཙང་། ད་དེའི་དོན་དག་ལ་ཡང་སྡིག་པ་མང་པོ་ཞེ་པོ་ཅིག་བསགས་བྱས་སོང་བ་རེད། དེ་ང་ཚོས་མར་ཤུགས་ཆུང་གཏོང་སོང་ད། སྡིག་པ་དེ་གས་རང་ཤུགས་ཀྱིས་མར་འཇགས་འགྲོ། ཅིག་བསགས་ཡ་ཉུང་ཉུང་ཅིག་ད་ག་རང་ཤུགས་ཀྱིས་ཆག་འགྲོ་གི་རེད། ཁོ་ཡོད་ཚར་བའི་གཞུག་གུ་བསགས་ཡ་མང་པོ་ཅིག་གང་བྱས་བྱས་ནས་ལས་ཅིག་བསགས་རྒྱུ་ཁྱད་དུ་ཡག་བཟོ་ཅིག་ཆགས་འགྲོ་གི་རེད། ཐུགས་རྗེ་ཆེ། ད་ང་ཚོ་ཅིག་གསན་ཤོག་ཨ། ད་ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་ད་སྙིང་ཁོང་རུས་པའི་གཏིང་ནས་ཐལ་མོ་སྦྱར་ས། སྐྱབས་ཞུ་ས་སངས་རྒྱས་བཅོམ་ལྡན་འདས་ཟེར་བའི་སྟོན་པ་འདྲ་འདྲའི་དཀྱིལ་ནས་ད་མ་འདྲ་ཅིག་ཞིག་ཡོད་དུས་ཉིན། ཨ་ནི་ཁོ་རང་གི་བསྟན་པ་དབུ་ཚུགས་ནས་བྱས་ད་ལྟ་བར་དུ་ད་ལོ་2560་རེ་གྲངས་དེ་འདྲའི་གི་གནས་ཚུལ་ཞིག་འགྲོ་གི་ཡོད་དེ། དེའི་ནང་ལས་ད་ནང་ཅིག་མི་མང་པོ་ཅིག་ལ་ཕན་ཐོགས་ཐུབ་ཡ་ཅིག་དང་། མི་མང་པོ་ཅིག་ལ་ཡང་བི་གེ་ཅིག་ལམ་སྟོན་སློབ་སྟོན་དུ་མ་སོང་ནས་གནང་ནས། ཨ་ནི་སྡུག་བསྔལ་གྱི་གཡང་ས་ལས་ཡང་སྒྲོལ་ཐུབ་པར་བྱེད་མཁན་གྱི་སྟོན་པ་བཀའ་དྲིན་ཅན་ཟེར་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ད་ལྟ་ང་ཚོས་དད་པ་བྱ་ཡུལ་གྱི་ཆེད་ནས་ཡོད་འདུག་པ། ཁོང་རང་གི་ཞལ་ནས་མདོ་རྒྱ་ཆེར་འགྲེལ་པ་ཟེར་དེ་འདྲ་གསུངས་བཞག་ཡོད་རེད། དེའི་ནང་ལ་ཡང་ང་ཚོ་གཅིག་ཡོད་པ། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་གསུངས་པ་རེད། འགྲོ་བའི་སྐྱེ་འཆི་ག་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་གསུངས་པ་ལྟར། ད་ང་རང་ཚོ་ལོ་ཆེན་པོ་སླེབས་དུས་ཟེར་ནའང་འདྲ། ལོ་ཆུང་ཆུང་ཡིན་ཟེར་ནའང་འདྲ། ད་ལྟ་དཔེ་བཙས་མ་ཐག་པ་དཔེ་ད་རང་ཞོགས་པས་མར་སྐྱེས་རེད་ཟེར་ཡག་སྤུ་གུ་ཅིག་ཡིན་ནའང་འདྲ། ད་ལྟ་མིང་འདོགས་རྒྱུ་བྱས་ནས་ཁ་ལ་ཕྱི་མ་གཏད་རྒྱུ་བྱས་ནས་ཡོད་དུས་འཇོག་གི་སྤུ་གུ་ཅིག་ཡིན་པ་ཡིན་ནའང་། ད་ལྟ་ཆུ་ཚོད་རེ་རེ་དང་སྐར་མ་རེ་རེ་དང་སྐར་ཆ་རེ་རེ་བྱས་ནས་ཤི་ཡག་ལ་ཐག་ཉེ་རུ་ཉེ་རུ་འགྲོ་དུས་ཉིན་ཞིག་མ་གཏོགས་གཅིག་གིས། ད་ནང་མར་སྐྱེས་པ་ནས་བཟུང་སྟེ་ཡང་ཚེ་རིང་རུ་འགྲོ་དུས་ཉིན་དེ་འདྲ་ད་འཛམ་བུ་གླིང་འདི་སྒང་ལ་རྩ་བ་ཉིད་ནས་ཡོད་མ་རེད། ཇི་ལྟར་ང་ཚོ་འདུས་བྱས་སྤྱིའི་ཅིག་གི་ཁྱད་ཆོས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ནའང་། ཁོ་རང་གྲུབ་པའི་དུས་གཉིས་པ་ལ་མི་སྡོད་པ་གསུངས་པ་རེད། དཔེར་ན་ང་ཚོ་མི་རྟག་པ་ཟེར་ཞིག་ང་ཚོ་ནང་པས་ཁས་ལེན་གྱི་ཡོད་རེད་པ། ཁ་སང་ང་ཚོ་ཏང་ལ་བཤད་ཡིན་པ། འདུས་བྱས་ཐམས་ཅད་མི་རྟག་པ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད། ད་མི་རྟག་པ་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ལབ་ཡོང་དུས། མི་རྟག་པ་ཟེར་ལབ་ཡོང་དུས། རྟག་པར་ཞེན་སྡོད་མཁན་མ་ཡིན་པ། མི་རྟག་པ། ཁོ་རྟག་པོ་མེད་པ། སྐབས་རེ་སྐབས་རེ་ཡོད། སྐབས་རེ་སྐབས་རེ་མེད་པ་དེ་འདྲ་ཆགས་འགྲོ་མཁན། མི་རྟག་པ་ཟེར་དེ་རེད། ང་ཚོའི་མི་ཚེ་གཅིག་ལ་ཆ་མཚོན་པ་ཡིན་ནའང་། སྐབས་རེ་སྐབས་རེ་གཞོན་ནུ་བྱས། སྐབས་རེ་སྐབས་རེ་རྒན་འཁོགས་བྱས། གང་ཚ་གང་ཚ་ནས་མེད་པ་ཆགས་འགྲོ། གང་ལྟར་དུས་གཏན་དུ་བསྡད་ནས་སྡོད་ཡ་ཞིག་རྩ་བ་ཉིད་ནས་ཡོང་གི་མི་འདུག་གོ། བྱས་ཙང་གང་ག་ག་རེ་ཆགས་བསྡད་ཀྱི་ཟེར་ན་མི་རྟག་པ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་ཁ་སང་ཁ་ཉིན་ཞེ་དྲག་ཞུས་ཡིན་པ། གང་ལྟར་མི་རྟག་པའི་གནས་སྟངས་དེའི་སྟེང་དུ་ང་ཚོ་ཆེ་ས་རྒྱལ་ཁབ་ཡིན་ནའི་འདྲ། ཆུང་ས་ང་ཚོ་མི་སྒེར་ཡིན་ནའི་འདྲ། ཡང་མཁས་པ་ཆེན་པོ་དེ་འདྲ་ཡིན་ནའང་འདྲ། ཡང་ཚན་རིག་མཁས་ཅན་སུ་ཞེ་པོ་ཅིག་མར་ཆ་བཞག་ན་ལས། མི་རྟག་པའི་གནས་སྟངས་ཀྱི་སྟེང་ལ་ཡང་འགྱུར་བ་བཏང་བྱས། གཅིག་རང་འགྲོ་དུས་སྐད་ཅིག་གཉིས་པ་མི་སྡོད་པ་དེ་རང་འགྲོ་དུས་སྐད་ཅིག་གཉིས་པ་སྡོད་པ་བཟོས་བྱས། འགྱུར་བ་མ་འགྲོ་བ་བྱས་ནས་སྔར་རང་བཞིན་ད་ག་རང་ལ་སོ་ནས་གནས་སྡོད་ཐུབ་ཡ་ཅིག་ད་དེ་ང་ཚོ་སུ་གང་གིས་བཟོ་ཡ་བསྡད་ཤོང་མ་རེད། འདི་བསྡད་མེད་པ་དེ་ག་རེ་རྟགས་བསྟན་ཡོད་ཟེར་ན། འདུས་བྱས་ཀྱི་རྩ་བའི་ཆོས་ཉིད་ཡིན་པ་དེ། སྤྱིའི་རང་བཞིན་ཡིན་པ། འདུས་བྱས་དངོས་པོ་ཟེར་ཞིག་འགྱུར་བ་འགྲོ་ཡ་ཡིན་དུས་གཅིག་གི་ཆོས་གཅིག་གི་རྩ་བའི་རང་བཞིན་གྱི་ཆ་ནས་ཁོ་འགྱུར་བ་འགྲོ་ཡ་ཡིན་པ་དེ་སོང་ཙང་། ད་དེ་ང་ཚོ་བཅོས་སུ་མེད་པ་ཁོ་ཆགས་སོང་བས། ཡང་གནས་ཚུལ་རིགས་གཅིག་ང་རང་ཚོ་ཡང་བཅོས་རྒྱུ་ཡོང་རྒྱུ་ཅིག་ཡོང་བསྡད་ཀྱི་འདུག་ག་ད་ད་ལྟ་མི་རྟག་པའི་གནས་སྟངས་ཀྱི་ཐོག་ལ་ཕར་བལྟས་ཡོང་དུས་ད་བཅོས་ཡ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། འོ་དེ་ལ་དགོངས་བྱས་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཆུ་ཚོད་24་རིང་ག་ཟེར་ནའང་འདྲ། སོ་སོའི་མི་ཚེའི་ནང་ལ་ཟེར་ནའང་འདྲ། མི་རྟག་པ་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གསུངས་པ་རེད་ད། རྟག་པར་ཞེན་སྡོད་མཁན་མ་ཡིན་པ་ཟེར་དེ་རེད། ང་རང་ཚོ་བོད་པའི་སྐད་ཀྱི་བརྡ་ཡིག་གི་ཐོག་ནས་གོ་བ་ལེན་སྟངས་ཀྱི་ཐོག་ནས་མི་རྟག་པ་ཟེར་རྟག་པར་ཞེན་སྡོད་ཀྱི་མ་རེད་ཟེར་ཤོད་པ། དེ་འདྲའི་ཚེ་ལ་མི་རྟག་པ་ཟེར་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་གང་ག་དེའི་བརྒྱུད་རིམ་གྱི་ནང་ལ་ཡང་འགྲོ་བསྡད་ཀྱི་ཡོད་རེད་ད། མི་རྟག་པའི་བརྒྱུད་རིམ་ནང་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོས་ད་སྐྱེས་མ་ནས་བཟུང་སྟེ་ད་ལྟ་བར་དུ་སོ་སོ་མི་རྟག་པ་ཡིན་བསམ་བསམ། སོ་སོའི་ལུས་པོ་མི་རྟག་པ་ཡིན་བསམ་བསམ། སོ་སོའི་བཟའ་ཟླ་མི་རྟག་པ་ཡིན་བསམ་བསམ། སོ་སོའི་ཁྱིམ་ཚང་ནང་གི་འཚོ་བ་དེ་ག་མི་རྟག་པ་ཡིན་བསམ་བསམ། ད་ནང་བཞིན་སོ་སོའི་པཱ་ལགས་ཨ་མ་ལགས་དེ་ག་མི་རྟག་པ་ཡིན་བསམ་བསམ། ཐ་ན་གཞན་པ་ཕར་བཞག་ནས་སྒོ་རྩ་འདྲ་བལྟས་ཚེ་ཡོད་དེ་འཇོག་དེ་མི་རྟག་པ་ཡིན་བསམ་བསམ་གྱི་བསམ་ཚུལ་རྩ་བ་ཉིད་ནས་ཡོད་མ་རེད། ཧ་ལམ་རྟག་ཅིང་བརྟན་པ་བྱས་ནས་འགྱུར་བ་རྩ་བ་ཉིད་ནས་འགྲོ་ཡ་མེད་དེ་འཇོག་གི་བསམ་བློ་ཅིག་ང་ཚོས་བཏང་བསྡད་ཀྱི་ཡོད་རེད་པ། ག་དུས་ཡིན་ནའི་འགྱུར་བ་འགྲོ་ཡ་མེད་པ་འདུག་ཅེས་བསམ་བཏང་བསྡད་ཀྱི་ཡོད། ད་འདི་ནོར་དུ་ཡོད་རེད་གསུངས་པ་རེད་ད། རྐྱེན་རྩ་གང་ག་དེ་ལ་ཐུག་བསྡད་ཀྱི་ཡོད་རེད། ད་འདི་འདྲས་ཅིག་གི་ཐོག་ནས་བསམ་བློ་བཏང་དུས་ང་ཚོའི་བསམ་བློ་ནང་ལ་སྡུག་གི་གང་ག་ཤར་ཡོང་གི་འདུག་ག་དཔེར་ན་མི་ཚེ་མི་རྟག་པ་ཡིན་པ་དེ་བསམ་བློ་བཏང་མ་ཐུབ་པ་སོང་ཙང་མི་ཚེ་དེ་དངོས་གནས་དཔེ་ཚད་དང་འཛིན་པ་མེད་དུ་འགྱུར་ཐུབ་པ་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་བསྡད། ཞེ་པོ་ཅིག་དཔེ་ལོ་སྟོང་ཕྲག་འབུམ་ཕྲག་མང་པོ་ཐུབ་པ་སྡོད་མཁན་ཡིན་པ་ཞིག་ལ་ཡང་ངོས་འཛིན་བྱེད། མི་ཚེ་ལ་ཚད་ཡོད་པ་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། མི་ཚེ་དཔེ་འབུམ་ཕྲག་མང་པོ་ཞེ་པོ་ཅིག་ཕར་སྡོད་མཁན་ཡིན་པ་བསམ་བློ་བཏང་དུས་དང་དེ་ལ་དཔག་པའི་གྲ་སྒྲིག་ཅིག་དང་དེ་ལ་དཔག་པའི་འཆར་གཞི་ཞིག་བཏིང་རྒྱུ་བྱས་འགྲོ་གི་འདུག་ག་དཔག་པའི་གྲ་སྒྲིག་ཅིག་དང་དེ་ལ་དཔག་པའི་འཆར་གཞི་ཞིག་བཏིང་འགྲོ་དུས་དང་ད་དེའི་ནང་ལ་ཡང་ལས་ཀ་མང་པོ་ཞེ་པོ་ཅིག་བྱེད་རྒྱུ་བྱས་འགྲོ་གི་ཡོད་རེད། ཨ་ནི་མི་ལ་ཁ་བརྡ་རྣམ་གྲངས་བསགས་ཡག་མཚོན་པའི་ད་དུས་ནས་དངོས་གནས་དཔེ་རྙོག་དྲ་ལུང་པ་གང་ད་དེ་ནང་དེ་ལས་དུས་ཡག་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ཕར་ང་ཚོས་འདུག་བསམ་བཏང་བྱས་བལྟས་ཤིག་ད། དེ་ཚོ་གང་ག་ང་ཚོའི་རྒྱུད་ལ་ཡང་སེམས་རྣམ་ཤེས་ཟེར་ཅིག་གཅིག་འདུག་ག་ ང་ཚོ་ཅིག་དཔེར་ན་ཚ་བོ་ལ་ཐུག་པ་ཡིན་ན་ནི་ཚིག་གི་རེད། གྲང་མོ་ལ་ཐུག་པ་ཡིན་ན་ནི་འཁྱག་གི་རེད། འོ་ད་དེ་འདྲས་ཀྱི་ཅིག་ཚོར་སྣང་ཟེར་ཡ་ཅིག་ང་ཚོའི་རྒྱུད་ལ་ཡ་ཅིག་ཡོང་བསྡད་ཀྱི་འདུག་ག་དངོས་པོ་འདི་དང་འབྲེལ་བ་བྱས་པ་ཡིན་ན་བསམ་བློ་ནང་འདི་འདྲས་ཤོང་གི་འདུག་འདི་དང་འབྲེལ་བ་བྱས་པ་ཡིན་ན་བསམ་བློ་ནང་འདི་འདྲས་ཤོང་གི་འདུག་སྐད་ཆ་འདི་འདྲས་ཅིག་ཨ་མཆོག་ནང་ལ་གོ་བ་ཡིན་ན་ངའི་བསམ་བློ་ནང་ལ་ཡང་བདེ་སྡུག་གི་ཚོར་བ་ཅིག་འདི་ཡོང་གི་འདུག་ཡང་སྐད་ཆ་འདི་འདྲས་ཅིག་ཨ་མཆོག་ནང་ལ་གོ་བ་ཡིན་ན་ཡང་ངའི་བསམ་བློ་ནང་ལ་ཡང་ཚོར་སྣང་འདི་འདྲས་འདི་འདྲས་ཡོང་གི་འདུག་བཤད་ནས་ང་ཚོ་ཅིག་ཡོང་གི་འདུག་གོ་འོ་ད་འདི་འདྲས་ཀྱི་ཚོར་སྣང་དེ་ཡག་པོ་བྱས་ཕར་བསམ་བློ་བཏང་བྱས་སྡོད་ཤོག་ད་མི་རྟག་པའི་བརྒྱུད་རིམ་གྱི་ནང་ལ་ཡང་ཚོར་སྣང་ཡོང་གི་ཡོད་པ་དེ་ང་ཚོས་གསལ་པོ་ཞེ་པོ་ཆགས་ཀྱི་འདུག་འགྱུར་བ་མང་པོ་འགྲོ་གི་ཡོད་པ་དེ་འདྲས་ཀྱི་ཐད་ནས་ཚོར་སྣང་སླེབས་ཀྱི་ཡོད་པ་དེ་ང་ཚོས་གསལ་པོ་ཞེ་པོ་ཅིག་ཆགས་རེད་གསུངས་པ་རེད། དེ་སོང་ཙང་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་གསུངས་པ་རེད། ད་ང་རང་ཚོའི་ཚེ་དེ་ག་རེ་ཟེར་ན་མི་རྟག་པ་རེད། ག་རེ་ཟེར་ན་སྟོན་ཀའི་སྤྲིན་དང་གཅིག་པ་རེད་གསུངས་པ་རེད། ད་ལྟ་དེ་ཤར་ཤར་སང་སང་ཅིག་ལ་ད་ལྟ་དེ་ཡལ་འགྲོ་གི་ཡང་ད་ལྟ་ཤར་ཤར་སང་སང་ཅིག་ད་ལྟ་དེ་ཡལ་འགྲོ་གི་ཡོད་རེད། སྤྲིན་པ་འདི་གནམ་ལ་རྟག་པར་ཞིག་ཤར་ཤར་བ་བསྡད་ཀྱི་མི་འདུག་ག་ཡང་གནམ་ལ་ག་དུས་ཡིན་ཀྱང་སྤྲིན་པ་མེད་པ་ཞིག་བསྡད་ཀྱི་མི་འདུག་ག་ད་ལྟ་འདུག་སང་སང་ཅིག་ལ་ད་ལྟ་ཕར་ཡལ་འགྲོ་གི་འདུག་ཡང་མི་འདུག་སང་སང་ཅིག་ད་ལྟ་ཚུར་སྐྱེས་ཡོང་གི་རེད། རྒྱུ་རྐྱེན་རྟེན་འབྲེལ་དེ་ཚུར་འཛོམས་བསྡད་པའི་ཁ་ཐུག་དེ་ཁོ་སླེབས། རྒྱུ་རྐྱེན་རྟེན་འབྲེལ་དེ་ཕར་འགག་འགྲོ་བའི་ཁ་ཐུག་དེ་ཁོ་འགག་འགྲོ་གི་འདུག་མདོ་དོན་རྡོག་རྡོག་ལ་བཤད་སོང་ན་ང་རང་ཚོའི་གཉེན་ཉེ་དུ་དང་བཟའ་ཟླ་བུ་ཕྲུག་དང་སོ་སོའི་ཅིག་ལུས་པོ་ལ་སོགས་པ་དེ་འདྲ་གང་གས་མཚོན་པའི་འདུས་བྱས་ཀྱི་ཆོས་ཐམས་ཅད་ལ་གང་ག་ཆགས་འདུག་ཟེར་ན་ད་སྟོན་ཀའི་སྤྲིན་ནང་བཞིན་ད་ལྟ་ད་ལ་ཡལ་འགྲོ་ནི་ད་ལྟ་ད་ལ་ཡལ་འགྲོ་ནི་དེ་འདྲ་ཅིག་ཆགས་བསྡད་ཡོད་རེད་གསུངས་པ། དུས་ཚོད་རིང་པོ་རྒྱུན་ནས་བསྡད་ཀྱི་མ་རེད། དེ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་གསུངས་པ་རེད། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས་གསུངས་པ་རེད། ད་ང་རང་ཚོས་སྐྱེས་པ་དང་ཤི་བ་ཞིག་འདུག་ག་ང་རང་ཚོ་དང་སྐྱེས་ཡང་སྐྱེས་ཡང་ཅིག་སྡུག་པོ་རེ་ཞིག་ལུང་པ་གང་མྱངས་ཡང་མ་ཤི། ཡང་ཡང་སྐྱེས་ཡང་སྡུག་པོ་ལུང་པ་གང་མྱངས་ཡང་མ་ཤི། ད་འདི་འདྲའི་ཞིག་གི་ཐོག་ནས་བལྟས་ཡོང་དུས་ད་དེའི་སྐྱེ་འཆི་བྱེད་སྟངས་དེ་ཕར་ཡག་པོ་བྱས་ལྟོས་ད་ང་ཚོ་ལྟད་མོ་བལྟས་བསྡད་པ་དེ་གཅིག་པའི་བཟོ་ཞིག་འདུག་གསུངས་པ་རེད། གར་ལ་ལྟ་བ་དེ་གཅིག་པ་རེད་ཤག་དཔེར་ན་ཟློས་གར་དོན་གཉེར་གཅིག་གི་ངོས་ནས་ཆ་མཚོན་པ་ཡིན་ན་ཁོ་ཁྱུག་ཙམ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 ་ཞིག་ནང་ལ་ཡང་མང་པོ་ཞེ་པོ་མཐོང་གི་འདུག་ག་དེ་ནི་སྔོན་ལ་ཡང་འབག་རེ་ཅིག་གོན་བྱས་རྔོན་པ་ཡིན་ཟེར་ནས་ཅིག་ཐོན་སོང་ང་། དེ་ནས་འདི་ཚར་ད་ཅིག་དེ་ཏོག་ཙམ་ཅིག་ཁྱུག་ཙམ་ཞིག་ཐོན་བྱས་ཕལ་ཆེར་སྐར་མ་གཅིག་གཉིས་དེ་འདྲའི་སྒུལ་ཤུགས་ཤིག་ག་ཚད་དུས་ཚོད་རིང་ལ་སྐར་མ་གཉིས་གསུམ་ཞིག་འཁྲབ་བྱས་དེ་ནས་ལམ་སང་ཡར་འཛུལ་བྱས་ཆས་བརྗེས་བྱས་ཡང་གཞན་པ་ཡིན་ཟེར་ཞིག་རྒྱ་ལུ་ཡིན་ཟེར་གཞན་པ་ཞིག་མཐོང་གི་འདུག་ག་ཡང་དེ་རྐང་པ་འཁྲབ་འཁྲབ་དེ་རེ་ཅིག་བྱས་ཁ་ཤས་ཤིག་ད་ལྟ་ཕི་ནས་སུ་དོང་ཆ་ཡང་སྐོར་ར་ཞིག་བརྒྱབ་ཡར་འཛུལ་ཕྱིན་བྱས་ཡང་གོས་ལོག་གཞན་དག་རེ་ཅིག་བརྗེས་བྱས་མར་ཡོང་དུས་ཡར་ཅིག་ཆགས་བསྡད་ཀྱི་འདུག་ག་ད་ང་ཚོས་འདུག་བལྟས་བྱས་སྡོད་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ང་ཚོས་གཞན་པ་ལ་བསམ་བློ་རྒྱུན་བཏང་དགོས་མི་འདུག་ང་ཚོས་ལྟད་མོ་དེ་ག་ལ་བསམ་བློ་གཏོང་ན་ང་ཚོས་ལྟད་མོ་མང་པོ་ཞེ་པོ་ལྟ་གི་ཡོད་རེད་པ། ང་ཚོ་ཁྱིམ་ཚང་ནང་ལྟད་ཞིག་མང་པོ་ལྟ་བསྡད་ཀྱི་ཡོད། ད་ག་ནང་བཞིན་ང་ཚོ་མཚམས་མཚམས་འོང་སྐོར་འདྲ་དང་དེ་འདྲའི་ཁ་ཐུག་ལ་ཡ་ག་རེ་རེད་ཟེར་དུས་ད་ང་ཚོ་ལྷ་མོ་དང་ཟློས་གར་དང་དེ་འདྲའི་གི་མཚོན་པའི་ལྟད་མོ་མང་པོ་ཞེ་པོ་ལྟ་བསྡད་ཀྱི་ཡོད་རེད་པ། ད་དེ་ག་ལ་ང་ཚོས་ཕར་བརྟག་དཔྱད་བྱེད་གཏོང་དང་ང་ཚོས་ཧ་གོ་གི་མི་འདུག་གས་ཡ། དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་བརྒྱུད་རིམ་མང་པོ་ཞེ་པོ་ཅིག་འགྲོ་གི་འདུག་ལྷག་པར་དུ་མི་གཅིག་གི་ལོ་རྒྱུས་ཅིག་དུས་ཚོད་བི་ཙི་ཅིག་ནང་ལ་ཆ་ཚང་འཁྲབ་ཐུབ་ཀྱི་འདུག་ག་ད་ན་ལྟད་མོ་འདིའི་མགོ་ནས་བྱས་གཞུག་གུ་བར་དུ་ཆུ་ཚོད་1་ལས་མེད་པ་ཆ་བཞག་པ་ཡིན་ན་ད་ཁོ་དང་པོ་སྤུ་གུའི་སྐབས་ནས་བྱས་གཞུག་གུ་ཕར་ཤི་ཤི་བར་དུ་ཁོའི་བརྒྱུད་རིམ་གྱི་མི་ཚེ་གཅིག་གི་འགྲོ་སྟངས་རོབ་ཙམ་ཞིག་ཆུ་ཚོད་1་ནང་དེ་འཁྲབ་བྱས་ཏག་ཏག་ཆུ་ཚོད་1་ནང་ལ་གཞུག་གུ་རྡོག་པོ་ཅིག་བཟོས་བཞུགས་འདུག་ག་མང་ཆེ་བ་ད་ཆུ་ཚོད་ཕྱེད་ཀ་ཙམ་སྐར་མ་20་ཙམ་30་ཙམ་དེ་འདྲའི་གི་དུས་ཚོད་ཅིག་རེད་མ་གཏོགས་གཅིག་གིས་ད་དོན་དག་ང་ཚོ་ཕར་ཡག་པོ་ཞིག་བལྟས་སྡོད་ད་དུས་ཚོད་ཐུང་ཐུང་དེ་འདྲའི་གཅིག་ནང་ལ་ཡང་མི་གཅིག་གི་མི་ཚེ་འགྲོ་སྟངས་གཅིག་ཆ་ཚང་གཅིག་ལེའུ་བཟོས་བྱས་དེ་ནས་དེ་ཆ་ཚང་གཅིག་འགྲོ་བསྡད་ཀྱི་འདུག་ཡང་སྐབས་རེ་སྐབས་རེ་ཡང་ཅིག་ཆུ་ཚོད་1་ནང་ལ་ཡང་ལེའུ་མང་པོ་འཁྲབ་ཐུབ་ཀྱི་འདུག་ག་དཔེར་ན་ང་ཚོ་ལྟད་མོ་ཞིག་བལྟས་པ་ཡིན་ན་ཆུ་ཚོད་1་བལྟས་པ་ནའི་འདྲ་ཆུ་ཚོད་2་བལྟས་པ་ནའི་འདྲ་གཅིག་བལྟས་པ་ཡིན་ན་དེ་ནང་ལ་ཡང་ལེའུ་མང་པོ་ལྟ་ཐུབ་ཀྱི་འདུག་ག་དེ་སོང་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་ཁོ་སྐྱེ་འཆི་མང་པོ་ཞིག་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ད་ང་ཚོའི་མི་ཚེའི་འགྲོ་སྟངས་དང་སྐྱེ་འཆིའི་འགྲོ་སྟངས་དེ་འོ་ད་ག་རང་རེད་ད་གསུངས་པ་རེད། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས་ཟེར། ལྟད་མོ་ལ་ལྟ་བ་དང་གཅིག་པ་གཅིག་རྐྱང་རེད་གསུངས་པ་རེད། ད་ང་རང་ཚོས་རྟོགས་པ་ཡོན་ཏན་མ་རྙེད་པ་ཟེར་ན་ཡང་འདྲ། ཡང་ན་ནི་ཅིག་ཡི་གེ་བླ་མའི་སྐུ་མདུན་ནས་ཆོས་ཞུས་ནས་སེམས་ལ་མར་ཡག་པོ་བྱས་མ་ཉར་བ་ཟེར་ན་ཡང་འདྲ། ཅིག་ལག་ལེན་ཡག་པོ་མ་བསྟར་བ་ཟེར་ན་ཡང་འདྲ། དེ་འདྲ་གི་གནས་སྟངས་ཀྱི་ཐད་ནས་ཨ་མཆོག་ནང་ལ་ཅིག་མི་རྟག་པ་ཟེར་ནས་ཅིག་གོ་བསྡད་ཀྱི་ཡོད་རེད་དེ། བསམ་བློའི་ནང་ལ་ཡང་མི་རྟག་པ་ཟེར་ནས་དེ་ཙམ་ལ་ཅིག་ཞེད་སྣང་དངངས་སྐྲག་འདྲ། ཚོར་བ་འདྲ། དེ་འདྲ་གང་ག་ཡོང་ཡ་མི་འདུག་དངོས་གནས་བྱས་ན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བའི་སྐྱེ་འཆི་གར་ལ་ལྟ་བ་དང་གཅིག་པ་གཅིག་རྐྱང་རེད་ད་ཟེར་ནས་ལྟད་མོ་ལྟ་བ་དང་གཅིག་པ་གཅིག་རྐྱང་རེད་ད་ཟེར་ནས་ང་ཚོས་དེ་འདྲ་བཤད་བསྡད་ཀྱི་འདུག་ག་ད་ལྟད་མོའི་བརྒྱུད་རིམ་གྱི་ནང་ལ་ཡང་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཡ་ཅིག་མི་འདུག་གས་ཡ། ང་ཚོའི་དེ་དུས་ཚོད་ཁྱུག་ཅིག་ནང་ལ་འགྱུར་བ་མང་པོ་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད་ད། ཞེ་པོ་ཅིག་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ཚེ་སྲོག་ཟེར་མཁན་ཅིག་ཅིག་ཡོད་རེད་བ། ང་ཚོའི་ཚེ་ཡི་ས་ཞིག་ག་རེ་ཟེར་ན་དྲོད་དང་རྣམ་ཤེས་ཅི་རིགས་ཀྱི་རྟེན་དུ་གྱུར་པའི་ཚེ་བྱས་པའི་ད་སྲོག་ཟེར་དེ་འདྲ་ཞིག་བརྩིས་པ་རེད། སྲོག་ནི་ཚེ་ཡིན་དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ་ཞེས་ནས་སློབ་དཔོན་ཉིད་ཀྱིས་དེ་འདྲ་གསུངས་གནང་བ་རེད་བ། ང་རང་ཚོ་སྲོག་ཟེར་དེ་གནས་པའི་རིང་དེ་ང་རང་ཚོ་གཟུགས་པོ་ལ་དེ་དྲོད་དེ་བསྡད་ཀྱི་རེད། ད་ནང་བཞིན་ང་རང་ཚོའི་གཟུགས་པོ་ལ་དེ་རྣམ་ཤེས་དེ་བསྡད་ཀྱི་རེད། ང་ཚོའི་སྲོག་ཟེར་དེ་འདུག་ཅིག་འགག་ཚར་སོང་ན་ང་ཚོའི་གཟུགས་པོ་ལ་གི་དྲོད་དེ་རིམ་པས་རིམ་པས་ཡལ་འགྲོ་གི་རེད། ད་ནང་བཞིན་སེམས་དེ་པགས་པའི་གསེབ་ནས་ཕར་དོན་བྱས་སྐྱེ་བ་ཕྱི་མའི་ལུས་པོ་ཅིག་ལ་མར་ཕྱིན་བྱས་འགྲོ་གི་རེད་མ་གཏོགས་ལུས་པོ་དེ་བསྡད་ཀྱི་མ་རེད། དེ་སོང་ང་ཚོའི་གཟུགས་པོ་ལ་སྲོག་གནས་གནས་བར་དུ་སེམས་དང་རྣམ་ཤེས་དང་དྲོད་དེ་ཚོ་བསྡད་ཀྱི་རེད། སྲོག་དེ་མ་གནས་ན་ཨ་ནི་དྲོད་ལྡོག་འགྲོ་གི་རེད་ད། དེ་སོང་ད་ང་ཚོའི་སྲོག་དེ་རྟག་པ་བརྟན་པ་བྱས་ནས་དཔེ་ཞེ་པོ་ཅིག་བརྟན་ཐུབ་པ་ཅིག་དང་རྟག་ཐུབ་པ་ཅིག་རྩ་བ་ཉིད་ནས་རེད་མི་འདུག་ག་ག་རེ་ཟེར་ན་འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ་གསུངས་པ་རེད། འགྲོ་བ་སེམས་ཅན་ཐམས་ཅད་ལོག་གི་ཚེ་འགྲོ་སྟངས་དེ་ནམ་མཁའི་གློག་ནང་བཞིན་ཡིན་གསུངས་པ་རེད་ད། ཞེ་པོ་ཅིག་གི་དཔེ་ཤུགས་ཆེན་པོ། དཔེར་ན་ནམ་མཁའ་ནས་ཆར་པ་བཏང་ཅིག་བྱས་པའི་ཁ་ཐུག་ལ་ཡ། གློག་དམར་ཅིག་བརྒྱབ་ཡོང་དུས་ད་ཁྱུག་ཙམ་ཅིག་ལ་ཁྲ་ལམ་བྱས་མ་གཏོགས་ཅིག་ཁོ་ང་ཚོའི་ཁང་པ་ནང་གློག་སྤར་བཞག་པ་ནང་བཞིན་བྱས་ནས་དཔེ་སྤར་བྱས་ཆུ་ཚོད་2་ཚོད་3་ཚོད་དུ་དཀར་པོ་ཅིག་བྱས་སྡོད་ཡ་དེ་འདྲ་ཡོང་གི་མི་འདུག་ག་ནང་ལ་གློག་དམར་འཁྱུག་ཡོང་དུས་ད་ ཁྱུག་ཙམ་ཁྱུག་ཙམ་ཁྱུག་ཙམ་རེད་ཤག་མ་གཏོགས་གཅིག་གིས་ད་ང་ཚོའི་ཚེ་དེ་བསམ་བློ་གཅིག་བཏང་ཡོང་དུས་རིང་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད་དེ། ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ཐུང་ཐུང་ཅིག་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད་ད། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་གསུངས་པ་རེད། ཨ་ནི་ང་ཚོ་བསམ་བློ་ཡག་པོ་གཏོང་ཤོག་ཨ། རིའི་སྒང་ལ་མར་ཟག་འགྲོ་མཁན་གྱི་ཆུ་ཅིག་ཡིན་པ་ཆ་བཞག་ན། རི་མར་གཡང་ལ་མར་ཟག་འགྲོ་མཁན་གྱི་འབབ་ཆུ་ཅིག་ཡིན་པ་ཆ་བཞག་ན། ད་ཁོ་མགྱོགས་པོ་ཞེ་པོ་ཅིག་ཟག་འགྲོ་གི་རེད་བ། དེའི་བར་དུ་དེ་ངལ་གསོ་རྒྱབ་བྱས་ཐོག་འཁྱེར་བྱས། ཨ་ལས་མར་མ་ཕྱིན་པ་བྱས་ཡིན་ནའི་མར་ཟག་དཔེ་མི་གི་ས་དེ་སྒང་ལ་མ་ཕྱིན་པ་བྱས། དེའི་བར་དུ་ལ་ད་ལྷོད་ལྷོད་བྱས་བྱས་ངལ་གསོ་རྒྱབ་བྱས་སྡོད་ཡ་མི་འདུག་ག། གཡང་ལ་ཅིག་གཅིག་ནས་ཕྱིན་ཚར་སོང་ན་རིམ་པས་མར་འགྲོ་རྐྱང་རེད་མ་གཏོགས་གཅིག་གིས་དེའི་བར་དུ་ལ་སྡོད་ཡ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོའི་སྲོག་དེ་འོ་ད་ག་རེད་ད། ཨ་མའི་ཁོག་པའི་ནང་ནས་སྐྱེས་ཚར་བ་ནས་བཟུང་སྟེ། ད་ཁྱེད་རང་ལོ་50་ཐམ་པ་སྡོད་མཁན་ཡིན་ནའི་འདྲ། ལོ་60་ཐམ་པ་སྡོད་མཁན་ཡིན་ནའི་འདྲ། ཐུང་ཐུང་འགྲོ་གི་ཡོད་རེད་མ་གཏོགས་ཅིག་རིང་རིང་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། དཔེར་ན་ཁོ་དང་པོ་མར་སྐྱེས་ཡོང་དུས་ལོ་50་ཐམ་པ་སྡོད་མཁན་ཡིན་པ་ཆ་བཞག། ལོ་80་ཐམ་པ་སྡོད་མཁན་ཡིན་པ་ཆ་བཞག། ད་ཨ་མའི་ཁོག་པའི་ནང་ནས་མར་སྐྱེས་ནས་ཆུ་ཚོད་1་ཕྱིན། ཆུ་ཚོད་2་ཕྱིན་སོང་ན། ད་ལོ་80་ཐམ་པ་ལ་ཕན་པའི་ཆུ་ཚོད་2་རྫོགས་ཚར་སོང་ངོ་། དེ་ནས་ཉི་མ་གཅིག་ཕྱིན་སོང་ན་ལོ་80་ཐམ་པ་ལ་ཕན་པའི་ཉི་མ་གཅིག་རྫོགས་སོང་ངོ་། ད་ལོ་80་ཐམ་པ་རང་ཡོད་མ་རེད། ག་ཚད་རེད་ཟེར་ན་ལོ་79་དང་ཉི་མ་གཅིག་གཅིག་མར་མར་ཟད་ཕྱིན་མ་གཏོགས་གཅིག་གིས་ལོ་གཅིག་གི་ནང་ནས་ཉི་མ་གཅིག་རྫོགས་ཚར་རེད། འོ་འདུག་འགྲོ་བསྡད་ཀྱི་ཡོད་རེད་པ། ད་དེ་ནས་བདུན་ཕྲག་གཅིག་ཕྱིན་སོང་ན་བདུན་ཕྲག་གཅིག་རྫོགས་སོང་ང་། ཟླ་བ་གཅིག་ཕྱིན་སོང་ན་ཟླ་བ་གཅིག་རྫོགས་སོང་ང་། ལོ་གཅིག་ཕྱིན་སོང་ན་ད་ལོ་གཅིག་འདང་མ་སོང་ང་། ཁོ་ལོ་70་ཐམ་པ་སྡོད་ཡ་མི་འདུག་ག། ད་ལོ་60་རེ་9་མ་གཏོགས་སྡོད་ཡ་ཡོད་མ་རེད། ག་རེ་ཟེར་ན་དང་པོ་མར་མ་སྐྱེས་གོང་ལ་ཡང་ལོ་70་ཐམ་པ་སྡོད་མཁན་དེ་རེད། ཁོ་རའི་སྐྱེ་བ་སྔ་མའི་ལས་དང་དེ་འདྲ་གི་སྟོབས་ཀྱིས་ལོ་70་ཐམ་པ་འཕེན་ཤོས་དེ་རེད་དེ། ད་མར་སྐྱེས་ཚར་ན་ལོ་གཅིག་ཕྱིན་ཚར་འགྱོ་ཞིག་སོང་ཙང་ད་ལོ་གཅིག་ཚང་སྡོད་ཡོད་མ་རེད། ང་ཚོ་དཔེར་ན་ལག་པར་སྒོར་མོ་100་ཐམ་པ་ཡོད་པ་ཡིན་ན། དེ་ནང་ནས་ཕར་བརྗེས་བྱས་སྒོར་མོ་1་ཕར་འཐེན་པ་ཡིན་ན་ད་100་ཐམ་པ་བསྡད་ཡོད་མ་རེད་ད། ད་99་མ་གཏོགས་ཡོད་མ་རེད། དེ་ནས་སྒོར་མོ་2་འཐེན། 3་འཐེན། 4་འཐེན། དུ་འཐེན་པ་ཡིན་ན་མར་མར་ཉུང་ཉུང་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཡར་མར་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ཨ་ནི་ཚེ་རྫོགས་འགྲོ་ཡག་གི་མགྱོགས་ཚད་དེ་རི་གཟར་གྱི་འབབ་ཆུ་ནང་བཞིན་གྱི་ཤུགས་ཆེན་པོ་ཞིག་འགྲོ་གི་འདུག་གསུངས་པ་རེད་ད། ཞེ་པོ་ཅིག་གི་མགྱོགས་པོ་ཞིག་རྫོགས་འགྲོ་གི་འདུག། ཨ་ནི་ང་རང་ཚོ་གང་གས་སོ་སོས་ཡང་ད་ལྟ་བར་དུ་གི་མི་ཚེ་ལ་ཡང་ཁ་ཕྱི་ལོག་བྱས་ཅིག་ལྟོས་ད། མི་ཚེ་ག་འདྲས་ཤིག་སྐྱེལ་ན། ངའི་ཚེ་ག་འདྲས་རྫོགས་ན་བསམ་བསམ་ཞིག་མ་གཏོགས་ཅིག་དངོས་གནས་ལོ་འདི་ག་ཚོད་སྐྱེལ་ཟེར་ལབ་དུས་ཐོག་ལོ་ཟེར་ལབ་ཡོང་དུས་ཐོག་རིང་མདོག་ཁ་པོ་ཤོར་རེད། སྣང་བ་ཤར་རྒྱུ་ཡོད་རེད། ང་ལས་ན་མི་ཡུལ་འདིའི་སྒང་ལ་ཡང་ལོ་60་ཐམ་པ་སྐྱེལ་བ་དང་ལོ་70་ཐམ་པ་སྐྱེལ་བ་དང་། ཨ་ནི་སྤུ་གུ་ལས་སྤུ་གུ་བྱས་བྱས་ད་དེ་འདྲའི་ཁ་ཐུག་སླེབས་དུས། ང་རང་སྤོ་བོ་རྨོ་མོ་ཟེར་ཡག་གི་དེ་འདྲ་གི་གནས་ཚུལ་སྒང་སླེབས་དུས། ང་ལོ་འདི་ག་ཚོད་ཅིག་དང་ཟེར། ལོ་ཟེར་ནས་ལབ་ཡོང་དུས་ཐོག་དུས་ཚོད་མདོག་ཁ་པོ་ཞེ་པོ་ཅིག་སྣང་བ་ལ་ཤར་རྒྱུ་ཡོད་རེད། ཡིན་ནའི་དུས་ཚོད་རིང་པོ་འདིའི་ནང་ལ་ཡང་ག་རེ་བྱས་འདུག་ག་འདྲས་སྐྱེལ་འདུག་ཅིག་ལྟ་ག་རྒྱུག་ད་ཅི་བྱ་དགོས་ཡ་མ་རེད་ད། ཁྱུག་ཙམ་ཅིག་ལ་ཕྱིན་བསྡད་པའི་བཟོ་ཤར། བྱས་ཙང་ང་ཚོ་ད་ཡིན་ཡིན་སྤྱོད་འཇུག་ལེའུ་2་ནང་ལ་ཕྱིན་སོང་ངོ་། རྨི་ལམ་ཉམས་སུ་མྱོང་བ་ཞིག་དེ་འདོད་དྲན་པའི་ཡུལ་དུ་གྱུར་སོང་གསུངས་པ། ད་གཉིད་ལམ་བཏང་དེ་ལས་སུ་ཞིག་མ་གཏོགས་ད་ཁ་ཤས་ཁ་ཤས་དེ་དཔེ་དྲན་ཡག་བསྡད་ཤོག་མ་དཔེ་བརྗེད་ཚར། ང་ཚོ་གཉིད་ལམ་བཏང་དུས་སྐབས་རེ་སྐབས་རེ་དྲན་ཡག་འདུག་བ། ད་ང་འདྲ་བཏང་ཅི། ད་ང་ཚོ་དེ་སྔོན་གཉིས་ཀྱི་ཚེ་ཡར་སྐྱེལ་ཚར་རྒྱུ་དེ་ག་ལ་ཡར་ཁ་ཕྱི་ལོག་བྱས་ཅིག་ལྟོས་ད། འོ་ད་ག་རང་ཆགས་བསྡད་ཡོད། ད་ད་ལྟ་ང་ཚོ་དལ་འབྱོར་གྱི་མི་ལུས་ཐོབ་བསྡད་ཡོད་རེད་བ། ཕྱོགས་གཅིག་ནས་དངོས་གནས་དཔེ་ལུང་པ་ཆོས་དར་ས། དེའི་ནང་ནས་ཀྱང་དཔེ་ཇོ་ཤཱཀྱ་མུ་ནེའི་གདན་ས་ཟེར་ནས་ལྷ་སའི་ཉེ་འདབས་དེ་འདྲའི་གི་བཟོ་ཅིག་ལ་ཡར་སྐྱེས་བསྡད་ཡོད་རེད། ད་ལྟ་ང་ཚོ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ། འོ་ཁོང་གིས་བརྩམས་ཤིང་ཡོད་ཀྱི་ཨ་ནི་ལྷ་སའི་དཀར་ཆག་ཟེར་ཅིག་དེ་འདྲའི་ཅིག་ཡོད་རེད། དེ་ནང་ལ་ཡ་ད་དེའི་ནང་ལ་ཡང་ལྷ་སའི་ལུང་པ་རང་ལ་ཡང་སྐྱེས་བསྡད་ཡོད་ཀྱི་དེ་ཚོ་ད་བསོད་ནམས་དངོས་གནས་རླབས་པོ་ཆེ་བསགས་བསྡད་ཡོད་ཀྱི་མི་དེ་འདྲ་ཡིན་ཞེས་དེ་འདྲ་གསུངས་ཀྱི་འདུག་བ། ད་ང་ཚོ་ཨ་ལེ་དཔེ་ལྷ་ས་རང་ལ་སྐྱེས་ནས་འདྲ་མ་སྐྱེས་ནས་འདྲ་གང་ལྟར་ཇོ་བོ་རིན་པོ་ཆེའི་ཞལ་རས་ཉིན་ལྟར་བཞིན་མཇལ་ཡ་ཡོད་བསྡད་ཡོད་ཀྱི་ཉེ་འདབས་ལ་བསྡད་ཡོད་བསྡད་ཡོད་ཀྱི་མི་དེ་འདྲ་ཞིག་ཆགས་བསྡད་དུས། ད་སྐྱེ་ས་ལུང་པ་ཡག་པོ་ཞེ་པོ་ཅིག་ལ་སྐྱེས་སོང་ང་། ལུང་པའི་ནང་ལ་བླ་མ་དགེ་བཤེས་འདྲ་ཡོད་རེད། དོ་ཆོས་གྲོགས་བྱས་བྱས་མི་གཅིག་རྩེ་སྐོར་གླིང་སྐོར་རྒྱག་མཁན་དང་གཅིག་ཧུར་ཐག་པ་ཐག་བྱེད་མཁན། མཎྜལ་བསགས། སྐྱབས་འགྲོ་བསགས། དམིགས་བརྩེ་མ་བསགས། མ་ཎི་བསགས། དེ་འདྲ་བྱས་ཧུར་ཐག་པ་ཐག་བྱས་དེ་ནི་མང་ཐག་ཆོད་ཀྱི་ཡོད་རེད། ཡིན་ནའང་ང་ཚོ་བསམ་བློ་ཡག་པོ་ཞིག་མ་བཏང་ཞིག་དེ་རྙོག་དྲ་ཞིག་རེད་ཤག། ལུང་པ་ཆོས་དར་ས་ཞིག་ལ་སྐྱེས་པ་ཙམ་གྱིས་ཁྱེད་རང་གི་མི་ཚེ་100%་ཐམ་པ་འགན་ལེན་བྱེད་ཐུབ་ཀྱི་རེད་ཟེར་ན་དེ་འགན་ལེན་བྱེད་ཐུབ་ཡ་མི་འདུག་ག། ཁྱེད་རང་ཆོས་དར་སའི་ལུང་པར་སྐྱེས་ཙང་སྐྱེ་བ་ཕྱི་མ་ལ་100%་ཐམ་པ་བློས་སྐྱེལ་ད་སེམས་ཁྲལ་རྒྱག་པ་མ་རེད་ཟེར་ལབ་ཡིན་ན་སྐད་ཆ་དེ་ཡང་ཏག་ཏག་བསྡད་ཡ་མི་འདུག་ག། དེ་དེ་འདྲ་ཡིན་ན་ཡང་ན་ལུང་པ་ཆོས་དར་སའི་ལུང་པ་ལ་སྐྱེས་དེ་ཉོག་མི་གང་ཆོས་བྱེད་དགོས་ཨ་ཟེར་གྱི་མི་འདུག་ག། ལུང་པ་དེ་སྐྱེས་པ་ཙམ་གྱིས་འགྲིག་འགྲོ་གི་འདུག་ག། ད་ལུང་པ་ཆོས་དར་སར་སྐྱེས་པ་རེད་དེ་སོ་སོ་ཆོས་དར་མགྱོགས་སུ་དགོས་ཀྱི་འདུག་ག། སོ་སོ་ཆོས་དར་ཟེར་ལབ་དུས་ག་རེ་ཆོས་རེད་ཟེར་ན་བསམ་བློའི་ནང་ལ་ཡང་དངོས་གནས་ཆོས་ཀྱི་གོ་རྟོགས་ཡོད་དེ་མགྱོགས། ཆོས་ཀྱི་ཉམས་ལེན་ཡོད་དེ་མགྱོགས། ཆོས་ཀྱི་གྲོགས་ཀྱི་ཁྲིམས་དཔོན་ཡོད་དེ་མགྱོགས། སྐད་ཆ་རེ་ཞིག་མར་བཤད་པ་ཡིན་ནའི་ལས་ད་ལྟ་མི་ཨ་མ་ལགས་ཁ་ཅིག་ཡག་པོ་ཞེ་པོ་འདུག་ག། སྐད་ཆ་མར་བཤད་འདོད་དོ་ད་དཀོན་མཆོག་བཀའ་དྲིན་གྱིས་ད་ལྟ་བར་དུ་ཨོ་ཙི་ཨོ་ཙི་བྱུང་ཟེར་ནས་མ་གཏོགས་ཅིག་ངས་འཇོན་ཤོས་ངས་བྱས་ཤོས་བསམ་ཚེ་ཁྱེད་སུ་ཅུག་ལ་མཐོང་གི་མི་འདུག་ག། ཡག་པོ་ཞེ་པོ་ཅིག་རེད་བ་ད། ད་ང་རང་ཚོ་ཨ་ལས་ཡག་པོ་ཅིག་བསམ་གཏོང་དང་གཅིག་གིས་སོ་སོའི་བསམ་ནང་ལ་ཡང་ངས་འཇོན་པའི་བསམ་བསམ་ལ་གཅིག་གིས་གཅིག་ང་ས་ཁ་སང་ཁ་ཉིན་ང་ཚོ་བཤད་དུས་དེ་འདྲ་ཅིག་སླེབས་བསྡད་ཀྱི་འདུག། དཀོན་མཆོག་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲ་བྱུང་བསམ་བསམ་ཞིག་ག་འདྲ་ཅིག་ཡོང་བསྡད་ཀྱི་འདུག། ང་ཚོས་བསམ་བློ་ཡག་པོ་ཞིག་གཏོང་ཞིག་ད། ལུང་པ་ཆོས་དར་སར་སྐྱེས་པ་ཙམ་གྱིས་ཁོའི་མི་ཚེ་འགན་ལེན་ཐུབ་ནས་སྐྱེ་བ་ཕྱི་མ་ལ་ཡང་དམྱལ་བ་ཡི་དྭགས་ལ་འགྲོ་དགོས་ཀྱི་མ་རེད་ཟེར་ནས་གཏན་འཁེལ་ཐུབ་ཀྱི་རེད་ཟེར་ན་དེ་འཁེལ་ཐུབ་ཡ་མི་འདུག། དཔེར་ན་ཆོས་དར་སའི་ལུང་པ་ལ་སྐྱེས་བསྡད་མཁན་གྱི་བྱ་བྱིའུ་ཅོག་ཏོ་འདུག། ད་ག་ནང་བཞིན་ཆོས་དར་སའི་ལུང་པ་ལ་སྐྱེས་བསྡད་མཁན་གྱི་ཁྱི་འདུག། ཕག་པ་འདུག། བ་ཕྱུགས་འདུག། དེ་ཚོ་མི་སྐྱེ་བ་ཕྱི་མ་གཏན་འཁེལ་ནས་འགྲོ་ཆོག་ཡ་ཅིག་ཆགས་ཀྱི་ཡོད་རེད་པ། ག་རེ་ཟེར་ན་ཁོ་ཆོས་དར་སའི་ལུང་པར་སྐྱེས་ཙང་། དེ་ད་ང་ཚོ་གཏན་འཁེལ་བྱེད་ཐུབ་ཡ་ཅང་མི་འདུག་ག། ད་ཡང་ལུང་པ་ཆོས་དར་སའི་ལུང་པ་ལ་སྐྱེས་པ་ཙམ་གྱིས་ཚད་ཀྱི་མི་འདུག། ག་རེ་ཟེར་ན་ངའི་ཉེ་འཁོར་ལ་ཡང་ཧུར་ཐག་པ་ཐག་བྱེད་མཁན་མང་པོ་ཞེ་པོ་འདུག། འོ་ད་ཧུར་ཐག་པ་ཐག་བྱེད་མཁན་གྱི་པཱ་ལགས་དེ་འདྲ་འདུག། ཨ་མ་ལགས་དེ་འདྲ་འདུག། བུ་བུ་མོ་འདུག། སྐུ་ཞབས་འདུག། ཆོས་ལགས་འདུག། སྣ་མིན་སྣ་ཚོགས་འདུག། ད་དངོས་གནས་ཅིག་ད་ང་སྐྱེ་བ་ཕྱི་མ་སྣང་དག་མེད་ཟེར་འདུག་སེ་ལབ་ནས་འགྲིག་ཡ་མི་འདུག་ག་ཡ། དཔེར་ན་ང་ཚོ་དེ་ཚོ་ཁོ་བཤད་ནང་བཞིན་བཤད་ནས་ང་ཚོའི་ལུང་པ་ལ་ཡ་བྱ་བྱིའུ་ཆོག་ཏུ་ཡོད་རེད། དུད་འགྲོ་ཆོག་ཏུ་ཡོད་རེད། ཁྱི་ཆོག་ཏུ་ཡོད་རེད། ཕག་པ་ཆོག་ཏུ་ཡོད་རེད། དེ་ཚོ་གང་གའི་གཡས་གཡོན་ལ་ཡོད་དུས་འཇོག་ད་ཐ་ན་གཞན་པ་ཕར་བཞག་ནས་ཁྱི་དེ་ཕག་པ་ཁ་ཅིག་གི་སྦྱིན་བདག་གིས་ཧུར་ཐག་བ་ཐག་ཁུར་གནང་གི་ཡོད། ཞྭ་ནག་དཀར་པོ་ཞིག་ནས་ཧུར་ཐག་བ་ཐག་གནང་གི་ཡོད་རེད་དེ། དེ་ཁྱི་ལ་འབྲེལ་བ་གང་ཡང་མི་འདུག་བ། ཁྱི་ཁོ་རང་གི་ངོས་དེ་ཁྱི་ལ་འབྲེལ་བ་གང་ཡང་མི་འདུག་བ། ཁྱི་ཁོ་རང་གི་ངོས་ནས་ངའི་ཉེ་འཁོར་ལ་དེ་འདྲ་བྱེད་མཁན་འདུག་ང་གནང་སྟངས་མེད་དེ་ལབ་ཐུབ་ཀྱི་མ་རེད་ད། ད་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ཧུར་ཐག་བ་ཐག་བྱེད་དགོས་ཡ་དེ་གལ་ཆེན་པོ་ཤོས་ཆགས་བསྡད་ཤག་སོ་སོའི་ངོས་ནས་ཧུར་ཐག་བ་ཐག་ཅིག་བྱེད་མ་ཐུབ་བཞིན། ད་ཆོས་དར་སའི་ལུང་པ་མང་པོ་དངོས་གནས་དཔེ་ལུང་པ་ཆོས་ཞེ་པོ་ཅིག་བསྟན་པ་ཉི་མ་ཤར་བ་ལྟར་ཡོད་འཇོག་ཅིག་གི་ལུང་པ་ཅིག་ལ་སྐྱེས་ཡོད་ན་ལས་ད་ག་གེ་བྱེད་ཡ་མི་འདུག་ག་ང་ཚོ་གལ་སྲིད་ཁ་ཉིན་ཟེར་ཡ་ཅིག་བཤད་རེད་ཤག་མི་ཚེ་རིང་གང་ཆོས་ཀྱི་ནང་ལ་ཉལ་བྱས་བསྡད་ནས་ལས། མར་ཁ་སྔོག་ཅིག་ལྟ་མཁན་ཡིན་ན་སེམས་འདི་སྐམ་པོ་སྐམ་རྐྱང་ཆགས་ཅིག་བསྡད་ཡ་ཅིག་མ་གཏོགས་ཅིག་ཆོས་ཀྱི་ཕྱི་ཚོད་ནང་ཚོད་ཕྱི་སྤང་ནང་སྤང་ཅིག་ཁག་པོ་འདུག་ག་ང་ཚོ་ཆུའི་ནང་ལ་བསྡད་ཤོག་གི་རྡོ་དེ་གཅིག་པ་རེད། མི་ཚེ་རིང་གང་ཆུའི་ནང་ལ་བསྡད་པ་རེད་དེ་མར་ཅིག་ཁ་བཞག་ཅིག་ལྟ་མཁན་ཡིན་ན་ནང་ལོགས་དེ་སྐམ་རྐྱང་རེད་བ། ད་ང་ཚོ་མི་ཚེ་རིང་གང་ལུང་པ་ཆོས་དར་སའི་ལུང་པ་ཅིག་ལ་བསྡད་ཤོག་རེད། མིག་གིས་ལྟ་དུས་ཆོས་བྱེད་མཁན་ཕྱོགས་གཏོགས་མཐོང་ཡ་ཡོད་རེད། ཨམ་ཅོག་གིས་ཕྱོགས་གཏོགས་གོ་ཡ་ཡོད་རེད། སོ་སོའི་རྡོ་ཆོས་བལྟས་བལྟས་བྱས་བསྡད་ཡོད་དེ། ཡི་གེ་སྦུག་སྦུག་ཡི་གེ་སེམས་ནང་ཡི་གེ་ཆོས་ཀྱི་བྲོ་བ་རྩ་བ་ཉིད་ནས་མ་རྙེད་པ་བྱས་འདུག་བྱས་བསྡད་ཤེས་ན་ཆུ་རྡོ་ས་དང་གཅིག་པ་གཅིག་རྐྱང་ཆགས་སོང་ངོ་། ཕན་ཐོགས་ཡོད་མ་རེད། ཆོ་རྒྱུ་ནི་མེད་པ་ཆགས་ཡོད། བྱས་ཙང་ད་ང་ཚོ་ཏིག་ཙི་ཅིག་བཅག་དགོས་ཡ་དེ་སོ་སོས་སོ་སོ་ལ་འགན་འཁྱེར། སོ་སོས་སོ་སོ་ལ་ཡ་ཕ་གི་ཅིག་རང་བཞིན་རང་ལ་མི་ཆུན་པ་བྱས་ནས་བསམ་བློ་བཏང་ནས་ད་ངས་དངོས་གནས་ཅིག་ད་ལྟའི་དེ་འདྲས་ཀྱི་ཅིག་དངོས་གནས་ཁ་སང་ང་ཚོ་ཕྱོགས་གཏོགས་གསུངས་སོང་ང་། ནད་མེད་ཉི་མ་འདི་ལྟ་བུ་དཀོན་ན་ནམ་ཞིག་ཐོབ་རེ་འདུག་ཟེར་ནས། ད་ལྟ་ཕྱོགས་གཅིག་ནས་གཟུགས་པོ་སྒང་ལ་ཡང་ན་ཚ་ཅིག་ཨ་ར་ཨུ་རུ་ཟེར་ནས་ཨོ་རྒྱག་པ་འདྲ་སྡུག་ཅག་འདྲ་དེ་འདྲའི་གང་ཡང་མེད་པ་བྱས། གཉིས་ནས་དཔེ་ཉི་མ་གནམ་ལ་གང་ཤར་རྩམ་པ་སློང་ག་ཕྱིན་འཚོ་བའི་དོན་དག་ལ་རྒྱུག་དགོས་ཡག་གི་ཉམ་ཐག་འུ་སྡུག་དེ་འདྲ་དེ་འདྲའི་གང་ཡང་མེད་པ་བྱས། འཚོ་བའི་ཆ་རྐྱེན་གྱི་ཐོག་ནས་ཨོ་ཙེ་ཡོད་པ་བྱས། དུས་ཚོད་ཀྱི་ཆ་ནས་ཨོ་ཙེ་ཡོད་པ་བྱས། ལུས་དེ་ཀོ་ཐག་རང་མ་སླེབས་པ་བྱས། སྡུག་པོ་རང་མ་བསྡད་པ་བྱས་ཨོ་ཙེ་ཞིག་ཡོད་པ་བྱས། ད་དེ་འདྲའི་ཅིག་གི་གནས་སྟངས་ཅིག་གི་ཐོག་ལ་ཡང་ང་ཚོས་ཕྲན་བུ་ཅིག་མ་བཅོས་ན། ད་ནམ་ཞིག་ནས་ཡར་ཙེ་ཡར་ཙེ་ཡར་ཙེ་སླེབས་འགྲོ་དུས་ད་ང་ཚོའི་ལུས་པོ་དེ་ད་ལྟ་དེ་འདྲའི་ནང་བཞིན་བསྡད་ཀྱི་མ་རེད། ཨུ་ཚུགས་དོག་པོ་དང་ཅིག་བསམ་བློ་ནང་ལ་ཡང་དྲན་རྒྱུ་དགོས་པ་ལ་སོགས་པ་དང་དེ་འདྲ་མང་པོ་བྱས། ད་ལྟ་ནང་བཞིན་གྱི་ཕ་གི་ཆོས་སྣང་དཀར་པོ་དང་སྡུག་རུས་རྒྱབ་ན་རྒྱབ་ཆོག་ཆོག་སོགས་དང་དེ་འདྲ་བྱས་དཀའ་ལས་ཁག་པོ་ཆགས་ཀྱི་ད། ད་ད་ལྟ་ཆ་རྐྱེན་གང་ག་ཡོད་བསྡད་པའི་ཁ་ཐུག་དེ་སླེབས་ཡོང་གི་འདུག་གོ། ད་ད་ལྟ་མ་བཅོས་ན་ཨ་ནི་དངོས་གནས་རྩ་བ་ཉིད་ནས་བཅོས་ཡ་མི་འདུག་ད་ལྟ་ང་ཚོ་རྒན་གོག་ཡིན་ཟེར་ནས་ལས་མི་ལུས་ཐོབ་བསྡད་ཡ་རེད། ནད་པ་ཡིན་ཟེར་ནས་ལས་མི་ལུས་རེད། བསམ་བློ་བཏང་བཏང་ཡ་རེད། ཁ་ནས་སྨྲ་བ་མ་ནི་དཔེ་མང་ཚིག་ཅིག་ལབ་ཤེས་ན་ལབ་ཡ་ཡ་རེད། སོ་སོས་མགོ་མ་ཚོས་ན་སོ་སོའི་དུ་བ་ཆོས་གྲོགས་ནང་ཕན་ཚུན་རེད། དུ་བ་མི་སེ་འབྲས་དགེ་གསུམ་རེད། དེ་འདྲས་ཀྱིས་མཚོན་པའི་དགོན་པ་ཁག་ལ་ཡང་དཔེ་ཆ་དབུ་ཚོས་མཁན་མང་ཐག་ཆོད་སྐོར་ཡོད་རེད། སྟོན་པ་བཀའ་དྲིན་ལས་མེད་ན་ང་ཚོ་ཞུ་ཡ་ཡོད་རེད། ག་འདྲས་རེད་ཟེར་བྱས། ད་ལྟ་ང་ཚོ་ག་ཚད་ཐབས་སྐྱོ་ག་ཚད་ཐབས་སྐྱོ་ཟེར་ནས་ལས་མི་ལུང་པ་བསྡད་ཤོག་ད། སྐད་ཆ་ཞུ་ཡ་རེད། བསམ་བློ་གཏོང་ཡ་རེད། སྐད་ཆ་དྲི་ཡ་ཡོད་རེད། ད་གང་ཚོད་ཅིག་ནས་མིའི་ལུང་པ་མ་བསྡད་པ་བྱས་རྗེས་ང་ཚོ་དུད་འགྲོའི་སྤྱི་ཚོགས་ཀྱི་ནང་ལ་ཕར་སླེབས་སོང་ན། མགོ་ལ་ར་མགོ་ཞིག་སྐྱེས། གཟུགས་པོ་ལ་དཔེ་དེ་སྤུ་རྫོག་རྫོག་སྐྱེས། ཁའི་ནང་ལ་གཟན་པ་བཟས་དེ་ཉིད། ཨ་ནི་སྦྱིན་བདག་མགོ་ཐག་བརྒྱབ་བྱས་ཕར་ཁྲིད་ཚུར་ཁྲིད་དེ་འདྲས་བྱས་བྱས་སྡོད་ཡ་ཞིག་ཆགས་ཤིང་། ཨ་ནི་ང་ཚོ་བསམ་བློ་བཏང་ག་བྱས་ནས་ལན་གེ་བཏང་མི་འདུག་ག་ག་གེ་མི་འདུག་ག་ཐ་ན་གཞན་པ་ཕར་བཞག་ནས་སྐྱེ་ས་དེ་ཆོས་དར་སའི་ལུང་པ་ཙམ་དུ་མ་ཟད་སྐྱེ་ས་དེ་སེར་དགོན་པ་འབྲས་སྤུངས་དགོན་པ་དགའ་ལྡན་དགོན་པའི་གླིང་གི་གསེང་དུ་སྐྱེས་དེ་ནས་ལན་དེ་འདྲས་ཞིག་རེད། འབྲས་སྤུངས་དགོན་པ་འབྲོག་པ་ཡོད་རེད། དགའ་ལྡན་དགོན་པ་འབྲོག་པ་ཡོད་རེད། སེ་ར་དགོན་པ་འབྲོག་པ་ཡོད་རེད། འབྲས་སྤུངས་དགོན་པ་ནོར་ཡོད་རེད། ད་ག་རེ་ཧ་ལས་ཡ་ཡོད་རེད། དུད་འགྲོ་རེད། དེ་ལས་ང་ཚོ་མི་ལ་སྐྱེས་ཡོད་རེད་ཅེས་བསམ་བློ་གཏོང་ཡ་འདུག་གོ། ཏན་ཏན་ང་ཚོ་དགོངས་པ་བཞེས་དགོས་འདུག་ད་འུ་ཐུག་ཡ་དངོས་གནས་མི་འདུག་ད་ལྟ་ང་ཚོ་བྱས་པ་ཡིན་ན་ཆ་རྐྱེན་གང་ག་འདུག་བསམ་བློ་བཏང་རིག་པ་ཅིག་སྒྲིམ། ཡ་ད་འཕྲོ་བརླག་རྒྱུན་ནས་གཏོང་རྒྱུ་མི་འདུག་མི་ཚེ་དེ་དུས་སུ་འཕྲོ་བརླག་གཏོང་རྒྱུ་མི་འདུག་ད་ལྟ་བར་དུ་ང་ཚོའི་མི་ཚེ་འཕྲོ་བརླག་བཏང་པ་རེད། འདི་ཡིན་ས་ཞིག་དངོས་གནས་བསྟན་ཡ་ཡོད་མ་རེད། ད་དངོས་གནས་ང་ཚོ་ཚེ་སྟོད་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན་དོ་ཆང་འཐུང་རྒྱབ་ཞུ་ཡ་རེད། ཅིག་དོ་དངོས་གནས་ཇ་བཏུང་ཞུ་ཡ་རེད། ད་འདྲ་མ་འདྲ་18་ཞིག་ད་དེ་གའི་གང་ག་རྒྱ་མཚོ་དུ་མ་སོང་ན་ཚུལ་ཅིག་དཔུང་གཉེར་བྱེད་མི་འདུག་ད་དངོས་གནས་ཞེ་པོ་ཅིག་ལོང་ཡ་ཅིག་ད་སོ་སོ་ཡིད་མ་ཆེས་པ་ལྟ་བུ་ཞིག་ཆགས་རེད། རེད་དེ་ད་གྲུབ་འབྲས་འདི་ཡིན་ཞེས་ནས་བསྟན་ཡ་ཡོད་རེད་ཅེས་ཅེས་མ་བྱུང་བ་རེད་བ། ད་ད་ནང་ང་ཚོའི་དཔེ་ཅིག་དངོས་གནས་དཔེ་རྒྱལ་མཆོག་ལྔ་པ་ཆེན་པོས་གསུངས་པ་ནང་བཞིན་བྱས་ནས་ད་བསྟན་དོན་རླུང་ལ་བསྐུར་བའི་སྙིང་ཁམས་ཅན་གསུངས་པ་རེད་ད། ཁྱེད་རང་དངོས་གནས་དཔེ་གཏན་གྱི་འདུན་མ་སྤུ་རྒྱག་ནས་རླུང་ལ་བསྐུར་ནས་དེ་འདྲའི་ཁྱེད་རང་དཔེ་སྙིང་ཆེན་པོ་མི་རྩ་ཆེན་ཡག་པ་དེ་འདྲ་ཞིག་རེད་ཤག་ཟེར་ནས་དེ་གསུངས་པ་རེད་བ། ད་ང་ཚོ་ག་ཚད་ཐབས་སྐྱོ་ན་ལས་མི་ལུས་འདུག་དེ་སོང་བསམ་བློ་བཏང་ཡོད་རེད། ང་ཚོ་ནང་ཚ་པཱ་ལགས་ཨ་མ་ལགས་འདྲ་དང་བུ་བུ་མོ་འདི་འདྲ་ཕར་ཚུར་དེ་བྱེད་དུས་ང་ཚོ་ནམ་རྒྱུན་ཤེས་རིག་རྒྱག་ག་བྱེད་ཀྱི་ཡོད་པ། རྒན་གོག་དེ་འདྲ་ཁ་ཅིག་སྙིང་བཅངས་ནས་ན་ཚ་དང་ཅིག་ལོ་དང་གང་གས་ཅིག་གདུང་ཡོང་དུས་དུ་འུ་ཐུག་པའི་བཟོ་བྱས་དུས་དུ་ད་ང་ཤི་ནས་གང་བཟང་ཅིག་ཅིག་ལ་དུས་ད་ཨ་འདི་འདིའི་བུ་བུ་མོ་དེ་འདྲ་གིས་ད་ད་ལྟ་མི་ཡུལ་གྲམ་པའི་སྒང་ལ་བསྡད་ན་ད་བསྡད་པ་རང་ཡག་གི་རེད་ས་བྱས། ད་ད་ལྟ་ག་ཚད་ཐབས་སྐྱོ་ཞིག་ན་ད་ལྟ་ག་ཚད་རེད་ཟེར་ན་ལས་མི་ལུས་ལྟ་བུ་བསམ་གཏོང་ཡ་ཡོད་ད། ཨ་ནི་ང་ཚོ་དེ་རིང་ཁ་སང་སྤྱི་ཚོགས་སུ་ད་དེ་འདྲ་ཁ་ཐུག་ལྡན་ཡོད་ད་ཚན་རིག་ཡར་རྒྱས་ཕྱིན་པ་ཟེར་ན་ཡང་འདྲ་དེ་འདྲ་གི་གནས་ཚུལ་གང་ཕྱིན་ཡོད་འདོད་དོ། སྔོན་མ་ནང་བཞིན་བྱས་ནས་ཡི་གེ་ཤེས་ན་ནི་ཨང་ཀི་དང་པོ་དཔེ་ལྷ་རེ་ཁུར་ཆེ། ད་ད་ལྟའི་གནས་སྐབས་ལ་ཡང་བོད་ཡིག་ཟེར་ཡ་ཡང་ང་ཚོ་གལ་ཆེན་པོ་ཞིག་དང་རྩ་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཆ་མཚོན་པ་ན་ལས་བོད་ཡིག་སྦྱང་མཁན་མང་པོ་ཞེ་པོ་ཅིག་རེད། དངོས་གནས་ཅིག་ས་ས་གྲུང་གྲུང་སུ་ད་དེ་འདྲ་ཏོག་ཙམ་བྱས་ཡིན་ན་ད་ཁོ་ཡི་གེ་མ་ཤེས་ནས་གལ་སྐྱོན་ཅང་མི་འདུག་ག་ཁོ་ཁ་ནས་མར་ལབ་ནས་ཐུབ་ཀྱི་འདུག་ཨ་ནི་ལག་པས་ཕྲེང་ནི་བཏང་ཐུབ་ཀྱི་འདུག་དངོས་གནས་བསམ་བློ་དང་དཔེ་ཆ་ནང་དོན་རྩད་གཅོད་དང་རྒྱུད་ལ་སྐྱེས་པ་བྱས་བྱས་དངོས་གནས་རང་ཆོས་ཀྱི་གྲུབ་འབྲས་ཐོན་པར་བྱས་བྱས་ནས་ཨ་ནི་ཡི་གེ་མ་ཤེས་ན་བྱེད་ཡ་ཞིག་ང་མེད་པའི་བཟོ་ཞིག་མི་འདུག་གས། སྒོ་འགག་འདུག་ག་ད་ག་བཞག་འདུག་ག་འོ་དེ་རེད། ཆ་ཚང་ཚར་འདུག་གོ། ད་དེ་དུས་དུ་བ་དེ་འདྲ་རེད་ཆགས་རེད། ད་ཡིན་ནའི་ད་ལྟའི་གནས་སྐབས་ལ་ང་བོད་ཡིག་ཤེས་ཀྱི་མེད་ཟེར་དེ་རྗེས་ལུས་ཀྱི་སྐད་ཆ་བཟོ་རེད། ཅིག་མང་པོ་ཞིག་གིས་བོད་ཡིག་ལ་ཡ་དགའ་པོ་བྱས་དེ་བྱས་བསྡད་ཀྱི་ཡོད་རེད་པ། ཡི་གེ་ཤེས་ཀྱི་ཡོད་ན་ཨང་ཀི་དང་པོ་རང་ལྷ་ར་ཁུར་རེད། སོ་སོ་ཡི་གེ་བཅས་ཁ་འདོན་བྱས་དེ་བྱས། ད་ཡི་གེ་ཤེས་ཀྱི་མེད་ན་ལ་ཨམ་ཅོག་ཏུ་ཐང་ཐང་བྱས་ན་ད་གས་འགྲིག་བསྡད་ཡག་བཟོ་ཞིག་མི་འདུག་གས། དེ་རིང་ཁ་སང་དུ་ང་ཚོ་ཅིག་འཕྲུལ་འཁོར་གྱི་ཆ་རྐྱེན་དང་ཅིག་མི་ཚེ་ཡར་རྒྱས་ཕྱིན་པའི་སྟོབས་ཀྱིས་ཉན་ཡག་དེ་འདྲ་མང་པོ་འདུག་ག་ད་ཨམ་ཅོག་དེ་ཐང་སི་སི་བྱས་ན་ཡང་སྐྱོན་ཞེ་པོ་རང་མི་འདུག་ག་ ཡི་གེ་མ་ཤེས་པ་བྱས་ཨམ་ཅོག་དེ་མེད་པ་ཡིན་ན་ཨ་ནི་ཚར་བྱས་ཙང་ཡང་ག་གེ་བྱས་མི་འདུག་ག། སོ་སོ་ད་ང་ཚོ་མི་ཚེ་འཕྲོ་བརླག་མ་གཏོང་ཡག་གི་ཐབས་ཤེས་དེ་སོ་སོས་ག་འདྲས་བྱས་ན་ལས་བྱེད་ཡག་མང་པོ་ཞེ་པོ་འདུག། ཁ་སང་ང་ཚོ་ཞུས་ཡིན་པ། དུས་ཚོད་མ་ཕྱིན་པ་བྱས་བྱས་དེ་བཀག་བྱས་སྡོད་ཡག་དེ་ང་ཚོས་ག་གེ་བྱེད་ཡག་མི་འདུག་ག། ང་ཚོ་མ་གོ་དཔེ་དངོས་གནས་ཚན་རིག་མཁས་ཅན་ལས་བྱེད་ཡག་མི་འདུག། རྒྱལ་ཁབ་མང་པོས་ཕ་གིར་ཅིག་སྟོབས་འབྱོར་ཚུར་སྤུངས་ཟླ་སྒྲིལ་བྱས་ཤུགས་རྒྱབ་བྱས་འདུག་བྱེད་ཡག་མི་འདུག། དེ་ཕར་མ་འགྲོ་བ་བྱས་བཀག་བྱས་སྡོད་ཡག་མི་འདུག། ད་ནི་ཡང་འདི་འཕྲོ་བརླག་འགྲོ་མ་དགོས་ཡག་ཅིག་ང་ཚོ་བྱེད་ཡག་འདུག་ག། དེ་ང་ཚོ་ལག་པར་འདུག་ག། ངས་དུས་ཚོད་འཕྲོ་བརླག་བཏང་གི་མེད་ཟེར། ད་དུས་ཚོད་ཕ་གིར་ཁ་ཐུག་ཁ་ཐུག་ཟིན་བྱས་འགྲོ་ཡག་ཅིག་དེ་ང་ཚོ་བྱེད་ཡག་འདུག་ག། དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ལྷག་པར་དུ་ཅིག་ང་ཚོ་ཡི་གེ་དང་བལྟས་བལྟས་ཅིག་ཤེས་ཀྱི་ཡོད་ན་ནི་ཨ་ནི་ཅིག་དུ་མ་ལྟུང་བཤགས་སོགས་ནས་སྐྱབས་འགྲོ་སོགས་འདྲ་དེ་དོ་དོ་མ་བློ་ལ་མ་ཟིན་ཤོད་ཀྱི་ན་ཡག་པོ་ཞེ་པོ་ཅིག་རེད། ཆུང་ཆུང་དུ་ཚོ་མ་ཟིན། བལྟས་བལྟས་ཅིག་ཕྲན་བུ་ཕྲན་བུ་རེ་ཞིག་མ་ཚིག་གཅིག་ཚིག་གཉིས་ཚིག་མི་ཚེ་དེ་ཨ་ལས་ཅིག་ལེའུ་གཅིག་གཉིས་ཟིན་ཐུབ་ནའི་ལས་སྐྱེ་བ་རྗེས་མ་ལ་ཡང་བསམ་བློ་བྱེད་ད་རེ་བ་བྱེད་ད་ཡང་དེའི་གཞུག་གུ་དེ་ལེའུ་གཅིག་གཉིས་ཤིག་མ་ཟིན་བྱས་ཁོ་ག་འདྲས་བྱས་ན་ལས་བྱེད་ཡག་འདུག་ག། ཏོག་ཙམ་དོ་སྣང་བྱས་ནས་སྐུ་གཅིག་བྱེད་ཡག་ཡོད་ད། ཁ་སང་ང་ཚོ་ཉི་མ་དང་པོ་གཉིས་ཀ་དེ་ཞུས་ཡིན་པ། ང་ཚོའི་ད་ལྟ་ནང་པ་སངས་རྒྱས་པའི་ཆོས་ཟེར་དེ་བསམ་བློ་ཤ་སྟག་དང་རྒྱུ་མཚན་མང་པོ་བསམ་བློ་དང་བརྟག་དཔྱད་མང་པོ་བྱས་རྗེས་གྲུབ་འབྲས་གཏན་ལ་ཕབ་དགོས་མཁན་གྱི་དེ་འདྲས་ཀྱི་ཆོས་ལུགས་ཤིག་རེད་མ་གཏོགས་ཅིག་གིས་ད་ག་སེ་དད་པ་བྱས་སྨོན་ལམ་བྱས་ཨ་ད་ག་འགྲིག་འདུག་ཡག་སོང་དེ་འདྲས་མ་རེད་ད། ད་དེ་འདྲས་ཡིན་ན་ཨ་ནི་ང་ཚོའི་ཆོས་དེ་གཏིང་ཟབ་པོ་རེད་ཟེར་ནས་ལབ་ལབ་ཐུབ་ཡག་ཟེར་གྱི་ཡོད་མ་རེད་པ། ལྷག་པར་དུ་ཨ་འདྲས་འགྲེལ་བཤད་རྒྱབ་ནང་དོན་མང་པོ་དཔེ་རྩད་གཅོད་བཏང་ནས་དཔེ་ཉི་མ་མང་པོ་འགྲེལ་བཤད་རྒྱབ་བྱས་འདུག་བཞིན་འདོན་ཡག་ཐོག་ལ་བརྩིས་ཡོང་དུས་ད་སྤྱིར་བཏང་ང་ཚོས་ཞེན་ཁོག་མ་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་བྱས་འཛམ་བུ་གླིང་འདི་ག་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་གྲ་རྒྱས་ཤོས་དང་གཏིང་ཟབ་ཤོས་སྤུས་དག་ཤོས་ཆགས་བསྡད་རེད། རྒྱུ་མཚན་རྩད་གཅོད་བཏང་ནས་འགྲོ་སྟངས་དེ་རིམ་པའི་ཐོག་ལ་ཡ། རྒྱུ་མཚན་རྩད་གཅོད་བཏང་མཁན་ཞིག་མིན་པ་ཡིན་ན་ཨ་ནི་ང་ཚོ་དངོས་གནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དད་པ་དེ་ཙམ་རང་སྐྱེ་རྒྱུ་མ་རེད། ག་རེ་ཟེར་ན་སྟོན་པ་དེ་བཀའ་བཏང་མཁན་གྱི་སོར་ཆགས་རེད་བ། རྒྱུ་མཚན་གྱིས་ཤོད་ཡ་མེད་པ། བྱེད་དགོས་ཡོད་ད་ཟེར་མཁན་ཞིག་དེ་འདྲ་ཡིན་ན་ད་དེ་འདྲ་དེ་འདྲ་ཅིག་རེད་བ། ཞེ་པོ་གི་ཧ་ལས་ཡ་ཟེར་མཁན་མེད་པ། ད་ད་ལྟ་དེ་འདྲ་དཀའ་སྤྱད་བཏང་གི་མི་འདུག་བ། དེ་དེ་འདྲ་རེད་ད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དེ་འདྲ་དེ་འདྲ་རེད་ད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དེ་འདྲ་དེ་འདྲ་རེད་ད་ཟེར། ད་ང་ཚོས་རྒྱུ་མཚན་དེ་གའི་ཚུལ་གྱིས་རྩད་གཅོད་བཏང་དགོས་རེད་བ། ད་ང་ཚོ་དགོངས་པ་བཞེས་ཤོག་ཨ། རྒྱུ་མཚན་རྩད་གཅོད་བཏང་དགོས་རྒྱུ་མཚན་ཅི་ཡང་མི་འདུག་ག་རེ་ཟེར་ན་ང་ནི་སྟོན་པ་ལ་ཡིད་ཆེས་ཡོད། དད་པ་ཡོད། སྟོན་པས་ནི་སྐྱག་རྫུན་གསུང་གི་མ་རེད། དངོས་གནས་སྟོན་པ་དཔེ་ག་དུས་ཡིན་ནའི་ལས་བདེན་པ་འབའ་ཞིག་གསུང་སྡོད་མཁན་ཅིག་རེད། དེ་སོང་ང་ཡི་སྟོན་པ་ལ་ཡིད་ཆེས་ཡོད་ཙང་བརྟག་དཔྱད་བྱེད་མི་དགོས་ཤེས། སྟོན་པས་གང་གསུང་ཤོད་དེ་ཡིད་ཆེས་སྐྱེས་བྱས་ང་འགྲོ་གི་ཡིན་ད་ཟེར་གི་འདུག་ན། ད་དེའི་ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་ཡང་མདོག་ཁ་པོ་ཞིག་རེད། གཉིས་ནས་བསམ་བློ་བཏང་དུས་ད་ལྐུགས་པའི་སྐད་ཆ་རེད། སྟོན་པའི་གསུང་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། སྟོན་པའི་གསུང་ལ་བརྟག་དཔྱད་བྱེད་དགོས་རེད། སྟོན་པའི་གསུང་ལ་བདེན་པ་ཡོད་མ་རེད། དེ་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། སྟོན་པས་ད་ལྟ་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ཁོ་རང་ཚོས་ག་འདྲས་སེ་ཉམས་བཞེས་གནང་བ་རེད་ཟེར་ན། བརྟག་དཔྱད་མང་པོ་ཞིག་བསམ་བློ་མང་པོ་བཏང་། བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར། ཐོས་བསམ་སློབ་གཉེར་མང་པོ་གནང་ནས་རྒྱུ་མཚན་རྩད་གཅོད་བཏང་བྱས་ཐུགས་ལ་རྟོགས་པ་འཁྲུངས་འདུག་རྒྱུ་དེ་འདྲ་ཆགས་བསྡད་ཡོད་རེད་པ། ང་ཚོས་སྟོན་པས་དེ་ལྟར་འཁྲུངས་པ་དེ་ལ་ཡིད་ཆེས་མ་བྱས་པ། སྟོན་པས་དེ་ལྟར་འཁྲུངས་པ་ནང་བཞིན་བྱས་ནས་ངའི་རྒྱུད་ལ་འོ་དེ་འདྲ་ཞིག་སྐྱེས་པ་ཤོག་ཟེར་ནས། འོ་དེའི་ཆེད་དུ་ང་ཚོས་སྟོན་པའི་ལད་ཟློས་བྱས་བྱས་བརྟག་དཔྱད་བྱེད་ཀྱི་ཡོད་རེད། མ་གཞི་སྟོན་པ་ལ་ཞུ་དག་གཏོང་གི་ཡོད་མ་རེད། སྟོན་པ་ལ་ཡིད་ཆེས་མ་བྱས་པ་དེ་འདྲ་མ་རེད། དེ་བས་ཀྱང་སྟོན་པ་ལ་ཕར་ཡིད་ཆེས་བྱས་འགྲོ་གི་ཡོད་རེད། དེ་སོང་ད་ང་ཚོ་ཟ་སོ་སི་སི་བྱས་ནས་རིག་པ་སྒྲིམ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གཞན་ང་ཚོ་ཆོས་གཅིག་ཡིན་པའི་བཟོ་འདྲ་ཞིག་བྱས། གཅིག་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བལྟས་བལྟས་བཅར་བསྡད་ཀྱི་ཡོད་རེད། གསུང་ཆོས་འདྲ་བལྟས་བལྟས་ཞུ་བསྡད་ཀྱི་ཡོད་རེད། དོ་བ་རྩེ་བོ་གླིང་སྐོར་འདྲ་ད་དོ་བ་ང་ཚོ་གནས་སྐོར་འདྲ་ད་དོ་བ་ག་ས་ག་ལ་བལྟས་བལྟས་འགྲོ་བསྡད་ཀྱི་ཡོད་རེད། རེད་དེ་སྦུག་སྦུག་མི་གི་སེམས་ཀྱི་གཏིང་མི་གི་ཆོས་ཀྱི་བྲོ་བ་དེ་དང་ཆོས་ཀྱི་འགྲོ་སྟངས་དེ་ཅི་མ་ཤེས་ཙང་འགག་རྩ་ཅིག་ཐུག་ཡོང་དུས་ང་ཚོའི་ཁྱད་མཚར་ཞེ་པོ་ཆགས་འགྲོ་གི་འདུག་ཨ་ནི་ཆོས་དང་འགལ་དེ་འདྲ་རྐྱང་རྐྱང་ཆགས། ཆོས་དང་འགལ་དེ་འདྲ་རྐྱང་རྐྱང་ཆགས། རེད་ཅིག་མི་འདུག་གས་ཡ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་རང་ཚོའི་འཚོ་བ་ནང་ལ་ཅིག་ཁྱེད་རང་རྣམ་པས་ཅིག་དགོངས་པ་ཅིག་མ་བཞེས་བཞེས་ཤོག་ཨ། ང་ཚོ་ནམ་རྒྱུན་དུ་ཅིག་ལམ་འགྲོ་རྒྱུག་པོ་རེ་ཅིག་བྱུང་ཨོ་ཙི་རེ་བྱས། ཁྱིམ་ཚང་ནང་ལ་ཁ་ཆག་སྣ་རལ་ཟེར་ནས་གད་མ་ཐོན་པ་བྱས། ཅིག་ཟ་རྒྱུ་འཐུང་རྒྱུ་འཛོམས་པོ་རེ་ཅིག་བྱས་འདུག་བསྡད་ཤེས་པའི་ཁ་ཐུག་ལ་ཡ། དོ་བ་ཐུགས་དམ་བརྟག་པ་འདྲ་ཞུས་ཞབས་བརྟན་འདྲ་བྱས་དེ་འདྲ་ཅང་དྲན་གྱི་མི་འདུག་ད་དོ་བ་ཁྱིམ་ཚང་ནང་དོ་བ་ཆང་ཁུང་འདྲ་བལྟས་བལྟས་སུ་ཕོག་ན་ཚ་འདྲ་བྱུང་། འཚོ་བ་རེ་དེ་འདྲ་གི་ཐོག་ལ་ཡ་ལམ་འགྲོ་མ་འགྲོ་བ་རེ་བྱས་བལྟས་བལྟས་སུ་བྱུང་། དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཨ་ནི་ང་ཚོས་ཁ་བཏགས་ཤིག་གིས་སྒོ་རྩ་ཞིག་གིས། ཨ་ནི་ཨ་ལ་དཀར་པོ་ཞིག་གིས་ཡར་ཡར་སྦག་འཐེན་མར་མར་སྦག་འཐེན་བྱས། ད་ག་སེ་ཅིག་དགོས་འདོད་མེད་པ་ཅིག་ལ་ད་ད་ལྟ་དེ་དཔེ་ཤོག་ཅིག་ཡོད་དོན་དག་དེ་དུས་དཔེ་གྱོན་ནས་མིག་ཆུ་བཏོན་གྱི་ནས་འདྲ་ངུ་གྱི་ནས་འདྲ་ག་རེ་བྱས་ནས་ལས་ད་དེ་འདྲ་དེ་འདྲ་ཅིག་ནམ་རྒྱུན་མེད་པ། ཁྱད་མཚར་རེ་ཅིག་མི་འདུག་པས། བྱས་ཙང་དེ་ང་ཚོ་འགག་རྩ་ཐུག་དུས་མ་གཏོགས་ཁྱོན་ནས་དྲན་གྱི་མི་འདུག་ད་ཆོས་དེ་ད་ཅིག་དུ་ཆ་མ་ཞུ་ཡག་སུ་དང་ཚོད་བྱས་ཀྱི་འདུག་འོ་དེ་འདྲ་གི་སོར་ཞིག་རེད། ད་ཟེར་ནས་གལ་ཡོད་མ་རེད་ད། འཇིག་རྟེན་ལུགས་ཀྱི་འགྲོ་སྟངས་སོ་ཞིག་རེད་མ་གཏོགས་ཅིག་ང་ཚོ་བོད་པའི་ལུགས་སྲོལ་གྱི་འགྲོ་སྟངས་ལས་ཡོད་མ་རེད། ཆོས་ཀྱི་འགྲོ་སྟངས་ལས་ཡོད་མ་རེད། ད་ནམ་རྒྱུན་རྒྱུན་ནས་མེད་པ་ཞིག་གིས་ད་ལྟ་དེ་ཉི་མ་གཅིག་གཉིས་གཅིག་ནང་ལ་ཡང་ཚ་གི་ཚི་གི་བྱས་བྱས་ཨ་ནི་གྲུབ་འབྲས་ཐོན་ཡག་སུ་གི་ཡོད་རེད་པས། འགག་ལ་ཐུག་དུས་ཏོག་ཙམ་རེ་ཅིག་ད་ཚ་གི་ཚི་གི་རེ་ཏོག་ཙམ་རེ་བྱས་ཆོས་ཡོད་ས་ག་ཚོད་ཅིག་ཡིན་པས་སུ་ཅིག་དེ་མེད་དུས་དང་ཨ་ནི་ང་ཚོས་ཡང་ཁྱད་མཚར་རེ་ཅིག་བྱེད་ཀྱི་ད། ནམ་རྒྱུན་འགག་ལ་ཐུག་དུས་དང་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཏིག་ཙིག་ཡོད་པས་སུ་ཤ་རེད། ཨ་ནི་ལམ་འགྲོ་རྒྱུག་པོ་རུ་བྱས་བྱུང་ཁྱིམ་ཚང་ནང་ལ་ན་ཚ་ཟེར་གལ་མེད་དུས་དང་ཨ་ནི་སྟོན་པ་ལ་ཅིག་ལབ་ཀྱི་ཡིན་མདོག་མདོག་སུ་ཅིག་ཁྱད་མཚར་ཞེ་པོ་ཅིག་ད་ཤེས་ཀྱི་དེ་ཁམས་པ་དེ་དངོས་གནས་ཚད་རྒྱུན་ཡོད་མ་རེད། ད་ང་ཚོ་དེ་བཤད་ན་འགྲིག་གི་རེད། ད་འདི་ནས་ཡར་བཤད་ན་འགྲིག་གི་མ་རེད་བསམ་ས་ཅི་ཡང་ཡོད་མ་རེད། ནང་ནས་དཀྲུག་ཡོང་དུས་དུ་དེ་བཤད་དེ་ཕ་གིར་མ་བཤད་ས་ཅི་ཡང་ཡོད་མ་རེད། སངས་རྒྱས་ལ་འཚོལ་གྱི་ཡིན་མདོག་མདོག་རེད། ག་དུས་ཀྱི་སོང་ནས་རྟོག་ཆ་ཤོབ་དེ་ནས་ཟེར་གྱི་འདུག་བ། ད་ང་ཚོ་ཚེ་སྟོད་དུ་འོ་དེ་འདྲའི་སོ་ཞིག་ལ་སྐྱེས་པ་རེད། ད་དེ་རིང་གི་སའི་སྤུ་གུ་ཚོ་དང་ང་ཚོ་དེ་གའི་ཁུ་ཚུར་མི་ཚེ་སྐྱེལ་སྟངས་སོ་ཞིག་ལ་ཅིག་ལྟོས་དང་དངོས་གནས་ད་མི་ཚེ་ཅིག་ལ་ང་ཚོ་མཇུག་སྡོམ་ལ་ཅིག་བསྡད་པ་ཆ་བཞག་ན་སྲིད་ཡོད་ད། ཨ་ལས་དང་པོ་མ་སྐྱེ་འགྲོ་མེད་ནས་ནི་ད་དཔེ་དངོས་གནས་ཨ་མ་ད་དེ་འདྲའི་གི་དེ་བྱས་སོ་སོའི་སྐྱག་ཅན་ཅིག་མགོ་མ་ཚོས་པའི་གནས་ཚུལ་གྱི་འོག་ལ་ཡ་ཐུག་ཕྱིན་པ་རེད། དངོས་གནས་དཔེ་ཨ་མས་བདག་པོ་ཞིག་མ་སྐྱེས་པ་ན་ཧ་ལམ་ཅིག་ད་ཡང་མིན་ན་ཁྱིས་ཟས་ཤོག་ཡང་མིན་ན་བྱབ་ཕྱི་དེ་འདྲའི་ཁོ་དཔེ་མིག་དང་གདོང་ལས་དོ་ཆོབ་ཏོག་རྒྱབ་ནས་ཕན་མ་ཐོགས་པ་ཞེ་པོ་ཅིག་བཟོས་ཤོག་སོང་འདྲ། ད་ཡར་རྩེ་ཅིག་ཨ་ལས་ཨ་མའི་འཚོ་སྐྱོང་དང་ཨ་མས་བཀྲུང་དུས་ཡག་སོར་བྱས་ན་མ་གཏོགས་ད་རང་མགོ་མ་ཐོན་པའི་གནས་ཚུལ་འོག་ལ་ཕྱིན་པ་རེད་བ། དེ་ནས་ནི་ལོ་7་ཆགས་ལོ་8་ཆགས་དེ་ནས་ཁུ་ཐུག་སླེབས་དུས་དུ་བ་ཧྲུལ་པོ་ཅིག་བསྐུར་བྱས་ཅིག་བཏང་ཞོག་དུས། དེ་ནས་ཅི་ད་ལྟ་ཁོའི་སྙིང་ཤ་དེ་ཤ་དངོས་གནས་སྤུ་གུ་གཟུགས་པོ་ཚ་གི་མི་འདུག་ལ་ཚ་ཡ་ཁག་པོ་རེད་ཤག་ཆུང་ཆུང་སྒང་ནས་རྡོག་ཐིག་སུ་ཤུགས་སླེབས་ར་མི་རྒན་ནང་བཞིན་གྱི་རྒྱན་ཆ་སྤུ། སྤུ་གུ་ལོ་7་ཙམ་ནས་སྐད་ཞུ་ཀུང་ཡ་ཡིག་ཚད་བཏང་དགོས་ད་ཅིག་བྱས་མ་བྱས་ཁོ་ཧ་ཁོར་གོ་གི་ཡོད་མ་རེད། ཀུང་ཡ་ད་ག་རེ་ཡིན་མིན་ད་ཅེ་སྐད་ཞུ་དུས་མི་རྒན་ལབ་ལབ་བི་དོ་ལབ་བྱས་དཔེ་སྐྱོན་ནི་ཉན་བྱ་ད་སྤུ་གུ་དེ་འདྲ་ཅིག་རེད། ཨ་ནི་སྤུ་གུ་དཔེ་དེ་འདྲ་ཅིག་སློབ་སྦྱོང་ཁོ་རང་ནང་ལ་འགོ་བཟུང་མི་ཚེ་དུ་བཟོ་དྲུག་དང་གང་ཚང་ཞིག་ནས་ཅིག་ད་སློབ་གྲྭ་ཐོན་འདི་བྱས་ཁུ་ཐུག་ལ་ཡ་ཁྱིམ་ཚང་མ་ཟིན་བི་དོ་ལོ་གཅིག་གཉིས་ཤིག་ཁོ་རང་ཨོ་ཙི་ཞོ་མི་འདྲ་སྐྱིད་པོ་ཞིག་དེ་ནས་ནི་ཡང་བསྡད་ཅིག་མི་གསར་པ་ཅིག་ཚེ་སྲོག་གསར་པ་ཅིག་སླེབས་ཚར་དུས་ཡང་མི་འདུག་བ། དེ་ནས་མར་ཁ་སང་ཁ་ཉིན་ང་ཚོ་ཞུས་པ་དེ་གཅིག་པ་གཅིག་རྐྱང་རེད། མི་ཚེ་དུ་སྐྱེལ་འགྲོ་དགོས། གང་ལྟར་ང་ཚོས་མི་ཚེ་གཅིག་གི་བརྒྱུད་རིམ་ལ་ཡང་མཇུག་སྡོམ་དུ་མ་སོང་ནས་རྒྱབ་ཡིན་ན་འོ་དེ་འདྲ་རེད་ཤག་ཆོག་ཞུ་མི་འདུག་ད་ང་རང་ཚོ་ཅིག་མང་པོ་ཅིག་ལ་ཡང་མི་ཚེ་སྐྱེལ་བའི་ཉམས་མྱོང་ལ་ཕྱོགས་བསྡུས་ཡོད་རེད། ད་དེ་ནང་ལ་ཡང་འཕྲོ་བརླག་མ་འགྲོ་བ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་འོ་དེ་རེད་ཤག་ད་མི་ཚེ་འཕྲོ་བརླག་མ་འགྲོ་བའི་ཐབས་ཤེས་ག་འདྲས་འདུག་ཟེར་དུས་ཁ་སང་སྤྱོད་འཇུག་མཁན་པོ་ཡིན་ནའི་མ་གསུངས་ཡོང་དུས་ད་གཉིས་འདུག་གསུངས་སོང་ངོ་། གཅིག་ག་རེ་རེད་ཟེར་ན་འདི་ད་གཅིག་འདི་བག་ཡོད་རེད། ད་ལྟ་ལེའུ་4་པོ་འདིའི་ནང་ལ་ཡང་གྲངས་ཀ་རྒྱབ་སྡོད་ཡ་དེ་བཤད་སྡོད་ཡ་དེ་བག་ཡོད་ཟེར་འདི་རེད། གཞན་པ་ད་ག་རེ་ཟེར་དུས་ད་ཤེས་བཞིན་ཟེར་མཁན་དེ་རེད། དེ་ལེའུ་5་ཡ་ནང་འགྲེལ་བཤད་རྒྱག་གི་རེད་ཟེར་ནས། ད་བག་ཡོད་ཡོད་ཟེར་དུས་ག་རེ་ཡིན་པ་ཟེར་ལབ་ཡོད་ན་ལས་ཀའི་གྲུབ་འབྲས་ཡོད་པ་ཅིག་སྙིང་པོ་ཡོད་པ་ཅིག་ད་བསྟན་བཅོས་ཡོད་པ་ཅིག་དེ་འདྲ་ཅིག་དགོས་རེད་གསུངས་པ། ད་འདི་དགོས་པར་ཕྱིན་པ་ལ་ཨ་ནི་ང་ཚོ་ག་ཚོད་རེད་ཟེར་སེམས་ཀྱི་ནང་ལ་ཡ། ལྟ་བ་ཟེར་ནའི་འདྲ་རྨང་གཞི་ཟེར་ནའི་འདྲ་ག་ཟེར་ནའི་དེ་འདྲ་ཅིག་བཙུགས་དགོས་ཀྱི་འདུག་ཨོ་ང་འདི་འདྲས་བྱེད། ངའི་དམིགས་ཡུལ་འདི་འདྲས་བྱེད། ད་ངས་འདི་འདྲས་བྱས་ན་འགྲིག་གི་མ་རེད་བསམ། ང་འདི་འདྲས་ཅིག་བྱེད་དགོས་ཡོད་བསམ། ཨོ་ད་འདི་སེམས་ནང་ལ་ཡང་བརྟན་པོ་ཞིག་ཉར་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སེམས་ནང་ལ་ཡང་ཅིག་འཆར་གཞི་བང་སྒྲིག་དང་དམིགས་ཡུལ་དེ་ག་གེ་མེད་དུ་མི་གཅིག་གིས་ལས་ཀ་ཡག་པོ་བྱེད་ཟེར་ཡ་དེ་ད་རླུང་རྟ་རེ་ཅིག་རྒྱུག་ན་ཅིག་བྱས་འགྲོ་མ་གཏོགས་ཅིག་གཞན་ཁག་པོ་ཞེ་པོ་ཅིག་རེད་བ། ད་གཉིས་པ་དེ་ག་རེ་ཟེར་ལབ་དུས་ད་གཉིས་པ་དེ་ཤེས་བཞིན་རེད་གསུངས་སོང་ང་། ཤེས་བཞིན་ཟེར་དུས་ག་རེ་ཡིན་པ་ཟེར་དུས་ད་སོ་སོའི་ཉེན་རྟོག་པ་སོ་སོས་མཐོང་། སོ་སོའི་བྱ་ར་སོ་སོས་བྱེད། སོ་སོ་སོ་སོས་སྲུང་། སོ་སོའི་ཁྲིམས་དཔོན་སོ་སོས་མཐོང་ཡ་དེ་རེད། ནམ་རྒྱུན་ང་རང་ཚོ་གནས་ཚུལ་འདྲ་ལྷག་ཅིག་བྱས་བསྡད་པའི་ཁ་ཐུག་ལ་ཡ་ཁྲིམས་དཔོན་མི་གཞན་དག་ཅིག་གིས་བྱེད་ཀྱི་ཡོད་རེད་པ། ཁྱེད་རས་ཟླ་བ་འདི་ཚེས་པ་འདི་འདྲ་ཅིག་ལ་ཁྱེད་རས་རྐུ་མ་བརྐུས་ཤག་མི་བསད་ཤག་རྒྱག་རེས་བརྒྱབ་ཤག་འདི་ཟེར་གྱི་ཡོད་རེད་པ། ད་དེའི་གནས་ཚུལ་དེ་ག་རེ་ཡོང་གི་འདུག་ཟེར་དུས་ཡང་མིན་ན་ཉེས་ཆད་གཏོང་གི་འདུག་ཡང་མིན་ན་ལོ་ཚད་བཟོ་གི་འདུག་གནས་ཚུལ་མང་པོ་འདུག་ག་ད་ང་ཚོ་ད་རེས་ཁྲིམས་དཔོན་དེ་ག་རེ་བྱེད་དགོས་ཟེར་ན། ཨོ་ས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 ོས་ཅིག་སྲུང་། ཨོ་ངས་སྐད་ཆ་དེ་འདྲས་ཅིག་བཤད་པ་ཡིན་ན་མ་འོངས་པ་ན་ང་དམྱལ་བ་ལ་སྐྱེ་ས་རེད། ངས་ལས་ཀ་འདི་འདྲས་ཅིག་བྱས་པ་ན་མ་འོངས་པ་ལ་ང་ཡི་དྭགས་རེད། ངས་ལས་ཀ་འདི་འདྲས་ཅིག་བྱས་པ་ན་འཇིག་རྟེན་མིའི་གྲས་ནས་བུད་ཀྱི་རེད་ཟེར་ནས། ད་སོ་སོས་སོ་སོ་སྲུང་དགོས་པ་དེ་ལ་ཤེས་བཞིན་ཡིན་ས། འོ་དེ་རེད། ཤེས་བཞིན། ཤ་དྲག་པོ་ཤེས་ས་ཤེས། བོ་ཤ་ཅིག་ཤེས་ན་ཤེས། ཤེས་བཞིན། སོ་སོས་སོ་སོ་བྱ་ར་བྱེད་དགོས། སྲུང་དགོས་ད། འོ་དེ་ལ་ཤེས་བཞིན་ཡིན་ས། ད་དེ་ང་ཚོ་ཞུ་བ་ལེའུ་5་པའི་ནང་ལ་ཡང་ཡོང་གི་རེད། དེ་མང་པོ་བྱས་པ་རེད། ཡང་སྙན་པོ་ཞེ་པོ་བྱས་པ་རེད། ཤེས་བཞིན་སྲུང་སྟངས་སུ་ལ་ཁོ་ག་འདྲ་ག་འདྲ་བྱེད་དགོས་ཟེར་དུས་དེ་འདྲ་དེ་འདྲ་དེ་འདྲ་བྱེད་དགོས་རེད་ཟེར་ནས་ཡང་མ་འགྲེལ་བཤད་ཡག་པོ་ཞེ་པོ་ཅིག་རྒྱབ་ཡོང་གི་རེད་པ། དེ་རིང་ཁ་སང་འཛམ་བུ་གླིང་སྤྱི་ཡོངས་ཀྱི་ཅིག་སློབ་གསོའི་འགྲོ་སྟངས་དང་མིའི་ཕ་གིའི་སེམས་ཁམས་ཀྱི་འགྲོ་སྟངས་དང་མིའི་ཀུན་སྤྱོད། ཨ་ནི་དེ་འདྲས་ཀྱི་འགྲོ་སྟངས་ལ་ཡང་འཛུགས་སྙིང་བྱས་དེ་འདྲས་བྱས་བསྡད་པའི་ཁ་ཐུག་ལ་ཡང་དཔེ་ཆ་དེ་ཚོ་གྲས་མཁོ་ཆེན་པོ་ཞེ་པོ་ཆགས་བསྡད་རེད། ད་ནང་ང་ཚོ་ཁ་ཆེ་ཕ་ལུ་དང་དེ་འདྲས་མང་པོ་ཅིག་རྒྱ་ཡིག་རིགས་དེ་འདྲས་མང་པོ་ཅིག་ནང་བསྒྱུར་བྱས་མང་པོ་ཅིག་ལ་འཕེལ་རྒྱས་དང་བསམ་བློ་མང་པོ་ཞིག་བཏང་བསྡད་ཀྱི་འདུག་ག་དེ་ཡག་པོ་ཞེ་པོ་འདུག་སློབ་གསོ་སྤྲད་སྟངས་ཡག་པོ་ཞེ་པོ་འདུག་ད་ལྷག་པར་དུ་སྤྱོད་འཇུག་དེ་དེ་བས་ཀྱང་ཡག་པོ་ཞེ་པོ་ཅིག་ང་ཚོ་འོ་སྐད་ཆ་གཉིས་བག་ཡོད་དང་ཤེས་བཞིན་སྐོར་རེད་གསུངས་པ་ད། ད་བག་ཡོད་དེ་ག་རེ་ཟེར་དུས་སོ་སོའི་གནས་བབ་ཅིག་དང་སོ་སོའི་འགྲོ་སྟངས་དེ་ག་འདྲ་ཅིག་སླེབས་དུས་ན་ལས་དེ་དང་མཐུན་པའི་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ད་ང་ཚོ་ལས་རྒྱུ་འབྲས་ཁས་ལེན་གྱི་ཡོད་རེད། ཚེ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ཆོས་ཁས་ལེན་གྱི་ཡོད་རེད། ཁས་ལེན་པ་ཙམ་དུ་མ་ཟད་ང་ཚོས་ཆོས་བྱེད་ཀྱི་ཡོད་རེད། དེ་བྱས་པ་ཡིན་ན་ཆོས་ཀྱི་རྩ་བ་དེ་སུ་ཆགས་འདུག་ཟེར་ན་སྟོན་པ་བཀའ་དྲིན་ཅན་ཆགས་འདུག་རེད་པ། ཨ་ནི་སྟོན་པ་བཀའ་དྲིན་ཅན་གྱིས་ཡིན་ན་མ་གསུངས་ཤོག་གི་བསླབ་བྱ་དང་ནང་བཞིན་སྟོན་པ་བཀའ་དྲིན་ཅན་གྱི་བསླབ་བྱ་ལ་ཡང་ཉམས་ལེན་བསྐྱལ་ནས་སྟོན་པ་བཀའ་དྲིན་ཅན་ནང་བཞིན་ད་བྱང་ཆུབ་སེམས་ཀྱི་མངའ་བདག་ཤེས་རབ་ལ་སོགས་པ་གང་གི་ཆ་ནས་ཀྱང་ད་དངོས་གནས་པའི་ཕུལ་དུ་ཕྱིན་པ་ལྟ་བུའི་རྒྱལ་སྲས་ཆེན་པོ་ཞི་བ་ལྷ་སྤྱོད་འཇུག་རྩོམ་མཁན། འོ་ཁོང་གི་བཀའ་སློབ་དེ་ག་ལ་ང་ཚོས་བརྩི་དགོས་ཀྱི་ཡོད་རེད་པ། ད་ཁ་སང་ང་ཚོས་མང་པོ་རྡོག་རྡོག་རེ་བཤད་སོང་ན་ག་རེ་ཟེར་དགོས་སུ་ལབ་ཡོང་དུས་ད་ང་སང་སང་ང་བསམ་བློ་ཅིག་མི་འདུག་གས། འདི་མར་ཤུགས་གཅོག་ཤོག་གསུངས་པ་རེད། ཤུགས་མར་ཆུང་གཏོང་ཤོག་ད་ནི་ང་ཚོ་དཔེ་གློག་འཐེན་པ་ནང་བཞིན་བྱས་ནས་ཐེངས་གཅིག་གཅིག་ལ་ཡ་གང་ག་ནག་ཧུག་ཏུ་ག་ལ་འགྲོ་ཡག་སོགས་དེ་འདྲའི་ད་ང་ཚོས་བྱེད་ཐུབ་ཀྱི་མ་རེད། ད་རིམ་པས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 ་མར་ཆུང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 ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་འདུག་ཨ། དཔེར་ན་ད་རེས་ང་ཚོ་སྤྱོད་འཇུག་གི་ཁྲིད་ཞུས་པ་ནས་བཟུང་སྟེ་སོ་སོ་སོ་ལ་ལྕག་མ་བསྐུལ། སོ་སོ་སོ་ལ་རིག་པ་སྒྲིམ། ངའི་ངོས་ནས་སྐྱོན་ཆག་འདི་ཡོད་བསམ་ས་ད་ནི་ང་ཚོ་ཞེ་དྲག་ཞུས་ཡིན་པ། ཨ་ལས་སོ་སོའི་ངོས་ནས་སྐྱོན་ཆག་ཅིག་ག་རེ་འདུག་ཡ་བསམ་ཡག་པོ་གཏོང་ད། ད་ལྟ་ང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་རེད། རང་གཅེས་འཛིན་ལ་ཐུག་ཤག་ཟེར་ཡ་དེ་སྐྱོན་གྱི་གཙོ་བོར་བྱེད་ད། ཕའི་ཉེས་པ་ཡོངས་རྫོགས་ལོག་གི་ལྟེ་བོར་དེ་ངོས་འཛིན་བྱས་རྗེས་འདི་མེད་པ་བཟོ་དགོས་རེད་ཟེར་ནས་ང་ཚོ་ཐུགས་སུ་ལ་ཡོང་དགོས་རེད་པ། ད་སོ་སོ་ནམ་རྒྱུན་འཚོ་བ་ནང་ལ་བསྡད་ཤོད་ཚོད་དོ། ཁ་མང་དྲགས་འགྲོ་གི་འདུག་སྐྱག་རྫུན་ཚ་འགྲོ་གི་འདུག་ལག་པ་སྡོད་མ་ཚུགས་པ་ཚ་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་ག་འདྲ་རེ་ཅིག་གི་ཐོག་ནས་སོ་སོ་ལ་ཡང་སྐྱོན་ལྷག་ཡོང་གི་འདུག་ཡ། གཅིག་རོགས་པ་དང་མ་འཆམ་པ། སྤུན་ཀྱག་ནང་ཚང་དང་མ་འཆམ་པ། དང་ཞིག་གྲོང་པ་ཡས་མས་དང་མ་འཆམ་པ། ཐ་ན་གཞན་པ་ཕར་བཞག་ནས་སོ་སོའི་སྤུ་གུ་ཡས་སོ་སོ་ལ་ཨ་མའི་ཁ་ལ་ལྟ་ཞིག་ད་ཡོད་མ་ལྟ་ཞིག་ནས་བྱ་ཡ་དེ་ག་གིས་བཟོ་གི་འདུག་ཡི་གེ་མཆོད་བཤམས་ནང་བླུགས་ཤིང་ཀྱང་སྐུ་དེ་གས་བཟོས་རེད་ཟེར་གྱི་དེ་འགྲིག་མ་རེད་པ། ང་ཡི་གེ་བཀླག་དགོས་དེ་ཡི་གེ་མཆོད་བཤམས་ནང་ལ་ཡོད་དེ་སྐུ་དེ་གས་བཟོས་ཟེར་གྱི་དེ་བས་འགྲིག་ཡ་ཡོད་མ་རེད་པ། ད་ཡང་སོ་སོ་ཅིག་ནམ་རྒྱུན་ཁ་མང་པོ་ཟེར་མཁན་མེད་པ་བྱས་ཡིན་ན་ཤུགས་ཅིག་འཁྱམས་བྱས་མི་ཚེ་དཔེ་སྡུག་འཕྲོ་བརླག་བཏང་དུས་ཉིན་ཞིག་ན་ད་སོ་སོའི་ངོས་ནས་སྐྱོན་ཆེ་ཤོས་ཅིག་ག་རེ་འདུག་འཁྱམ་ཡག་དེ་ཏོག་ཙམ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་མི་ལུས་རྩ་ཆེན་པོ་འདང་མི་ཞིག་ཐོབ་འདུག་རེད། དེ་དེ་བ་ཕྱུགས་དེ་འདྲ་བྱས་ཕར་འཁྱམས་ཚུར་འཁྱམས་བྱས་གདེང་བྱས། ད་ཁ་སང་ང་ཚོ་ཟེར་ཡག་དེ་ཞིབ་ཆ་རེད། མུ་སྟེགས་རྒྱལ་པོ་གསེར་གྱི་སླ་ང་ནང་བླུགས་པ་དེ་གཅིག་པ་གཅིག་རྐྱང་རེད་པ། ད་ལྟ་ད་པ་གཞས་བཏང་ནས་ཞེ་པོ་ཅིག་ག་རེ་ཟེར་ན་ཁོ་ཕ་གིའི་སླ་ང་ནང་བླུགས་བྱས་ཡར་བཀྱག་བསྡད་པ་ཧ་གོ་གི་མ་རེད། ཉི་མ་གཅིག་སླེབས་སོང་ན་ཨ་ན་ཁོ་ངུ་གི་རེད་པ། ད་ཤི་རྒྱུ་གཏན་འཁེལ་རེད། འོ་དེ་སུ་ད་ང་ཚོ་འདུག་སེ་ལྡིང་ནས་ཞབས་ཕྱི་དེ་འདྲ་མར་བབས་ལ་མ་བབས་པ་སོ་སོ་བསྡད་ཤོག་སུ་དང་། ང་ཚོ་སོ་སོའི་མི་ཚེ་དེ་གཏན་མ་འཁེལ་དེ་འཇོག་སོ་སོ་དཔེ་ལྡིང་བྱས་འདུག་སྡོད་ཡ་མ་ད་གཏན་འཁེལ་བ་ཙམ་དུ་མ་ཟད་པ་ད་ཨ་ཁུ་སྐུ་མདུན་ལ་འགྲོ་རིན་འདུག་རེད། གཟབ་གཟབ་བྱས་ན་མ་གཏོགས། འོ་ད་ཤེས་བཞིན་སྲུང་སྟངས་དང་བག་ཡོད་སྲུང་སྟངས་ཀྱི་འགྲོ་སྟངས་འདི་དེ་འདྲ་ཆགས་བསྡད་ཀྱི་ཡོད་ད། ད་བྱས་ན་ང་ཚོ་འདིར་སྤྱོད་འཇུག་ཅིག་གཟིགས་ཤོག་ཨ། ཁ་སང་ད་གའི་མཚམས་དེ་འདྲ་མ་གཟིགས་རྒྱུ་རེད་ཤག་དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནི་རྣམ་ཐར་མི་འགྱུར་ཏེ། དེ་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་ཤིན་ཏུ་རབ་ཏུ་སྐྱེ་ཞེས། ད་ཁ་སང་ང་ཚོ་བསམ་བློ་ལྐུགས་པའི་སུ་བཏང་བྱས། སྤྱིར་བཏང་ངས་སྡིག་པ་མང་པོ་བསགས་བཞག་རེད། དེའི་རྐྱེན་གྱིས་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད་དེ་འདྲ་ལ་སྐྱེ་སྲིད་མདོག་ཁ་པོ་རེད། ཨ་ནི་ངས་སྡིག་པ་བསགས་པ་དང་ཆབས་ཅིག་ལ་ཡང་དགེ་བ་མང་པོ་བསགས་བཞག་དེ་སོང་ཙང་དགེ་བ་ལ་བརྟེན་བྱས་ང་མ་འོངས་པ་ན་ཅིག་ངན་འགྲོ་ངན་སོང་ལས་ཡར་ཐར་ནས་དལ་འབྱོར་གྱི་ལུས་རྟེན་ཐོབ་སྲིད་ཀྱི་རེད་བ། དེ་སོང་ཙང་ད་ལྟ་ད་ལ་དལ་འབྱོར་ལུས་རྟེན་ཐོབ་ཡག་གི་གྲ་སྒྲིག་བྱེད་དགོས་རེད། ད་ལྟ་ད་ལ་ཚོགས་བསགས་དགོས་རེད་ཟེར་ནས་གལ་པོ་ཆེ་ལ་དོན་ཆེན་དང་ཛ་དྲག་ཚ་མདོག་ཁ་པོ་རྔམ་དྲག་ཚ་མདོག་ཁ་པོ་དེ་འདྲ་བཤད་དགོས་གལ་ཡོད་མ་རེད་བ། དལ་འབྱོར་གྱི་ལུས་རྟེན་འདི་ག་ལེ་ག་ལེ་ཐོབ་པ་བྱས་བྱས་ནས་འགྲིག་གི་རེད་བ་ཟེར། དེ་ཞིག་ལབ་ཡིན་ན་ད་ང་ཚོ་འདི་ཟེར་གྱི་ཡོད་ད། དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནི་རྣམ་ཐར་མི་འགྱུར་ཏེ་ཞེས། སྔར་ང་རང་ཚོ་སྐྱེ་བ་སྔ་མ་རེད། ད་ག་ནང་བཞིན་ཚེ་སྟོད་རེད། དེ་འདྲ་ལ་བསགས་ཤོག་གི་སྡིག་པ་མང་པོ་ཡོད་དེ་གི་རེད་བ། དེ་གས་ཀྱི་བརྟེན་བྱས་ང་ཚོས་མྱངས་པ་རེད། དེ་མྱངས་བྱས་ཕར་རྫོགས་འདྲ་འདྲ་མ་ད། དེ་མྱངས་པའི་མུ་ད་ག་རང་ལ་ཡང་སྡིག་པ་གཞན་དག་གསར་པ་མང་པོ་ཞིག་བསགས་ཀྱི་ཡོད་རེད་གསུངས་པ་རེད། དཔེར་ན་ང་ཚོ་དམྱལ་བ་ལ་སྐྱེས་དེ་ཉིད་ཀྱི་དམྱལ་བ་པ་གཅིག་ངོས་ནས་ཆ་བཞག་ད། ད་ག་ནང་བཞིན་ཡི་དྭགས་ལ་སྐྱེས་དེ་ཀྱང་དེ་ཚོ་ངོས་ནས་ཆ་བཞག་མཚོན་ད། ད་ལྟ་མྱངས་དང་མྱང་བཞིན་པའི་དམྱལ་བའི་སྡུག་བསྔལ་དེ་དག་ད་ལྟ་མྱངས་དང་མྱང་བཞིན་པའི་ཡི་དྭགས་ཀྱི་སྡུག་བསྔལ་བཀྲེས་སྐོམ་གྱི་སྡུག་བསྔལ་དེ་ཚོ་གང་ག་ག་རེ་ལན་པ་རེད་ཟེར་ལབ་ཡོང་དུས་ད་སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས་ལན་དེ་ཀྱང་ཆགས་བསྡད་རེད་པ། ད་ད་ལྟ་སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས་བསགས་བཞག་གི་སྡུག་བསྔལ་དེ་མྱངས་དང་མྱང་བཞིན་པའི་མུ་ད་ག་རང་ལས་ཡང་ཡང་སྲིད་ཕྱི་མ་ཕན་ཆད་ལ་ཡང་སྡུག་བསྔལ་མྱང་ཡག་གི་ཆེད་ཟེར་ནས་འདྲ། སྡུག་བསྔལ་མྱང་ཡག་གི་རྒྱུ་ལ་ཡང་ཁོང་ཁྲོ་ནས་ཟ་གི་འདུག་འདོད་ཆགས་ནས་སྐྱེ་གི་འདུག་ཕྲག་དོག་ནས་སྐྱེ་གི་འདུག་གང་ག་བྱེད་ཀྱི་འདུག་ག་སྡིག་པའི་འབྲས་བུ་སྔ་མ་ཚོ་མྱང་གིན་མྱང་གིན་མྱང་གིན་ལ་ཡང་ད་ལྟ་སྡིག་པའི་འབྲས་བུ་ཕྱི་མ་མྱང་ཡག་གི་ཆེད་དུ་སྡིག་པ་གསར་པ་མང་པོ་བསགས་བསྡད་ཀྱི་འདུག་ག་རྫོགས་ཡག་མི་འདུག་ག་ཅེས། ཁ་སང་ང་ཚོ་བཤད་ཡིན་པ། ཕྱུག་པོའི་ནོར་མཛོད་དེ་གཅིག་པུ་ཆགས་ཚར་རེད། མར་ད་ག་རང་མོ་ཅིག་བཏོན་ཡོང་གི་ཡོད་དེ་ཡར་ད་ག་རང་མོ་ཅིག་གྲབས་གསོག་རྒྱག་གི་ཡོད། ང་རང་ཚོའི་སྡིག་པ་སྔ་མ་བསགས་ཤོག་གི་འབྲས་བུ་མང་པོ་ཞེ་པོ་ཅིག་སྨིན་བྱས་ད་ལྟ་མྱངས་དང་མྱང་བཞིན་པ་རེད་དེ། མྱང་བཞིན་པ་ད་གའི་མུ་ནས་ཡང་སྡིག་པ་གསར་པ་མང་པོ་ཞེ་པོ་ཅིག་བསགས་རྗེས་འཇིག་རྟེན་ཕྱི་མ་ཕན་ཆད་ལ་ཡང་རྣམ་སྨིན་ངན་པ་མྱོང་ཡག་གི། དཔེར་ན་ནད་པ་དེ་འདྲ་ངོས་ནས་ཆ་མཚོན་པ་ནས་ལས་སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས་ད་ལྟ་ན་ཚ་ཕོག་ནས་ཞེ་པོ་ཅིག་དེ་ན་བྱས་བསྡད་ཤིག་ཡོད་རེད། རེད་དེ་ད་དུང་མི་ལ་ཕྲག་དོག་བྱེད་ཀྱི་ཡོད་རེད། ཁོང་ཁྲོ་བྱེད་ཀྱི་ཡོད་རེད། འདྲ་མ་འདྲ་18་བྱེད་བསྡད་ཀྱི་འདུག་བ། དེ་བྱས་ན་སྐྱེ་བ་ཕྱི་མ་ཕན་ཆད་ལ་ད་ག་རང་འཇགས་མ་རེད་པས་ད། ཐེངས་མ་གཅིག་མྱོང་བྱས་རྫོགས་ཀྱི་རེད་ཟེར་ཡ་དེ་རེད་མི་འདུག་བ། ད་ལས་གསར་པ་མ་བསགས་ན་རྫོགས་ཡ་ཅིག་རེད་དེ། ལས་གསར་པ་བསྟུད་མར་བསགས་ཀྱི་འདུག་བ། མུ་མཐུད་ནས་ཚེ་ཉིན་ཟེར་ཡ་མེད་པ་གང་ག་ལས་གསར་པ་བསགས་ཀྱི་འདུག་བ། སོ་ད་རྫོགས་ཡ་གོ་སྐབས་ཟེར་ཡ་དེ་རྒྱུན་ནས་མི་འདུག་དཔེར་ན་ང་ཚོ་ཕྱུག་པོའི་ནོར་མཛོད་དེ་གཅིག་པུ་བཤད་ཡ་རེད། མར་མང་པོ་ཞེ་པོ་ཅིག་གཏོང་གི་ཡོད་དེ་ད་ག་ནང་བཞིན་ཡར་ལས་བླུག་གི་ད་རྫོགས་ཡ་མེད་པ། མར་རྐྱང་རྐྱང་བཏོན་བྱས་བསྡད་ཤེས་ན་ཉི་མ་གཅིག་རྫོགས་ཀྱི་རེད། ད་ཕྱུག་པོ་ཟེར་མཁན་དེ་མར་གཏོང་གི་གཏོང་གི་བྱས་ཡར་ལས་བླུག་གི་བླུག་གི་བྱས་ད་རྫོགས་ཡ་ཡོད་མ་རེད། ང་ཚོའི་སྡིག་པའི་འོག་དེ་འདྲ་ད་སྡིག་པ་སྔ་མ་སྔ་མའི་འབྲས་བུ་དེ་སྨིན་ནས་མྱང་གིན་མྱང་གིན་སྡིག་པ་གསར་པ་གསར་པ་མང་པོ་ཞེ་པོ་བསགས་ཀྱི་བསྡད་ཡོད་རེད། དེ་སོང་ད་ཁྱེད་རང་ཐར་ཡག་གོ་སྐབས་འདུག་གས་ཟེར་ཡོད་ད། ད་ད་ལྟ་འཁོར་བའི་བཙོན་ར་འདི་འདྲ་ཞིག་ནང་ལ་བསྡད་ཤོད་རེད་པ། འཁོར་བའི་བཙོན་ཁང་། ད་བཙོན་ཁང་ནང་ལ་དཔེ་འཁོར་བའི་དངོས་གནས་ཅིག་སྐྱེ་རྒ་ན་འཆི་ལ་སོགས་པ་ད་དེ་འདྲ་གི་སྡུག་བསྔལ་མང་པོ་མྱངས་བྱས་བསྡད་ཤོད་རེད། ད་ད་ལྟ་འཁོར་བའི་བཙོན་ཁང་འདི་འདྲ་ནང་བསྡད་ཀྱིན་བསྡད་ཀྱིན་ལས་སྡུག་ཅག་མང་པོ་ཞེ་པོ་བྱེད་ཀྱི་བསྡད་ན་མུ་མཐུད་བཙོན་ཁང་ད་ག་ནང་སྡོད་ཡག་ལས་ཀ་རེད་མ་གཏོགས་ཅིག་དེ་ནས་མར་ཐར་ཡག་གོ་སྐབས་མེད་པ། འོ་དེ་དང་གཅིག་པ་རེད་གསུངས་པ་ད། དེ་དག་དེ་ནི་མྱོང་བཞིན་དུ། སྡིག་པ་ཤིན་ཏུ་རབ་ཏུ་སྐྱེ་ཞེས། ད་རང་གིས་རང་མ་བསླུས། རང་གིས་རང་དྲིན་ཆུང་དུ་མ་གཏོང་། གོང་ས་ལྔ་པ་ཆེན་པོས་གསུངས་པ་ནང་བཞིན་བྱས་ནས་ད་ཁྱོད་གཏན་འདུན་རླུང་ལ་མ་བསྐུར། ཕུ་མ་རྒྱག་མི་ཚེ་འཕྲོ་བརླག་མ་གཏོང་ཟེར་ནས་འོ་ད་འདི་གསུང་གི་ཡོད་ད། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པའང་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། ད་ང་ཚོ་ད་ལྟ་དཔེ་དངོས་གནས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཡག་པོ་ཞེ་པོ་ཅིག་ཐོབ་བསྡད་ཡོད་རེད། ཆོས་18་ཚང་བའི་ལུས་རྟེན་ཐོབ་བསྡད་ཡོད་རེད། ད་དངོས་གནས་སོ་སོའི་ངོས་ནས་བྱེད་ཐུབ་དང་མ་ཐུབ་ཀྱི་གནས་ཚུལ་སྒང་སླེབས་ཤག་མ་གཏོགས་ཅིག་གིས་བྱེད་ཡག་གི་གོ་སྐབས་ཡོད་དང་མེད་དང་བྱེད་ཤེས་དང་མ་ཤེས་ཀྱི་གནས་ཚུལ་ཁྱོན་ནས་རེད་མི་འདུག་གོ། ད་སུས་བྱས་མ་བྱས་ད་ག་རང་། ད་ད་ག་རང་མོས་དལ་བརྒྱད་འབྱོར་བཅུ་ཚང་དུ་འགྱུར་གྱི་ལུས་རྟེན་རྩ་ཆེན་པོ་འདི་འདྲ་རང་མོ་ཞིག་ཐོབ་བསྡད་ཀྱི་ཡོད། ད་འདི་ཐོབ་བསྡད་པའི་སྐབས་དུ་ལ་ཡང་ང་ཚོ་སྒྱིད་ལུག་གཉིད་རེད། ཁ་བརྡ་རེད། འཁྱམ་ཡག་རེད། འདི་འདྲའི་གི་ཐོག་ནས་ཏོག་ཙམ་སྐད་བཤད་པ་ཡིན་ན་ད་ཕྱི་མ་ཕན་ཆད་ལ་ཡང་རེ་བ་རྒྱག་རྩ་བ་ཉིད་ནས་མི་འདུག་ག་ཟེར་གྱི་ཡོད་རེད། ད་འདི་རང་གིས་རང་འཕྲོ་བརླག་བཏང་བ་རེད་ད། རང་རང་མེད་པ་བཟོས་པ་རེད་ད། དཔེར་ན་ང་ཚོ་ཕྲུ་གུ་འདྲ་ཁག་ཅིག་སློབ་གྲྭ་བཏང་ཤེས་པའི་ཁ་ཐུག་ལ་ཡང་དགེ་རྒན་རྣམ་པ་ཚོས་དངོས་གནས་ད་ཆུ་ཚོད་6་པ་5་པ་དེའི་གཡས་གཡོན་ནས་ཡང་བཞེངས་བྱས་བསླབ་པའི་རྒན་ལགས་ཚོས་དཀའ་ལས་བརྒྱབ། དངོས་གནས་ཕ་མ་ནང་བཞིན་འགན་འཁྱེར་ནས་སྡུག་དཀའ་ལས་སྤྱད་བྱས་དཀའ་ལས་བརྒྱབ། ཕ་མས་དཔེ་རྒྱུན་ནས་ཁོའི་དོན་དག་ལ་སློབ་ཡོན་བཏང་། འཚོ་བའི་འགྲོ་སོང་བཏང་ཤག་ཤག་དེ་བྱས། དེ་རེད་དེ་ཡིན་སློབ་གྲྭ་དུས་ཚོད་ཕྲུ་གུ་ལ་ཡ་སློབ་སྦྱོང་ཧུར་ཐག་པ་ཐག་ཞིག་མ་བྱས་ན། ད་སུ་གྱོང་རག་གི་འདུག་ཡག་པོ་ཅིག་བསམ་བློ་གཏོང་ཤོག་ད་པཱ་ལགས་དང་ཨ་མ་ལགས་ལ་གྱོང་རག་ཡ་མི་འདུག་ག་རྒན་ལགས་ལ་གྱོང་རག་ཡ་མི་འདུག་ག་སུ་གྱོང་རག་གི་འདུག་སོ་སོ་རེད་འདུག་ཕྲུ་གུ་དེ་འདྲའི་གཞུང་ཞབས་པའི་ཡིག་ཚད་བཏང་སའི་ཁ་ཐུག་དེ་འདྲ་དུས་ཐོག་ལག་པ་གཡུག་ཡ་མི་འདུག་ག་ད་གཞུག་གུ་ག་བྱེད་དགོས་རེད། ཨ་བོ་རྒྱབ་ག་འགྲོ་དགོས་རེད། ཞིང་ཁ་བཏབ་ག་འགྲོ་དགོས་རེད། ཕྱུགས་རིགས་འཚོ་ག་འགྲོ་དགོས་རེད། ག་བྱེད་དགོས་རེད་ད། འོ་དེ་འདྲ་གཅིག་པ་ཅིག་ཡང་རེད། ང་ཚོ་ད་ལྟ་དཔེ་སངས་རྒྱས་བཅོམ་ལྡན་འདས་གཙོ་བོར་གྱུར་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལོག་གི་ཐུགས་བརྩེ་ནམ་མཁའ་ཁེངས་པ་ནང་བཞིན་བྱས་ནས་མར་དཔེ་འོད་ཟེར་གྱི་འཕྲིན་ལས་དེ་འཕྲོ་ནས་འཕྲོ་བཞིན་པ་རེད་དེ། ང་ཚོའི་ངོས་ནས་ཁ་གཏད་དེ་འདྲ་ཞིག་མ་གཏོགས་ཡོད་མ་བསྟན་ཡག་གི་ལྡོག་རྒྱབ་དེ་སོ་སོའི་ངོས་ནས་དེ་འདྲ་ཞིག་མ་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད། དེ་མ་བྱས་ཚར་བའི་གཞུག་གུ་གྱོང་དེ་སུ་རག་གི་འདུག་དཔེར་ན་ང་ཚོས་ད་ལྟ་ཆོས་ཧུར་ཐག་པ་ཐག་ཞིག་མ་བྱས་པ་ཡིན་ན་གྱོང་སྟོན་པ་ལ་རག་གི་མ་རེད་ད། སྟོན་པ་མི་ཚེའི་འགྲོ་སྟངས་ཤོར་གྱི་རེད་ཟེར་ནས་དེ་ཟེར་གྱི་ཡོད་མ་རེད། ད་ནི་དེ་སྤྱོད་འཇུག་རྩོམ་པ་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་གྱོང་རག་གི་ཞེས་རྩ་བ་ཉིད་ནས་ལ་ཡོང་མ་རེད། ད་གྱོང་སུ་རག་གི་ཟེར་ན་གྱོང་ཁྱེད་རང་རག་གི། དེ་སོང་ལྐུགས་པ་རེད། སོ་སོས་སོ་སོ་བསླུས་པ་རེད། སོ་སོས་སོ་སོ་དྲིན་ཆུང་དུ་བཏང་པ་རེད། སོ་སོས་གྱོང་བཏང་པ་རེད། མདོར་བྱས་ན་སོ་སོ་ཕུ་རྒྱག་ནི་སོ་སོ་རེད་མ་གཏོགས་ཅིག་གི་ཁ་གལ་ཅིག་ཡོད་མ་རེད། སུ་གང་ལ་ང་ཚོས་ཞྭ་མོ་གཡོག་བསྡད་མི་འདུག་བ། ད་ག་འདྲ་བའི་དངོས་གནས་དལ་བརྒྱད་འབྱོར་བཅུ་ཚང་དུ་འགྱུར་གྱི་ལུས་རྟེན་རྩ་ཆེན་པོ་ད་ག་རུ་ཐོབ་དུས་ད་འདུག་བཞག་བཞག་པ་ཡིན་ན། ད་ཆ་ཚང་ཚར་སོང་། བྱས་ཙང་ང་ཚོ་ཏོག་ཙམ་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ག། ད་ང་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི་ལས། དགེ་འདུན་པ་ཚོ་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་ང་ཚོ་པའི་ཁྱིམ་པ་ཚོ་ཡིན་ན་ཡང་འདྲ། སུ་དང་སུ་ཡིན་ནའི་ལས། ད་ཞེ་པོ་དེ་ནས་མེད་རྗེ་བཙུན་མི་ལ་ནང་བཞིན། འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ནང་བཞིན། ང་རང་ཚོ་དྲིན་ཅན་རྩ་བའི་བླ་མ་རྒན་འབུམ་རིན་པོ་ཆེ་དང་རྒན་ལྷ་རིན་པོ་ཆེ་ནང་བཞིན། དེ་འདྲའི་ཇི་བཞིན་དེ་ང་ཚོ་སུ་གཅིག་གིས་ཡོང་ཡ་ཡོད་མ་རེད། རེད་དེ་སོ་སོའི་ཅིག་འཇོན་ཚོད་དཔག་ཚོད་རེ་ཅིག་དང་ནུས་པས་ལྕོགས་ཚོད་རེ་ཅིག་དེ་ཅིག་བྱེད་དགོས་ཀྱི་ཡོད་རེད་པ། ང་ཚོ་ག་ཚད་ཐབས་སྐྱོ་ནའི་ལས་ཉི་མ་གཅིག་ལ་ལྟོ་ཐུན་གསུམ་ཟ་གི་ཡོད་རེད། དེ་གའི་ལ་ངོ་ཚ་ས་རེད་མི་འདུག་གས། དེའི་ལྟོ་ཆས་དེ་ཚོ་ད་ག་ཚོད་བྱུང་རྒྱུ་དེ་འདྲ་མ་རེད་ད། དཔེར་ན་ང་ཚོ་དེ་རིང་ཉི་མའི་གུང་ལ་ཡང་ཚལ་ཅིག་ཟ་བ་ཆ་བཞག་པ་ཡིན་ན། ཚལ་དེ་དོན་དག་ལ་མི་མང་པོས་དཀའ་ལས་བརྒྱབ་ཤོར། མི་མང་པོས་ཕི་ལ་ཁྲག་དང་རྔུལ་ཆུ་བཏོན་ཤོར། ཨ་ལས་ཨང་དང་པོ་ཞིང་ཁའི་བདག་པོ་དཀའ་ལས་ག་ཚད་བརྒྱབ་ཤོར་མ་རེད། ཚལ་བཏབ་མཁན་དེ་གིས་དཀའ་ལས་ག་ཚད་བརྒྱབ་ཤོར་མ་རེད། བཙོང་མཁན་གྱིས་དཀའ་ལས་ག་ཚད་བརྒྱབ་ཤོར་མ་རེད། ཁོ་བཙོང་ཡག་གི་ཆེད་དུ་དོ་སྤང་སེ་ཞུ་ཡག་དང་དེ་འདྲའི་གི་དོན་དག་ལ་ཁོས་དོ་འགྲོ་ཚོགས་རྩལ་ག་ཚད་ཤེས་ཤོར་མ་རེད། དེ་ལ་བརྟེན་བྱས་ང་ཚོ་ལག་པ་གཅིག་རག་ད་དེ་རིང་ཁ་ལ་ཟ་ཡག་རག་སོང་ང་། ང་ཚོ་ད་ག་སེ་ཟས་དེ་གའི་བསྟེན་ཡག་མེད་པ་བྱས། སྐབས་རེ་སྐབས་རེ་ང་ཚོ་དེ་འདྲ་ཆགས་ཀྱི་མི་འདུག་གས་ཡ། དགེ་འདུན་པ་ཚོ་ཡིན་ན་དེ་འདྲ་ཆགས་ཀྱི་འདུག་གོ། དེ་རིང་དངོས་གནས་དཔེ་ཆ་ཡིན་ཤེས་ན་འདི་བསྟེན་ཡག་ཡོད་མ་རེད། ཚིག་གཅིག་བསྟེན་ཡག་ཡོད་མ་རེད། ད་ཐོས་པ་འདི་ཟིན་པ་ཡིན་ཤེས་ན། ཡང་མིན་ན་ཅིག་ས་ས་ཐུང་ཐུང་རེ་འདི་བྱས་པ་ཡིན་ཤེས་ན་འདི་བསྟེན་ཡག་མ་རེད། ད་ཡང་ན་ཁ་འདོན་དགེ་སྦྱོར་སྤུས་དག་འདི་ཡིན་ཤེས་ན་བསྟེན་ཡག་ཡང་ན་དོ་བ་དེ་དགོན་པའི་ལས་ཀ་འདི་ཡིན་ཤེས་ན་བསྟེན། ཐ་ན་གཞན་པ་ཕར་ཕྱིན་ན་སོ་སོ་སྒེར་རང་གི་ཤག་ནང་དུ་དེ་ལས་ཀ་འདི་བྱས་པ་ཡིན་ཤེས་ན་དེ་འདྲས་ཅིག་བསྟེན་མི་ཤེས། ཉི་མ་གང་ཆུ་ཚོད་24་ཆ་ཚང་ད་དུང་འཕྲོ་བརླག་འགྲོ་གི་འདུག་ད་ང་ཚོ་ཁྱིམ་པ་མི་ནག་ཅིག་ངོས་ནས་ཆ་མཚོན་ན་འདི་འདྲ་ཞིག་མི་འདུག་གས་ཡ། ངོས་ནས་གདོང་མེད་ཅིག་ཧུར་ཐག་པ་ཐག་བྱས་པའི་རྩེ་གོ་ལིང་གོ་བྱས་ཆོས་བྱས་དེ་འདྲ་ཞིག་འདི་བྱུང་ཕྱིན་བསྟེན་ཡག་མེད་པ་བྱས། ཐ་ན་གཞན་པ་ཕར་བཞག་ནས་སོ་སོའི་ཁྱིམ་ཚང་ནང་གི་འཚོ་བ་ལ་ཡང་ཕན་ཐོགས་པའི་ལས་ཀ་འདི་བྱས་ཤེས་ཟིན་དེ་འདྲའི་ཅིག་བསྟེན་ཡག་མེད་པ་བྱས། གང་ལྟར་འདུག་སེ་ཉི་མ་སྐྱེལ་ཅིག་སྡོད་ཡག་ཅིག་སྐབས་རེ་སྐབས་རེ་ང་ཚོ་ཐུགས་འཕྲོ་བརླག་བཏང་བསྡད་ཀྱི་འདུག་གོ། ད་ལུས་རྟེན་འདི་འདྲ་ཅིག་ཚུར་ཐོབ་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཁ་སང་ང་ཚོ་བཤད་སོང་ང་། སྲན་མ་སྦར་གང་གྱང་ལ་ལ་གཏོར་སོང་ན་ད་བྱ་གི་རེད་པས་ཡིན་ལེ་ལ། ཨ་ནི་རུས་པའི་ལོ་ང་དེ་ལོ་བརྒྱ་བརྒྱ་ལ་ཡ་ཁོ་ཚར་གཅིག་མ་གཏོགས་ཐོན་གྱི་མེད་ཟེར་ནས་ཟེར་གྱི་ཡོད་རེད། ཨ་ནི་ཁོ་ཡང་ཐོན་པ་དེ་དག་ཡི་གེ་རྒྱ་མཚོ་སྒང་ལ་ཡོད་དུས་འདི་གི་ཤིང་དེ་སྒོ་སྒང་ཏག་ཏག་ཐུག་པ་གཉིས་པོ་དེ་ག་དུས་རྒྱག་ད་སྲིད་པ་རེད། ད་ག་དུས་རྒྱག་གི་རེད་ཟེར་ན་ད་ཁག་པོ་རེད་འདུག་འོ་མི་ལུས་ཀྱི་རྩ་ཆེ་ཆུང་དེ་དེ་འདྲ་ཞིག་མ་གཏོགས་མེད་གསུངས་པ་རེད། ད་ང་ཚོ་འདུག་འཕྲོ་བརླག་བཏང་ཞིག་ནས་ཁྱེད་ཚང་ཞུ་བར་ད། བྱས་ཙང་ད་སོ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 ་མ་བསླུ་གསུངས་པ་རེད་ད། སོ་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 དྲིན་ཆུང་དུ་མ་གཏོང་། ད་ང་ཚོ་ད་ལྟ་འདུག་ཚོ་ཚོ་ཚོ་རེ་ཟེར་ལ་བསྡད་ད་ལོ་ཆུང་དྲགས་པ་ཟེར་ནའི་འདྲ། ཧ་མ་གོ་བ་ཟེར་ནའི་འདྲ། ད་ང་ཚོ་དཔེ་ཆ་ནང་ནས་བཤད་ན་བསོད་བདེ་མ་དག་པ་རེད། བསོད་ནམས་མེད་མགྱོགས་ཀྱི་མི་ཞིག་ནས་འོ་ད་དེ་རེད། ད་དུ་ཅོ་ཡོ་པོ་ཡོར་བྱས་བསྡད། ཨ་ན་གང་ཚང་ཞིག་ནས་དངོས་གནས་དཔེ་ཤི་ཡག་དཔེ་ཐག་ཆོད་ཞེ་དྲག་ཕྱིན་ཅི་སླེབས། དངོས་གནས་སྨན་ཁང་གི་ཚུར་ལོག་གི་ཞག་དེ་ཕྱི་ཉིན་གའི་གཅིག་རྩིས་རྒྱབ་གཅིག་བྱས་འདི་ཏོ་ཡག་པོ་མེད་མེད་སོ་ཞིག་མཐོང་། དེ་འདྲའི་ཁེ་ཏུ་སླེབས་དུས་ཏོ་ང་ཚོ་བྲོད་པ་ཞེ་པོ་ཅིག་སྐྱེ་ས་རེད་མི་འདུག་གས། ཨའོ་ངས་གསུང་ཆོས་འདྲ་ཞུས་ཧུར་ཐག་པ་ད་བྱེད་ཡག་གི་རྩིས་རྩ་བ་ཉིད་ནས་རྒྱབ་མི་འདུག་ཅིག་ཞུ་རྒྱུ་ཞུ་ག་བྱས་ཏེ་དེ་གས་ང་ཐག་ཆོད་ཨ་ལ་པ་ལ་ཞིག་བཟོ་ལྟ་རིང་ལུགས་ཕྱིའི་འགྲོ་སྟངས་ཞིག་ཏུ་ཕྱིན། མིའི་འདྲ་ཆགས་ཆགས་ཞིག་ད་དེ་འདྲའི་རྐྱང་ཅིག་ལ་ཕྱིན། དངོས་གནས་ཀྱི་ཅིག་གི་སེམས་ཀྱི་གཏིང་ནས་གུ་ཀྱོག་ཐེ་ལི་ཤེས་པ་ཅིག་ད་སེམས་ཀྱི་གཏིང་ནས་ཅིག་ནུས་པ་ཐོན་ངེས་ཤེས་པ་ཅིག་ད་རྩ་བ་ཉིད་ནས་བྱུང་མི་འདུག་དཔེ་ས་ཤ་ས་སར་ཅིག་བྲོད་པ་སྐྱེ་ས་རེད་དོ། ད་ང་ཚོ་ད་འདི་འཕྲོ་བརླག་མ་གཏོང་གསུངས་པ་ད། འདི་འདྲའི་དད་པ་རྙེད་གྱུར་ནས་གསུངས་པ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཧང་སངས་མི་འདུག་གས། ཡག་པོ་ད་གོ་རུ་མི་ཞིག་རྙེད་ནས། འདི་འདྲའི་དད་པ་རྙེད་གྱུར་ནས་བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པའང་གཞན་མེད་དེ་འདི་ལས་རྨོངས་པའང་གཞན་མེད་དོ། ད་ལྐུགས་པ་གཅིག་ལ་ཡང་དེ་ལས་ལྷག་གི་ལྐུགས་པ་གཅིག་ད་བསྟན་ཡག་ཡོད་མ་རེད་གསུངས་པ་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་ལྐུགས་ཤོས་ཁོ་རེད་ཟེར། ག་རེ་ཟེར་ན་གཅིག་གོ་སྐབས་ཡག་པོ་ད་ག་རུ་མ་འཕྲད་པ་རེད། ཆ་རྐྱེན་ཡག་པོ་ད་ག་རུ་མ་ཅིག་འཕྲད་པ་རེད། ད་དེའི་གི་དུས་དེ་ག་གེ་བྱུང་བསྡད་ཡོད་མ་རེད། དཔེར་ན་ང་ཚོ་སྤྱི་ཚོགས་ཀྱི་འཚོ་བའི་འགྲོ་སྟངས་དང་ང་ཚོ་ནམ་རྒྱུན་སྤྱི་ཚོགས་ཀྱི་མི་ཚེ་ནང་ལ་བལྟས་པ་ཡིན་ན་ལས་ཅིག་སོ་སོ་འདུག་བ་ཅིག་ལས་ཀ་རེད་སློབ་སྦྱོང་རེད་དེ་འདྲས་ཀྱི་ཐོག་ལ་ཡ་ལྟོ་གོ་ས་རེད་དེ་འདྲས་ཀྱི་ཐོག་ལ་ཡ་གོ་སྐབས་དང་ཆ་རྐྱེན་ཡག་པོ་ཤོག་འཕྲད་བསྡད་པའི་ཁ་ཐུག་དེ་ཕུ་རྒྱབ་སྐྱེལ་བཞག་པ་ཡིན་ན། ད་སོ་སོའི་ངོས་ནས་གད་པ་ག་ཚད་ཅིག་མ་མི་ཡས་ག་ཚད་ཟིག་མ་རེད། མི་དེ་བྱབ་ཆུང་གི་ཞེ་པོ་ཅིག་ཟེར་ནས་ཟེར་གི་རེད་པ། འོ་དེ་ནང་བཞིན་ནས་ང་ཚོ་ཆོས་ཀྱི་ཐོག་ནས་འོ་ད་ག་རང་རེད། དེ་སོང་ད་གཟབ་གཟབ་བྱེད་ཤོག་གསུངས་པ་རེད། འདི་ལས་བསླུས་པའང་གཞན་མེད་དོ་ཞེས། གལ་ཏེ་བདག་གིས་དེ་མཐོང་ནས་རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་གྱུར་པའི་དུས་ཀྱི་ཚེ་མྱ་ངན་ཆེན་པོ་ལྡང་བར་འགྱུར་ཏེ་དེ་དངོས་གནས་རེད་ད། ད་ང་ཚོ་ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན་ཡང་ཆོས་ཁོ་རང་རྒྱུན་ནས་གོ་མྱོང་མེད་དུ་ཡོད། ཆོས་ཀྱི་འགྲོ་སྟངས་ཁོ་རྩ་བ་ཉིད་ནས་མ་ཤེས་མཁན་མ་ཤེས་མཁན་དེ་འདྲའི་ཅིག་ནི་ཁོ་གནས་ཚུལ་ཁག་ཁག་རེད། ཁོས་ག་རེ་རྟོགས་ཀྱི་ཡོད་མ་རེད། ག་རེ་ཤེས་ཀྱི་ཡོད་མ་རེད་ཟེར་ལབ་དུས་དུ་མི་ཚེ་གལ་ཆེན་པོ་ཡིན་པ། དལ་འབྱོར་གྱི་ལུས་རྟེན་ཡིན་ཟེར་དེ་ཚོ་ཁོ་ཚོ་ཧ་གོ་གི་ཡོད་མ་རེད། ཨ་ནི་སངས་རྒྱས་འཇིག་རྟེན་ལ་བྱོན་དང་མེད་དང་སངས་རྒྱས་འཇིག་རྟེན་ལ་བྱོན་པ་དེ་ཁག་པོ་ག་འདྲས་ཡོད་མེད་དང་ལས་སླ་པོ་ག་འདྲས་ཡོད་མེད་ཁོས་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་འདི་གའི་རང་ཤེས་ཀྱི་ཡོད་རེད། སྤྱིར་སོ་སོ་མི་ལུས་ཐོབ། ཁྱད་པར་དུ་སངས་རྒྱས་ཀྱི་བསྟན་པ་དར་སྡོད་སའི་དུས་ཚོད་དེ་འདྲས་ཅིག་དང་ལུང་པ་དེ་འདྲས་ཅིག་ནང་ལ་སླེབས། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཞུ་ས་སྤྱོད་འཇུག་ཞུ་ས་དེ་འདྲས་ཀྱི་དུས་ཚོད་ཅིག་ནང་ལ་སླེབས། ད་དེ་གའི་རང་ཆ་ཚང་ཤེས་ཀྱི་ཡོད་རེད། མི་ཚེ་གལ་ཆེན་པོ་ཡིན་པ། མ་འོངས་པ་ན་ཐོབ་ཡག་དེ་ཚོ་ཁག་པོ་ཡོད་པ། མི་ལུས་ཟེར་ཡག་དེ་རྩ་ཆེན་པོ་ཡིན་པ། ད་གང་སུ་འཕྲོ་བརླག་བཏང་ན་འགྲིག་ཡག་མེད་པ། དེ་ཚོ་ང་ཚོ་རྟོགས་ཀྱི་ཡོད་རེད། གལ་ཏེ་བདག་གིས་དེ་རྟོགས་ནས་གསུངས་པ་དང་རྟོགས་ཟེར་དེ་ཤེས་པ་རེད་པ། དེ་གའི་ཚེ་ན་ང་ཚོ་ཤེས་ཀྱི་ཡོད་རེད། རེད་དེ། བསོད་ནམས་མ་འདང་བ་ཟེར་ན་ཡང་འདྲ། དཔྲལ་ཀོག་མ་འདང་བ་ཟེར་ན་ཡང་འདྲ། ད་སྒྱིད་ལུག་བྱས་ནས། ཨ་ནི་གཉིད་ཉལ་ཏེ་འཁྱམས་ཏེ་ཁ་བརྡ་ལས་ཏེ། ད་ནི་ང་ཚོ་ཞུས་ཡིན་པ་མི་དགེ་10་ངོས་འཛིན་བྱེད་དུས། དུས་ཚོད་འབུད་རྒྱག་རྒྱག་དང་མི་ཚེ་འཕྲོ་བརླག་གཏོང་ཡག་གཅིག་ལ་ཡ་ཁ་བཏགས་ལས་ལྷག་ག་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། ཁ་བཏགས་གཅིག་གློད་ད་ཆུ་ཚོད་2-3་ག་འདྲས་འགྲོ་གི་ཡོད་མེད་ཅིག་ད་ཧ་གོ་ཡ་ཡོད་མ་རེད། ང་ཚོ་དེ་དཔེ་ཆ་ཁྲིད་བསྡད་ཙང་གཅིག་བཤད་བྱས་བསྡད་ཙང་ཆུ་ཚོད་2-3་ག་ཚོད་འགྲོ་གི་ཡོད་མེད་ཧ་ཅང་གོ་གི་མི་འདུག་བ། འོ་འདི་བཟོ་རེ་བྱེད་རེད། དེ་ད་གཅིག་པུ་ཆགས་རེད། ད་ཁོ་པའི་ཡིན་བྱས་བསྡད་ཟེར་ད་ཁ་བཏགས་དངོས་གནས་འཕྲོ་བརླག་ཞེ་པོ་བཏང་གི་རེད། དུས་ཚོད་དཔེ་འཕྲོ་བརླག་ཤུགས་ཆེན་པོ་བཏང་གི་རེད། ཨ་ནི་ང་ཚོ་ཟ་ཁང་ནང་དུ་ཕྱིན་པའི་ཁ་བཏགས་ལས་འདུག་སྡོད་ཡ་དེ་ཚོ་ལ་འཕྲོ་བརླག་ཞེ་པོ་བཏང་གི་མི་འདུག་བས། ཕ་གིར་ཕྱིན་ཇ་བཏུང་གི་ཡོད་ན་བཏུང་། ལྟོ་ཆས་ཟ་དགོས་ན་ཟས། ཨ་ནི་ཁྲིག་ཁྲིག་ལ་ཕར་སོ་སོ་ག་རེ་བྱེད་དགོས་ན་ཚོང་བ་ཐོག་ལས་ཀ་ཡིན་ནའི་འདྲ། ཐོག་ག་རེ་ཆོས་ཀྱི་ཐོག་ནས་འདྲ། ཐོག་རྩེ་སྐོར་གླིང་སྐོར་འདྲ་འགྲོ་དགོས་ནའི་འདྲ། ག་རེ་བྱེད་ན་དེ་ཚོ་ཁ་ཐུག་ཁ་ཐུག་པ་བྱེད་ཤི་ད་ད་ག་རེད་བ། འོ་ད་དེ་ཚོ་རེད། ད་དེ་ཚོ་དཔེ་སྒྱིད་ལུག་བྱས་བསྡད་ནས་སོ་སོའི་ཚོ་ལ་བསྡད་ནས། གལ་ཏེ་བདག་གིས་དེ་མཐོང་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན་ཞེས། ཡིན་ན་ཡང་མི་ཤེས་རྨོངས་པའི་གཞན་དབང་དུ་ཕྱིན་ནས་སྒྱིད་ལུག་བྱས་བསྡད་པ་ཡིན་ན། འཆི་བར་གྱུར་པའི་དུས་ཀྱི་ཚེ་མྱ་ངན་ཆེན་པོ་ལྡང་བར་འགྱུར་གསུངས་པ་རེད་ད། ཆོས་རྒྱུན་ནི་མགོ་མ་ཚོས་ཉིན། འདི་འདྲའི་གི་ཅིག་མི་ཚེ་གལ་ཆེན་པོ་ཡིན་པ་དང་། དལ་འབྱོར་གྱི་ལུས་རྟེན་རྩ་ཆེན་པོ་ཡིན་པ་དང་། ཐེག་པ་ཆེན་པོའི་ཆོས་ཟེར་ཙང་འཕྲད་ཡག་དེ་གོ་སྐབས་དེ་ཉུང་ཉུང་ཡིན་པ། དེ་འདྲའི་ཅིག་རྩ་བ་ཉིད་ནས་མགོ་མ་ཚོས་ཉིན་ཅིག་ཡིན་ན། ད་ནི་ཁོ་ཤི་ཁ་ལ་ཁ་ལ་འགྱོད་པ་སྐྱེ་ཡག་ཅང་ཡོད་མ་རེད། ཁོས་དང་པོ་ནས་མགོ་ཚོས་ཀྱི་ཡོད་མ་རེད། ཆོས་ག་འདྲ་ཡིན་མིན་ད་ཅེས་མགོ་ཚོས་ཀྱི་ཡོད་མ་རེད། ད་ང་ཚོ་དེ་གའི་མགོ་ཅེས་ཚོས། ད་ག་ནང་བཞིན་བྱེད་ཅེས་མ་ཐུབ་པ་བྱས། དཔེར་ན་ང་ཚོ་མི་གཅིག་གི་ལག་པ་ལ་ཡ་སྒོར་མོ་1000་སྤྲད་བཞག་པ་ཡིན་ན། ད་ཁོ་འདི་1000་ཟེར་དེ་བེད་སྤྱོད་ག་འདྲས་གཏོང་དགོས་ཀྱི་ཡོད་མེད། དེ་ཕར་བེད་སྤྱོད་བཏང་མེད་ན་ག་རེ་ག་རེ་བྱེད་ཀྱི་ཡོད་མེད་རྩ་བ་ཉིད་ནས་མ་ཤེས་མཁན་གཅིག་མི་མགོ་གཅིག་ངོས་ནས་བརྩིས་པ་ཡིན་ན་དེ་རིན་ཐང་ག་གེ་གཅིག་ཡོད་མ་རེད། ཁོ་གཡུག་བཞག་པ་ཡིན་ན་ལས་ག་གེ་ཡོད་མ་རེད། ད་1000་གི་མཆོད་མེ་ཕུལ་ནས་ཕུལ་ཡག་རེད། དོ་ཡོན་ཆབ་དེ་འདྲ་བྱས་ཏིང་དང་དེ་འདྲ་ཆོས་ཕྱོགས་ལ་བེད་སྤྱོད་བཏང་མེད་ན་བཏང་ཡོད། སྤྲང་པོ་ལ་སྦྱིན་པ་བཏང་མེད་ན་བཏང་། ད་ཞེ་པོ་ཅིག་བཤད་སོང་། དེ་འདྲའི་རྩ་ཚོད་མཁན་གཅིག་གི་ངོས་ནས་ཁོ་ཕར་རེ་གཡུག་བཞག་པ་ཡིན་ན་འཕྲོ་བརླག་རེད་བསམ་བསམ་ཤོད་རེད་པ། ང་ཚོས་ད་ལྟ་ཆ་ཚང་ཧ་གོ་གི་རེད་པ། མི་ལུས་རྩ་ཆེན་པོ་ཡིན་པ་དང་ཆོས་རྩ་ཆེན་པོ་ཡིན་པ་དེ་ག་ང་ཧ་གོ་གི་འདུག་གོ་1000་གི་རིན་ཐང་ཤེས་མཁན་དེ་རེད་པ། ད་ག་སེ་ལས་བཞག་པ་ཡིན་ན་ད་འགྱོད་པ་སྐྱེ་ས་མ་རེད་པས། སྐྱེ་ས་རེད་འདུག་གཞུག་གུ་གཅིག་ཤི་ཁ་ལ་དངོས་གནས་འགྱོད་པ་སྐྱེ་ས་རེད། ད་འདིར་འཆི་བར་གྱུར་པའི་དུས་ཀྱི་ཚེ་མྱ་ངན་ཆེན་པོ་ལྡང་བར་འགྱུར། ད་དེ་དུས་གནས་ཚུལ་སྡུག་ཤོས་ཅིག་ག་ཚོད་རེད་ཟེར་གཉིས་ཡོད་ད། གནས་ཚུལ་གཅིག་དེ་ག་རེ་ཡོད་ཟེར་ལབ་ཡོང་དུས་ཆོས་ཀྱི་འགྲོ་ལུགས་ཕྲན་བུ་ཅིག་ཤེས། བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་ནས་དལ་འབྱོར་གྱི་ལུས་རྟེན་དེ་ཚོ་གང་ག་རྩ་ཆེན་པོ་ཡིན་པ་དང་ཐེག་པ་ཆེན་པོའི་ཆོས་དང་འཕྲད་དཀའ་བ་ཡིན་པ་དེ་དེ་གའི་རྒྱུ་མཚན་ག་ལ་གང་འཚམ་ཅིག་ཤེས། ད་ག་ནང་བཞིན་བྱས་ནས་འཆི་མ་ཐུབ་པའི་འགྱོད་པ་ཅིག་བྱས། མ་འོངས་པ་ན་དམྱལ་བ་ལ་འགྲོ་མ་འགྲོ་བསམ་བསམ་དངངས་སྐྲག་དང་ཞེད་སྣང་ཅིག་བྱས། ད་སྐབས་དེ་དུས་འོ་དེ་གཉིས་གཉིས་རེད། འཆི་བར་གྱུར་པའི་དུས་ཀྱི་ཚེ་མྱ་ངན་ཆེན་པོ་ལྡང་བར་འགྱུར་གསུངས་པ་རེད་ད། ད་ངས་དངོས་གནས་གོ་སྐབས་ཡག་པོ་ཞེ་པོ་ཅིག་དཔེ་འཕྲོ་བརླག་བཏང་ཤག་བསམ་བསམ། ཨ་ཁ་ཁ་ཁ་བསམ་བསམ། དངོས་གནས་མི་སྐྱེས་བུ་དམ་པའི་གསུང་ཞུ་ཡ་རེད་རེད། དངོས་ཡོད་གནས་ཚུལ་རེད་རེད་ལ། འཆི་བར་གྱུར་པའི་དུས་ཀྱི་ཚེ་མྱ་ངན་ཆེན་པོ་ལྡང་བར་འགྱུར་གསུངས་སོང་ང་། འོ་དེ་ཤི་ཁ་ལ་ཁ་ཁ་ཐུག་དེ་ད་དངོས་གནས་དཔེ་མྱ་ངན་ཤུགས་ཆེན་པོ་ཞེ་པོ་ཅིག་ལྡང་གི་རེད་བཤད་ནས་དཔེ་སང་ཤག་སང་བྱུང་གི་རེད་གསུངས་པ་རེད། དེ་ཙམ་གྱིས་ཟད་ཀྱི་མ་རེད་གསུངས་པ་རེད། ག་རེ་ཟེར་ན། འཆི་ཁར་འགྱོད་བཞིན་དུ་འཆི་རྒྱུ་བྱེད་ཀྱི་རེད། འཆི་ཁར་འགྱོད་པ་སྐྱེ་བཞིན་དུ་འཆི་རྒྱུ་བྱེད་ཀྱི་རེད། དེའི་རྐྱེན་གྱིས་མ་འོངས་པ་ན་དམྱལ་བ་ལ་སྐྱེ་ཡག་གི་ཉེན་ཁ་ཡོད་རེད་གསུངས་པ་རེད། འདི་ག་འདྲ་རེད་ཟེར་ན། དམྱལ་མེ་བཟོད་དཀས་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་གྱུར་པ་གདོན་མི་ཟ། ད་དངོས་གནས་རྙོག་དྲ་འདྲ་འདི་གོ་ལོག་རེད། ཁ་ཤས་ཅིག་དུས་ཚོད་པོ་ལོ་ལ་ཡང་སྡིག་པ་རྐྱང་རྐྱང་བསགས་བྱས་བསྡད། དེ་འདྲའི་གི་སྟོབས་ཀྱིས་ཨ་ནི་མ་ཤི་ཁུ་ནས་ཚ་དམྱལ་རེད་གྲང་དམྱལ་རེད་དེ་འདྲ་ལ་སྐྱེ་ཡག་རྟགས་སུ་ཐོན་ཡོང་ནས་སྡུག་ཅག་ཞུ་བོར་གདའ། དཔེར་ན་ཁ་ཤས་ནད་པ་དེ་འདྲ་ཁ་ཅིག་ཁྱེད་རང་ཚོ་རྒན་འཁོགས་ཚོ་ཁ་ཅིག་གཟིགས་དུས་ཡག་རེད། སོ་སོ་གཟིགས་པ་ཙམ་དུ་མ་ཟད་པར་ཀ་རུ་ཀ་རུ་གཅིག་བྱས་ན་ནི་མེད། སོ་སོའི་རོགས་པ་དེ་འདྲས་དེ་འདྲས་བྱས་ཡོད་འགྲོ། ང་ཚོ་འདི་བྱས་པ་རེད་ཟེར་ནས་གཏན་འཁེལ་བྱས་ནས་འདི་ཤོད་ཐུབ་ཀྱི་མ་རེད་པ། ཡོད་འགྲོ་དེ་རེད། ད་ནི་ནད་པ་དེ་འདྲ་ཁ་ཅིག་དེ་འདྲས་མི་འདུག་གས། གྲོད་ཁོག་ལ་མ་ཁ་ཐུག་ལ་ཡ་གོས་ལོག་ཞེ་པོ་ཅིག་གཡོགས་བྱས་ནས་ནི་ང་འཁྱག་གི་ཟེར་འདྲ་འདུག་གོ། ཁ་ཅིག་གྲོད་ཁོག་ལ་མ་ལ་ཡ་ཕྲན་ཚེགས་སུ་ཞིག་སྤྲོ་པོ་ཅིག་མ་གཏོགས་གཡོགས་བྱས་ནས་ང་ཞེ་པོ་ཅིག་འཚིག་གི་ཟེར་འདྲ་འདུག་གོ། ད་དེ་ཞུ་བ་དམྱལ་བ་སྐྱེ་ཡ་རྟགས་བསྟན་གྱི་ཡོད་ད། ཚ་དམྱལ་གྲང་དམྱལ། ད་གསལ་པོར་འདི། དམྱལ་མེ་བཟོད་དཀས་ཡུན་རིང་དུ། ད་སྐྱེ་བ་ཕྱི་མ་དམྱལ་བ་ཚ་དམྱལ་ལ་སྐྱེས་བྱས་མེ་སྲེག་ཆ་བྱས་དཔེ་ཚིག་སྡོད་ཡག་གི་དེ་འདྲའི་གི་ལས་ཀྱི་ནུས་པ་དེ་ཡར་བལྟས་ཡིན་པའི་ཁ་ཐུག་དེ་ད་ལྟ་མ་ཤི་ཁུ་ནས་པ་ཅིག་མེ་དེ་འདྲར་ཕྱིན་ནས་དཔེ་ཚིག་ནས་ཨ་ར་མ་བདེ་པོ་ཆགས་བྱས་སྡོད་ཡག་སྐྱེ་བ་ཕྱི་མ་དེ་གྲང་དམྱལ་ལ་སྐྱེས་བྱས་དཔེ་སྡུག་པོ་ཞེ་པོ་མཐོང་བྱས་སྡོད་དགོས་ཟེར། ད་ལྟ་ཙམ་ནས་དཔེ་ཞེ་པོ་ཅིག་འཁྱག་ཟེར་ཅེ་ཅེ་བྱེད་རོགས་ཅེ་མ་མ་བྱེད་རོགས་ཅེ་ཅེ་འདུག་བསྡད་སྡོད་ཡག་ད་ཁ་ཅིག་ག་འདྲས་སུ་དེ་དཔེ་སྤང་ཁ་ནས་ཡར་བཀྱག་བྱས་ཡར་བཀྱག་བྱས་བསྡད་ཤུ་ནས་ལས་ང་མར་ཟག་འགྲོ་གི་ཟེར་ཉིན་དེ་འདུག་ཡར་སྐྱོར་དེ་ཟེར་ཉིན་དེ། དེ་འདྲ་ཡོད་ད། ང་ཚོ་ལོ་ཆུང་ངུ་ཚོ་ད་ལྟ་གཅིག་བྱས་ན་ཐུག་མྱོང་ཡོད་དོ། གཅིག་བྱས་ན་ཐུག་མྱོང་མེད་འགྲོ། ད་ཁ་ཤས་ནི་འདིའི་མདུན་དེ་གཅིག་འདུག་འདི་མར་རྒྱུག་ལོ་ད་འདི་ང་སོ་རྒྱབ་ག་ཡོང་གི་འདི་ང་རྡུང་གི་འདི་ང་གཞུ་གི་འདི་ཟེར་ཉིན་དེ་ཡོད་རེད། ད་ཕར་བལྟས་ད་ག་གེ་ཡོད་མ་ཉིན་རེ་ང་ཁོ་རང་གཅིག་པོ་རེད་མ་གཏོགས་ག་གེ་ཡོད་མ་རེད། དེ་འདྲ་གི་རྟགས་མཚན་མ་སྡུག་ཅག་འདྲ་ཡོང་གི་རེད་གསུངས་པ་རེད་ད། དུས་ཚོད་པུ་རུ་ལ་ཡ་ཆོས་ཡག་པོ་བྱེད་མ་ཐུབ་པ་བྱས། ད་འདྲ་ཡོང་གི་རེད་གསུངས་པ་རེད་ད། བྱས་ཙང་ང་ཚོ་གཟབ་གཟབ་གནང་དགོས་ཀྱི་རེད། དངོས་གནས་རྟགས་མཚན་མ་ངན་པ་སྡུག་ཅག་ཤོས་དེ་འདྲ་ཡོང་དུས། ཨ་ནི་ཁ་ཤས་ནི་གྲོད་ཁོག་ལ་མོ་ལ་ཡང་དངོས་གནས་དཔེ་གྲོད་ཁོག་ཆེན་པོ་ཞེ་པོ་ཅིག་ཆགས། སྐེ་ཕ་བོ་ཕ་བོ་ཆགས། རྐང་ལག་དེ་གའི་ཕ་བོ་ཕ་བོ་ཆགས་བྱས། ད་མ་ཤི་ཁུ་ནས་ཅིག་ཡི་དྭགས་ཀྱི་བཟོ་ལྟ་དེ་ཆ་ཚང་མཐོང་བྱས་དེ་ཡིན་འདྲ་འདུག་མ་ཤི་གསོན་པོ་རེད། ལྟོ་ཟས་སྐད་ཆ་བྱས་དེ་བཤད་ཁ་ཅིག་ཡོད་རེད། ད་དེ་བསྟན་ཚར་འདུག་བ། བྱས་ཙང་ད་གལ་ཡག་པོ་མི་འདུག་བ། ད་དེ་འདྲ་དངོས་གནས་ཡོང་རྒྱུ་ཡོད་ད། གཟབ་གཟབ་ཞེ་པོ་བྱས་ན་མ་གཏོགས་ཅིག་དམྱལ་མེ་བཟོད་དཀས་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན་བྱས། འགྱོད་པ་མི་བཟད་མེ་འབར་བས་ཞེས། ད་ཤི་ཁ་ལ་ཁ་ལ་འགྱོད་པ་ཞེ་པོ་ཅིག་སྐྱེ་ཡ། ཨ་ཁ་དཔེ་བསགས་སོང་། ད་ངས་མི་ཚེ་དངོས་གནས་འཕྲོ་བརླག་བཏང་སོང་བསམ་ས། ད་མི་ཚེ་ཡག་པོ་འདི་འཕྲོ་བརླག་བཏང་སོང་། ཆོས་བྱེད་ཡ་གོ་སྐབས་ད་ག་རུམ་ཅིག་བྱུང་པ་རེད་དེ། ལག་ལེན་འཁྱེར་བྱས་པའི་རྟགས་ཐོན་པར་བྱས་ད་གཏན་འཁེལ་བ་འདི་བྱུང་སོང་། རྩ་བ་ཉིད་ནས་བསྟན་ཡ་མེད་བསམ་ས། ད་ང་རང་ཚོ་འདུག་བྱས་བྱས་ཁོ་གཅིག་མི་ཤེས་ཅག་རེ་བྱུང་གཅིག་ཕྱིན་ཚར་སོང་ན། ད་ང་ཚོ་དོན་གཉེར་དེ་གས་ད་ཆུ་མིག་ཀ་འདྲ་མ་འདྲ་བྱེད་ཀྱི་རེད་བ། དོན་གཉེར་དེ་གས་ལ་ཡང་དེ་འདྲ་གི་སྣང་བ་ཟེར་མཁན་ཡོང་གི་མ་རེད། ཚིག་པའི་སྣང་བ་དང་འཁྱག་པའི་སྣང་བ་ཟེར་ག་གེ་གཅིག་ཡོད་མ་རེད། ག་རེ་ཟེར་ན་ང་ཚོ་ལས་ཁག་ཁག་སོང་ཙང་ད་ཡིན་ནའི་ང་ཚོ་ཤི་དུས་ག་འདྲས་བྱ་འགྲོ་ཡིན་མིན་ཧ་གོ་ཡ་ཡོད་མ་རེད་བ། ད་ཡིན་ན་ཁོ་ཕ་གིར་ད་ལྟ་ཕར་ཤི་འགྲོ་མཁན་དེ་མི་དེ་སྣང་བ་ལ་ཡང་དེ་འདྲ་ཡོང་གི་ཡོད་གསུངས་པ་རེད། ཨ་ནི་ང་ཚོ་གཞུག་གུ་དེ་ཅིག་བདུན་ཚིགས་རེ་ཞིག་ཟིན་བྱས། ཀུན་སློང་གི་ཐོག་ནས་དངོས་གནས་ཅིག་ནད་པ་ལ་ཡ་ཤ་ཚ་ཡོད་ཀྱང་རུང་ཤ་ཚ་མེད་ཀྱང་རུང་ག་འདྲས་ཅིག་ཡིན་ན་མིན་ན་གང་ལྟར་ལུང་པའི་ལུགས་སྲོལ་དང་སྦྲགས་ནས་བདུན་ཚིགས་རེ་ཅིག་ང་ཚོས་སྐྱོང་རེ་བ་བྱེད་ཀྱི་ཡོད་རེད་བ། ཅིག་མ་བྱས་པ་ཡིན་ན་ལུང་པའི་མི་ཅིག་གཟིགས་མོ་ངས། གྲོང་པ་ཚོ་ཅིག་གཟིགས་མོ་ངས། འོ་ད་དེ་འདྲའི་ཅིག་བསམ་ཚུལ་རེ་བཏང་བྱས་ང་ཚོས་ཅིག་བྱས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་དཔེ་ཆའི་ནང་ལ་ཡང་མི་ཅིག་ཕར་གྲོངས་ཚར་སོང་ན་དེའི་གཞུག་གུ་དེ་འབྲེལ་པ་མི་འདྲ་བ་གསུམ་ཡོད་ན་ཕན་གྱི་ཡོད་གསུངས་པ་རེད། འབྲེལ་པ་གསུམ་པོ་དེ་ག་རེ་ཟེར་དུས་རིགས་རྒྱུད་ཀྱི་འབྲེལ་པ་ཟེར་ནས་གཅིག་བྱས། ཆོས་ཀྱི་འབྲེལ་པ་ཟེར་ནས་གཅིག་བྱས། ཟང་ཟིང་གི་འབྲེལ་པ་ཟེར་ནས་གསུམ། འོ་འདི་ག་ཡོད་ན་ཕན་གྱི་ཡོད་གསུངས་པ་རེད་ད། ད་རིགས་རྒྱུད་ཀྱི་འབྲེལ་པ་ཟེར་དུས་ཕ་མ་སྤུན་ཀྱག་ག་ཟེར་དུས་ཕ་མ་བུ་ཕྲུག་གི་གསུངས་རེད་ཟེར་རེད། དཔེར་ན་ཕ་མ་སྤུན་ཀྱག་གྲོངས་དུས་དེ་འདྲའི་སྡེ་པ་དེ་འདྲ་ལ་ཡང་ཕ་མ་སྤུན་ཀྱག་བསྡད་ཤིང་དེ་འདྲའི་གི་རྗེས་འཇུག་འདྲ་བྱས་རྡོ་བ་ཆུ་མིག་འདྲ་བཀག་སྨོན་ལམ་འདྲ་རྒྱབ་དེ་འདྲ་བྱས་ནས་ཕན་གྱི་རེད་གསུངས་པ་རེད། དེ་ཕན་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་ཁོ་གཉིས་གཉིས་བར་དེ་ལ་ཡ་རིགས་རྒྱུད་ཀྱི་འབྲེལ་བ་ཡོད་རེད། འོ་དེ་ཤ་རུས་ཀྱི་འབྲེལ་བ་ཡོད་རེད་ཟེར་ན་རྒྱུ་མཚན་གཅིག་དེ་རེད། ད་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན་འདོད་ཆོས་ཀྱི་འབྲེལ་བ་ཡོད་རྒྱུ་ཞིག་དགོས་ཀྱི་ཡོད་རེད། བླ་སློབ་ཀྱི་འབྲེལ་བའི་བཟོ་འདྲ། ད་སོ་སོ་མི་དེ་ལ་ཆོས་འབྲེལ་ཡོད་པའི་བཟོ་འདྲ། ཡང་ན་སོ་སོས་ཕར་མི་དེ་ལ་ཆོས་བཤད་མྱོང་ཡོད་པའི་བཟོ་འདྲ། ཆོས་ཀྱི་འབྲེལ་བ་ཡོད་འདུག་དེ་འདྲས་བྱས་ན་ཡང་ཕར་ཚུར་སྨོན་ལམ་རྒྱབ་ནས་ཕན་གྱི་ཡོད་གསུངས་པ་རེད། ད་རིགས་རྒྱུད་བྱས་ནས་སྤུན་ཀྱག་གི་འབྲེལ་བ་ཟེར་གྱི་མེད་བྱས། ཆོས་ཕར་ཚུར་ཤོད་རེས་རྒྱབ་དེ་འདྲས་བྱས་ནས་འབྲེལ་བ་ཟེར་འདྲས་གྱི་མེད་བྱས། དགེ་རྒན་དགེ་ཕྲུག་གསུམ་ནས་གང་ཡང་འདུག་ཅིག་ཡིན་པ་བྱས་དེ་འདྲས་ཀྱི་འབྲེལ་བ་གྱི་མེད་བྱས། དེ་འདྲས་ཡིན་ན་རྒྱུ་རྫས་ཀྱི་འབྲེལ་བ་ཡོད་པ་ཞིག་དགོས་རེད། ད་ལྟ་ང་ཚོ་ཁག་ཅིག་དེ་འདྲས་ཡོད་རེད་བ། མི་དུས་ཚོད་བར་ལ་ཕ་མ་སྤུན་ཀྱག་དང་། དགེ་རྒན་དགེ་ཕྲུག་དང་བླ་མ་སློབ་དཔོན་བྱས་ནས་དེ་འདྲས་དེ་གྱི་མ་རེད་དེ། དུས་ཚོད་བར་ལ་ཡ་འཆམ་པོ་མཐུན་པོ་ཤུགས་བྱས་རྗེས་ཕར་ཚུར་ཟ་རེས་འཐུང་རེས་ཡོད་དེ་འགྱོ། རྒྱུ་ཕར་ཚུར་འབྲེལ་བ་ཡོད་དེ་འགྱོ། ཟ་རེས་འཐུང་རེས་འཆམ་པོ་མཐུན་པོ་ཡོད་དེ། འོ་དེ་འདྲས་ཡིན་ན་ཡང་ཁོ་གཅིག་གཉིས་ལ་ཕྱིན་པ་ཡིན་ན་གཞུག་གུ་སྡོད་མཁན་དེ་ཁོ་རང་ཚོ་ནམ་རྒྱུན་དུས་ཚོད་བར་ལ་ཡ་ཟ་རེས་འཐུང་རེས་བྱས་དགའ་ས་ཡག་ས་ཆགས་བསྡད་ཀྱི་ཡོད་ཙང་། ད་དགའ་ས་ཡག་ས་ཆགས་ཏེ་ང་ཚོས་ཤེས་ཀྱི་འདུག་བ། དགའ་ཉེ། དགའ་ཉེ་བློ་དགའ་དེ་འདྲས་ཆགས་བསྡད་ཀྱི་ཡོད་ཙང་ཕན་གྱི་ཡོད་གསུངས་པ་རེད། ཕན་གྱི་ཡོད། ད་དེ་ང་ཚོ་ཕར་བལྟས་དུས་ད་དེ་འདྲས་ང་ཚོ་ད་ལུང་པའི་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད་བ། དངོས་གནས་མི་འདས་པོའི་ཕ་མ་སྤུན་ཀྱག་དེ་འདྲས་ཡོད་རེད། འདས་པོ་ལ་ཡང་ཆོས་འབྲེལ་ཡོད་དུས་ཀྱང་བླ་མ་དེ་འདྲས་དང་ད་ནང་བཞིན་ཡང་འདས་པོ་དེ་གཅིག་བླ་མའི་བཟོ་འདྲ་ཡིན་པ་ཡིན་ན་དེའི་དགེ་ཕྲུག་གི་བཟོ་འདྲ་དེ་འདྲས་ཡིན་པ་ཡིན་ན་དེ་ལ་ཆོས་ཞུ་མྱོང་ཡོད་དེ་འདྲས་ཡིན་ན་ཡང་དེ་ཆུ་མིག་འདྲ་བཀག་ཅིག་བྱས་ན་དེ་ཕན་བསྡད་ཀྱི་ཡོད་རེད། དེ་འདྲས་མེད་ན་ལས་གཅིག་ནམ་རྒྱུན་རྒྱུ་རྫས་ཀྱི་འབྲེལ་བ་ཡོད་པ་བྱས་བྱས་ཕར་ཚུར་ཟ་རེས་འཐུང་རེས་བྱས་བྱས་དེ་འདྲས་ཡོད་ན་ཡང་ཕན་ཐོགས་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ཨ་ནི་ང་ཚོ་དཔེ་ཆའི་ནང་ལ་རྒྱ་ནག་པས་འདི་ཅིག་གསན་པ་གནང་ཤོག་ཨ། དཔེ་ཆའི་ནང་ལ་ཡང་མི་གཅིག་ཕར་ཤི་གྲོངས་གཅིག་བྱས་ཚར་སོང་ན་ཡིན་གཅིག་མིན་གཅིག་བདུན་ཚིགས་ཕུད་དོ་མགོ་སྒུར་བཞིན་དེ་འདྲས་ཁེ་ཁེ་ཡོད་མ་རེད་ད། གཉེན་རྩེ་རེ་ཅིག་ཆུ་མིག་བཀག་གི་ནས་འདྲ་ག་ན་ད་ལྟ་གྲོངས་སོང་ན་ད་སོ་སོ་ག་རེ་བྱེད་ཡ་ཡོད་ནས་སྟོང་མཆོད་བཀག་གི་ནས་འདྲ་དོ། སྐུ་འགྱེད་ཕུལ་གི་ནས་འདྲ་དོ། དགེ་འདུན་མ་ལ་ཞལ་ལག་ཕུལ་གི་ནས་འདྲ་ག་རེ་བྱེད་ཀྱི་ནས་ལྟོ་འོ་དེ་བྱེད་ཐུབ་ན་ཡག་པོ་ཞེ་པོ་རེད། ཁ་ཤས་ཅིག་གིས་བདུན་ཚིགས་ཕ་གིར་ཤག་ཤག་ཕུད་དོ་སྒུག་སྡོད་ཀྱི་འདུག་ག་དེ་ཏོག་ཙམ་གོ་ལོག་རེད་ད། ནོར་དུ་ཡོད་རེད། ལུང་པའི་ལུགས་སྲོལ་རེད་དེ། ང་ཚོ་ཆོས་ཀྱི་ཐོག་ནས་བཤད་སོང་ན་ཁོ་ཁ་ཐུག་ཁ་ཐུག་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་མི་དེ་ད་ལྟ་ཤི་ཚར་རེད་བ། མི་དེ་ཤི་ཚར་ནས་ཁོའི་རྣམ་ཤེས་དེ་ད་ལྟ་བར་དོ་འགྲིམ་དང་འགྲིམ་བཞིན་པའི་སྐབས་རེད་བ། ད་དེའི་ཁོ་བར་དོ་འགྲིམ་བྱས་ད་ལྟ་སྐྱེ་བ་ག་འདྲ་ཅིག་ཏུ་འགྲོ་དང་མ་འགྲོ་གཏན་འཁེལ་ཡོད་མ་རེད། དེ་གཏན་མ་འཁེལ་བའི་ཁ་ཐུག་དེ་ང་ཚོ་མི་ཡུལ་སྒང་ལ་སྡོད་མཁན་དེ་གས་ཀྱིས་ཤུགས་ཅིག་རྒྱག་གི་ཡིན་ན། ཁོ་སྐྱེ་བ་ཚུར་ཡག་པོ་བཟོ་ཡག་རེ་བ་ཡོད་རེད། བདུན་ཚིགས་བདུན་གཅིག་ཚང་ཚང་བར་དུ་སྒུག་བསྡད་པ་ཡིན་ན་ཁོ་སྐྱེ་བ་ལེན་གང་ག་ཚར་ཚར་དུས་དུ་ཤུགས་རྒྱག་གི་དེ་ད་བྱེད་ཡག་ཡོད་མ་རེད། དཔེར་ན་ང་ཚོ་སྤུ་གུ་ཡིག་ཚད་ལ་བསམ་བློ་གཏོང་ཤོག་ད་དེ་དུས་ཕལ་ཆེར་ང་ལས་ཁྱེད་རང་རྣམ་པ་སྤྱང་གི་ཡོད་རེད། ད་དེ་ཡང་གཅིག་བྱེད་དུས་ཡག་པོ་ཡོད་པའི་བཟོ་ཞིག་རེད། སྤུ་གུའི་ཆེད་དུ་རེད་བ་ཡང་། ད་དེ་ཡང་གཅིག་བྱེད་དུས་ཡག་པོ་ཡོད་པའི་བཟོ་ཞིག་རེད། སྤུ་གུའི་ཆེད་དུ་རེད་བ་ཡང་སོ་སོའི་དོན་དག་མ་རེད། སྤུ་གུ་ཡིག་ཚད་ཀྱི་གསུམ་ཆ་ད་དེ་འདྲ་ཡིན་པ་ཡིན་ནའི་ལས་གཏན་འཁེལ་ག་གེ་མ་བྱས་པའི་སྔོན་ལ་ཡང་ཕ་མ་སྤུན་ཀྱག་འདྲ་བྱས་བྱས་ཕར་ཚུར་ལབ་ས་འདྲ་ད་དེ་འདྲ་ཡོད་ན་ཁོ་ལབ་ན་ཡག་པོ་ཡོད་རེད། གཏན་འཁེལ་གང་ག་བྱས་ཚར་ན་ལབ་ག་ཕྱིན་པ་ནི་མི་བྱེད་མཁན་ཡིན་ན་ལས་བྱེད་ཁག་པོ་ཞེ་པོ་རེད་ད་དེ། ད་ཨ་ལེ་སོ་ཨ་མ་ཨ་ལེ་གཏོང་ཤི་ད་བྱས་ན་ད་ཚ་ཚ་ཚ་རེད། ཨ་ན་ཨ་ལེ་བཏང་ཚར་ན་ཨ་ནི་བེར་ད། ཞུ་ས་དེ་རྒྱུ་ནི་ཡང་ཡང་ད་དེ་དེ་ཡིན་ཁྱེད་རང་ཕྱི་དྲགས་རེད། དེ་ང་ཚོ་སྤྱི་ཚོགས་སྒང་ལས་ཀ་སྒང་ལ་ཕར་བལྟས་དུས་དེ་དེ་སུ་དོ། ད་ང་ཚོ་ད་ལྟ་ཤི་བོ་ཤི་ར་འོ་དེ་དེ་གཉེན་ཚེ་རེ་ཟེར་ན་དེ་བྱེད་ཐུབ་ན་ཡག་པོ་ཞེ་པོ་རེད། ཁོ་རིང་འདིར་དེ་ག་གི་བུ་དོ་བསྡད་ཀྱི་རེད་སུ་དོ་ཞག་49་བུ་དོ་བསྡད་ཀྱི་ཡོད་རེད། ཞག་49་ཕན་ཆད་ལ་སྐྱེ་བ་མ་ལེན་པ་སྡོད་མཁན་ཡོད་མ་རེད། དཔེ་ཆ་འདི་ནས་ཡོད་མ་རེད། ད་དེ་ཞག་མོ་རྒྱབ་ག་འདུག་ད་བསྡད་ཤག་ཁྱད་མཚར་ཞེ་པོ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་49་ཕན་ཆད་ལ་བསྡད་ཀྱི་མེད་གསུང་གི་ཡོད་རེད། མོ་རྒྱག་མཁན་དེ་བསྡད་ཤག་ཟེར་གྱི་ཡོད་རེད་པ། 49་ཕར་བཞག་ནས་ལོ་མང་པོ་ཕྱིན་པར་དེ་བསྡད་ཤག་ཟེར་འདུག་པ། ད་སྲོག་ཆགས་བཞག་པ་རེད། ང་ཚོས་བྱས་ཙང་དགེ་བཤེས་པོ་ཏོ་བས་གསུང་ཡག་དེ་དངོས་གནས་རེད་ད། ཨོ་ཨ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།